སྦྱིན་ལ་སོགས་པ་སྒྲུབ་པ་དང་ཞེས་པའི་སྐབས་སུ། རང་དོན་དུ་ཕར་ཕྱིན་དྲུག་གི་ཉམས་ལེན་བྱེད་པ་དང་། གཞན་དོན་དུ་བསྡུ་བའི་དངོས་པོ་བཞི་གི་ཉམས་ལེན་བྱེད་པ་དང་གཉིས་ཡོད་པའི་ནང་ནས། གཉིས་པ་སྙན་པར་སྨྲ་བ་ཞེས་པ་ནི། ད་གཉིས་པ་སྙན་པར་སྨྲ་བ་ནས་འགོ་བཙུགས་ན། གཉིས་པ་སྙན་པར་སྨྲ་བ་ནི། སྦྱིན་པས་མགུ་བར་བྱས་པའི་རྗེས་ལ་སྟེ། གཞན་ལ་སྦྱིན་པ་བཏང་། དེ་ནས་སྦྱིན་པ་བཏང་ས་དེ་སེམས་དགའ། སེམས་དགའ། དེ་ནས་རང་དང་འབྲེལ་བ་ཡག་པོ་བྱུང་ཚར་བའི་རྗེས་ལ། གཞན་སྨིན་པར་བྱ་བའི་ཕྱིར་ཏེ། དེ་ནི་སེམས་ཅན་སྦྱིན་པ་བཏང་ས་དེ་སེམས་ལ་སངས་རྒྱས་སེམས་ལ་འཕགས་པའི་སེམས་སྐྱེ་ཆོག་ཆོག་བཟོ་བའི་ཆེད་དུ་ཆོས་འཆད་པའོ། དེ་ནི་ཆོས་བཤད་དགོས་ཀྱི་ཡོད་རེད། ད་སྦྱིན་པས་མགུ་བར་བྱས་པའི་རྗེས་ལ་གཅིག་བྱས། གཞན་སྨིན་པར་བྱ་བའི་ཕྱིར་ཟེར་གཅིག་བྱས། ཆོས་འཆད་པའོ་ཟེར། དོན་ཚན་གསུམ་ལ་བགོས། ཨ་ནི་སྦྱིན་པས་མགུ་བར་བྱས་པའི་རྗེས་ལ་སྟེ། དང་པོ་སྦྱིན་པ་བཏང་། ཨ་ནི་སྦྱིན་པ་བཏང་སའི་གི་སེམས་ཅན་དེ་དགའ་བཅུག་དེ་ནས་རང་དང་འབྲེལ་བ་ཡག་པོ་ཆགས། དེ་ཆགས་པའི་རྗེས་ལ་གཞན་སྨིན་པར་བྱ་བའི་ཕྱིར་ཏེ། ཁོའི་སེམས་ལ་འཕགས་པའི་སེམས་སྐྱེ་ཆོག་ཆོག་བཟོ་ཡའི་ཆེད་དུ་ཆོས་འཆད་པའོ་ཟེར། དེ་ནི་ཆོས་བཤད་དགོས་རེད་ཟེར་བ་རེད། དེ་བཤད་སྟངས་ག་འདྲ་བཤད་དགོས་རེད་ཟེར་ན། ད་བཤད་སྟངས་རྒྱ་ཆེན་པོ་ཞེ་པོ་བཤད་སོང་བ་རེད། དེ་ཡིག་ཕྲེང་གསུམ་དེ་གི་ཆོས་བཤད་སྟངས་ཡོངས་རྫོགས་བསྡུས་ནས་བཤད་སོང་བ་རེད། དེའང་མ་དག་པའི་ཆོས་དོར་ཟེར་ན། དེ་ནི་ཆོས་ནོར་བ་མ་བཤད་པར་ཆོས་ཚད་ལྡན་གཞན་ལ་བཤད་དགོས་རེད་ཟེར་བ་རེད། ཨ་ནི་ཆོས་ཚད་ལྡན་ག་འདྲ་ཅིག་བཤད་དགོས་རེད་ཟེར་ན། དེ་རིམ་པ་མང་པོ་བྱུང་བ་རེད། ལུང་རིགས་དང་མི་འགལ་བ་ཟེར་ན། ལུང་དང་མི་འགལ་བ། རིགས་པ་དང་མི་འགལ་བ་ཟེར་བ་རེད། ལུང་དང་མི་འགལ་བ་ཟེར་ན། གང་གཞན་ལ་བཤད་ཀྱི་ཆོས་དེ་སངས་རྒྱས་ཀྱི་གསུང་ཐག་ཆོད་ཡིན་པའི་ཆོས་གཞན་ལ་བཤད། དེའང་རྒྱུ་མཚན་གྱི་ཐོག་ནས་གཞན་ལ་བཤད་དགོས་ཀྱི་ཡོད་རེད་ཟེར་བ་རེད། དེ་ལ་ལུང་རིགས་དང་མི་འགལ་བ་བྱས། དེ་ནི་དྲང་དོན་ངེས་དོན་མ་འཁྲུགས་པ་ཟེར། འདི་ཁ་སང་དྲང་དོན་ངེས་དོན་དེ་རྙོག་པོ་འདྲ་བོ་ཆགས་སོང་སྟེ། དྲང་དོན་དང་ངེས་དོན་གྱི་མདོ་ཟེར་གཉིས་ཡོད་རེད། དྲང་དོན་ངེས་དོན་མ་འཁྲུགས་པ་ཟེར་དོན་དག་གསུམ། དྲང་དོན་ཟེར་ན་ནམ་རྒྱུན་གྱི་མཚན་ཉིད་བཞག་དུས། དོན་དམ་བདེན་པ་རྟོགས་པའི་ཐབས་སུ་གྱུར་པའི་ཀུན་རྫོབ་ཀྱི་རྣམ་གཞག་དངོས་བསྟན་བརྗོད་བྱའི་གཙོ་བོར་བྱས་ནས་སྟོན་པའི་མདོ་ལ་དྲང་དོན་གྱི་མདོ་ཡིན་ཟེར་ནས་ཀུན་མཁྱེན་གྱིས་གསུང་གི་ཡོད་རེད། ད་དྲང་དོན་གྱི་མདོ་ཟེར་ནས་ག་འདྲ་ཅིག་རེད་ཟེར་དུས། དེ་ནས་དངོས་སུ་བཤད་ཡ་དེ། དོན་དམ་སྟོང་ཉིད་ཡིན་མིན་དཔྱད་པ་བཏང་ས་ཡིན་པའི་ཀུན་རྫོབ་བདེན་པ་སྟོན་པའི་མདོ་དེ་དྲང་དོན་གྱི་མདོ་རེད་ཟེར་བ་རེད། ནམ་རྒྱུན་མཚན་ཉིད་ག་འདྲ་བཤད་དགོས་རེད་ཟེར་ན། དོན་དམ་བདེན་པ་རྟོགས་པའི་ཐབས་སུ་གྱུར་པའི་ཀུན་རྫོབ་ཀྱི་རྣམ་གཞག་དངོས་བསྟན་བརྗོད་བྱའི་གཙོ་བོར་བྱས་ནས་སྟོན་པའི་མདོ་ལ། ཨ་ནི་དྲང་དོན་གྱི་མདོ་ཟེར་བ་རེད། ད་འདིའི་དོན་དག་ག་རེ། ང་རང་ཚོ་ལག་པ་ཟིན་ས་ཞིག་དགོས་ཀྱི་རེད་བ། ཨ་ནི་དྲང་དོན་གྱི་མདོ་ཟེར་ན། འདི་ཟེར་དགོས་རེད། དངོས་སུ་བཤད་ཡ་ཡོད་ན་མེད་ན་དེ། དོན་དམ་རེད་འདུག་དང་མི་འདུག་བརྟག་དཔྱད་བྱེད་སའི་གཞི་ཡིན་པའི་ཀུན་རྫོབ་བདེན་པ་སྟོན་པའི་མདོ་དེ་ལ་དྲང་དོན་གྱི་མདོ་ཟེར་གྱི་རེད། ཡང་ན་གོ་བདེ་པོ་དེ་ལས་གོ་བདེ་བཟོས་ན་ནི། དེ་ནི་བཤད་ཡ་ཡོད་ན་མེད་ན་དེ་ཀུན་རྫོབ་བདེན་པ་ཡིན་མཁན་གྱི་མདོ་དེ་ལ་དྲང་དོན་གྱི་མདོ་ཟེར་གྱི་རེད། ད་ངེས་དོན་གྱི་མདོ་ཟེར་ག་འདྲ་ཅིག་ཟེར་གྱི་རེད་ཟེར། དེ་ནི་དོན་དམ་བདེན་པ་དངོས་བསྟན་བརྗོད་བྱའི་གཙོ་བོར་སྟོན་པའི་མདོ་ལ་དྲང་དོན་གྱི་མདོ་ཟེར་གྱི་རེད། ཟེར་དུས། བཤད་ཡ་ཡོད་ན། དངོས་སུ་བཤད་ཡ་ཡོད་ན་མེད་ན་དེ། དོན་དམ་བདེན་པ་ཡིན་མཁན་གྱི་མདོ་དེ་ལ་ངེས་དོན་གྱི་མདོ་ཟེར་གྱི་རེད། དེ་རེད། ད་བྱས་ཙང་གཉིས་ཡོང་གི་འདུག་བ། ངེས་དོན་གྱི་མདོ། ད་འདི་ཏན་ཏན་ཏིག་ཏིག་ད་ག་རང་ག་དུས་ཡིན་ན་ཡང་བློ་ལ་བཟུང་ན་འགྲིག་གི་རེད། སེམས་ལ་ངེས་ན་འགྲིག་གི་ཡོད་རེད། ཨ་ནི་དངོས་སུ་བཤད་ཡ་ཡོད་ན་མེད་ན་དེ། སྟོང་ཉིད་རེད་འདུག་དང་མི་འདུག་ བརྟག་དཔྱད་བཏང་སའི་གཞི་ཀུན་རྫོབ་སྟོན་པའི་མདོ་དེ་ལ་དྲང་དོན་གྱི་མདོ། ངེས་དོན་གྱི་མདོ་ཟེར་ན་དངོས་སུ་བཤད་ཡ་ཡོད་ན་མེད་ན་དེ་དོན་དམ་བདེན་པ་ཡིན་མཁན་གྱི་མདོ་དེ་ལ་ངེས་དོན་གྱི་མདོ་ཟེར་གྱི་རེད། ད་དེ་མ་འཁྲུགས་པ་ལྷག་དེ་མ་འཁྲུགས་པ་ཟེར་ན། ཁོ་གཉིས་ཀྱི་བརྗོད་བྱ་རྦད་ཁ་ཁ་རེད་དེ་ཡོད་རེད། ཁོ་གཉིས་ཀྱི་བརྗོད་བྱའི་གཙོ་བོ་འདྲ་པོ་དེ་རྦད་ཁ་ཁ་རེད་དེ་ཡོད་རེད། བརྗོད་བྱའི་གཙོ་བོ་འདྲ་ཁོ་གཉིས་ཀྱི་བཤད་ཡོད་ན་མེད་ན་བརྗོད་བྱའི་གཙོ་བོ་འདྲ་དེ་རྦད་ཁ་ཁ་ཡིན་དུས་སྐབས་ལ། དེ་ནི་མ་འཁྲུགས་ཟེར་ན་བརྗོད་བྱ་གཅིག་རེད་ལབ་ནས་བཤད་རུང་གི་མ་རེད་ཟེར་བ་རེད། འདི་མ་འཁྲུགས་ཟེར་ཏེ། ད་འདི་ལ་ཡང་དྲང་དོན་ངེས་དོན་མ་འཁྲུགས་གསུམ་འགྲོ་གི་རེད། ད་དྲང་དོན་མདོ་ཟེར་ན་ག་འདྲ་ཅིག་ཟེར་གི་འདུག་ངེས་དོན་མདོ་ཟེར་ན་ག་འདྲ་ཟེར། མ་འཁྲུགས་པ་ཟེར་ག་འདྲ་ཟེར། དྲང་དོན་གྱི་མདོ་ཟེར་ན་ད་ལྟ་ཞུས་པ་ནང་བཞིན། དངོས་སུ་བཤད་ཡ་ཡོད་ན་མེད་ན་དེ། སྟོང་ཉིད་རེད་འདུག་དང་མི་འདུག་བརྟག་དཔྱད་བཏང་སའི་གཞི་ཀུན་རྫོབ་སྟོན་པའི་མདོ་ལ་དྲང་དོན་གྱི་མདོ་ཟེར་གི་རེད། ངེས་དོན་གྱི་མདོ་ཟེར་ན་དངོས་སུ་བཤད་ཡ་ཡོད་ན་མེད་ན་དེ་དོན་དམ་བདེན་པ་ཡིན་མཁན་གྱི་མདོ་དེ་ལ་ངེས་དོན་གྱི་མདོ་ཟེར་གི་རེད། ད་ཁོ་གཉིས་ཀྱི་བརྗོད་བྱ་རྦད་ཁ་ཁ་རེད་འདུག་རེད། ཁོ་གཉིས་ཀྱི་བརྗོད་བྱ་རྦད་ཁ་ཁ་ཡིན་བཞིན་དུ་མ་འཁྲུགས་ཟེར་ན། དེ་ནི་བརྗོད་བྱ་གཅིག་རེད་ལབ་ནས་བཤད་རུང་གི་མ་རེད་ཟེར་གི་རེད། ཨ་ནི་བཤད་སྟངས་གཅིག་རེད། ད་བཤད་སྟངས་གཉིས་ཕྱིན་སོང་བ། དེ་ནི་དགོངས་པ་དང་ལྡེམ་དགོངས་དྲང་པོར་དགོངས་པ་ཟེར་འདུག་ད་དེ་ཁ་སང་རྙོག་པོ་བྱུང་སོང་། མདོར་ན་འདི་ཀུན་མཁྱེན་གསུངས་ན་དགོངས་པ་དང་ལྡེམ་དགོངས་དེ་མདོ་གཅིག་རེད་ཟེར་གི་རེད། དགོངས་པ་ཅན་གྱི་མདོ་ཟེར་ན་དགོངས་གཞི་ལ་ལྟོས་པའི་མདོ་ལ་ཟེར་གི་རེད་ཟེར་བ་རེད། ལྡེམ་དགོངས་ཟེར་ན་དགོས་པ་ལ་ལྟོས་པའི་མདོ་ལ་ཟེར་གི་རེད། ཁོ་གཉིས་མདོ་གཅིག་རང་གཅིག་རེད་ཟེར་བ་རེད། མདོ་གཅིག་རང་གཅིག་ལ་དགོངས་གཞི་ལ་ལྟོས་ནས་དགོངས་པ་ཅན་གྱི་མདོ། དེ་ནས་དགོས་པ་ལ་ལྟོས་ནས་ལྡེམ་དགོངས་ཀྱི་མདོ་ཟེར་བ་རེད། དཔེར་ན། ཤཱཀྱ་ཐུབ་པ་ང་སངས་རྒྱས་རྣམ་གཟིགས་ཡིན་གསུངས་པ་རེད་བ། ཤཱཀྱ་ཐུབ་པ་ང་སངས་རྒྱས་རྣམ་གཟིགས་ཡིན་གསུངས་པའི་མདོ་དེ། དེ་ནི་དགོངས་པ་ཅན་གྱི་མདོ་ཡང་རེད། ལྡེམ་དགོངས་ཀྱི་མདོ་ཡང་རེད། ག་རེ་རེད་ཟེར་དུས། དགོས་པ་ལ་ལྟོས་ཡོང་དུས་སྐབས་ལ་ནི་ལྡེམ་དགོངས་ཀྱི་མདོ་ཆགས་འགྲོ་གི་རེད། དགོངས་གཞི་ལ་ལྟོས་ན་ནི་དགོངས་པ་ཅན་གྱི་མདོ་ཆགས་འགྲོ་གི་རེད། ད་དགོངས་གཞི་ཟེར་དུས་སྐབས་ལ་ཐུགས་བསམ་བཞེས་ས་གཙོ་བོ་དེ། མདོ་དེ་གསུང་དུས་སྐབས་ལ་ཐུགས་བསམ་བཞེས་ས་ཡོད་ན་མེད་ན་དེ། ཐུགས་བསམ་བཞེས་ས་ཡོད་ན་མེད་ན་དེ་ལ་དགོངས་གཞི་ཟེར་གི་རེད། ཨ་ནི་དགོངས་གཞི་ལ་ལྟོས་ན་དགོངས་པ་ཅན་གྱི་མདོ་ཆགས་འགྲོ་གི་རེད། ད་དཔེར་ན་ང་ཤཱཀྱ་ཐུབ་པ་ང་སངས་རྒྱས་རྣམ་གཟིགས་ཡིན་གསུངས་པ་རེད་བ། དེ་མདོ་ད་ག་རང་དགོངས་གཞི་ལ་ལྟོས་ན་དགོངས་པ་ཅན་གྱི་མདོ་ཆགས་ཀྱི་རེད། དགོས་པ་ལ་ལྟོས་ན་ནི་ལྡེམ་དགོངས་ཆགས་འགྲོ་གི་ཡོད་རེད། ག་རེ་ཟེར་ན། ཨ་ནི་སངས་རྒྱས་ཤཱཀྱ་ཐུབ་པ་ལ་བརྙས་བཅོས་མ་ཡོང་པའི་དགོས་པ། སངས་རྒྱས་ཤཱཀྱ་ཐུབ་པ་ལ་བརྙས་བཅོས་མ་ཡོང་པའི་ཆེད་དུ། དེ་ནི་ང་སངས་རྒྱས་རྣམ་གཟིགས་ཡིན་གསུངས་པ་རེད། དགོས་པ་འདི་རེད། ད་དེ་འདྲ་བྱས་ན་ལྡེམ་དགོངས་ཆགས་འགྲོ་གི་རེད། ང་སངས་རྒྱས་རྣམ་གཟིགས་ཡིན་གསུངས་དུས་སྐབས་ལ་ཐུགས་བསམ་བཞེས་ས་གཙོ་བོ་འདྲ་བོ་དེ། དེ་ནས་སངས་རྒྱས་རྣམ་གཟིགས་དང་དེ་ནས་བཅོམ་ལྡན་འདས་ཤཱཀྱ་ཐུབ་པ་གཉིས་པོ་དེ་ཐུགས་ཆོས་སྐུ་གཅིག་པ་གཅིག་རྐྱང་རེད། ཐུགས་ཆོས་སྐུ་གཅིག་པ་གཅིག་ཡིན་པ། སངས་རྒྱས་ཀྱི་ཐུགས་དེ་གཅིག་པ་གཅིག་རྐྱང་རེད། ཨ་ནི་དགོངས་གཞི་ཐུགས་བསམ་བཞེས་ས་སངས་རྒྱས་ཤཱཀྱ་ཐུབ་པ་དང་བཅོམ་ལྡན་འདས་རྣམ་གཟིགས་གཉིས་པོ་དེ་ཐུགས་ཆོས་སྐུ་གཅིག་པ་གཅིག་རྐྱང་རེད་དེ་དགོངས་གཞི། ད་དགོངས་གཞི་དེ་ལ་དགོངས་ནས་ང་སངས་རྒྱས་རྣམ་གཟིགས་གསུངས་བཞག་པ་རེད། ཁ་སང་སྟོང་ཉིད་ཟེར་ཏེ་དོན་དག་ད་རང་རེད། སངས་རྒྱས་རྣམ་གཟིགས་དང་བཅོམ་ལྡན་འདས་ཤཱཀྱ་ཐུབ་པ་གཉིས་སྟོང་ཉིད་ཡིན་པ་ཙམ་ལ་བརྟེན་ནས་ང་སངས་རྒྱས་རྣམ་གཟིགས་གསུངས་པ་རེད། ད་སྟོང་ཉིད་ཟེར་ན་ཆོས་སྐུ་རེད། ཨ་ནི་སངས་རྒྱས་རྣམ་གཟིགས་ཀྱི་ཆོས་སྐུ་དང་སངས་རྒྱས་ཤཱཀྱ་ཐུབ་པའི་ཆོས་སྐུ་གཉིས་པོ་དེ་འདྲ་འདྲ་རེད་དེ་རེད། གཅིག་པ་གཅིག་རྐྱང་རེད་དེ། ཐུགས་ཆོས་སྐུ་གཅིག་པ་རེད་དེ་རེད། ཐུགས་ཆོས་སྐུ་གཅིག་པ་ཡིན་དུས་སྐབས་ལ་དེ་ནས་ང་སངས་རྒྱས་རྣམ་གཟིགས་གསུངས་པ་རེད། དགོངས་གཞི། དགོས་པ། དེ་འདྲ་གསུངས་པའི་དགོས་པ་ག་རེ་ཡོད་རེད་ཟེར་དུས་གཞན་གྱི་བརྙས་བཅོས་མ་ཡོང་པ། ཤཱཀྱ་ཐུབ་པ་ལ་གཞན་གྱི་བརྙས་བཅོས་མ་ཡོང་པའི་ཐབས་ཤེས་རེད། བྱས་ཙང་ཡིན་དུས་གང་ལ་ད་དགོངས་པ་ཅན་གྱི་མདོ་དང་ལྡེམ་དགོངས་མདོ་གཉིས་པོ་དེ་མདོ་ཁ་ཁ་རེད་དང་མདོ་གཅིག་རེད་ཟེར། མདོ་གཅིག་རེད་ཟེར། མདོ་གཅིག་པ་གཅིག་མདོ་གཅིག་ལ་དགོས་པ་ལ་ལྟོས་ནས་ལྡེམ་དགོངས་ཆགས་འགྲོ་གི་རེད། དགོངས་གཞི་ལ་ལྟོས་ནས་ཨ་ནི་དགོངས་པ་ཅན་གྱི་མདོ་ཆགས་འགྲོ་གི་རེད། ད་དེ་དྲང་དོན་གྱི་མདོ་ལ་དབྱེ་ན་གཉིས་ཡོང་གི་རེད། དགོངས་པ་ཅན་གྱི་མདོ་དང་དེ་ནས་ལྡེམ་དགོངས་ཀྱི་མདོ་ཟེར། དགོངས་པ་ཅན་གྱི་མདོ་ལ་ཡང་དེ་ནས་བཞི་ཡོད་རེད། ལྡེམ་དགོངས་ཀྱི་མདོ་ལ་བཞི་ཡོད་རེད། ད་བཞི་པོ་དེ་ང་ཚོ་ཤེས་དགོས་ཡ་ཡོད་མ་རེད། ཨ་ནི་དཔེར་བརྗོད་ད་ག་རང་བྲིས་ཡོད་རེད། ད་འདི་རེད། དགོངས་པ་ཅན་གྱི་མདོ་ལ་ནང་གསེས་མ་འདྲ་བ་བཞི། ཨ་ནི་ལྡེམ་དགོངས་ཀྱི་མདོ་ལ་ཡང་ནང་གསེས་མ་འདྲ་བ་བཞི་ཡོད་རེད་དེ། འདི་སྐབས་དོན་དགོས་ཡོད་མ་རེད། ད་ལྟ་ང་ཚོ་དགོས་ཡ་དེ་དགོངས་པ་ཅན་གྱི་མདོ་དང་ལྡེམ་དགོངས་ཀྱི་མདོ་དགོས་ཀྱི་ཡོད་རེད། བྱས་ཙང་དེ་ད་གཉིས་ཆར་དྲང་དོན་གྱི་མདོ་རེད་དེ། ད་ལྟ་དེ་མདོ་གཅིག་རང་གཅིག་རེད། མདོ་གཅིག་རང་གཅིག་ལ་དགོས་པ་ལ་ལྟོས་ནས་ལྡེམ་དགོངས་ཆགས་འགྲོ་གི་རེད། དགོངས་གཞི་ལ་ལྟོས་ནས་དགོངས་པ་ཅན་གྱི་མདོ་ཆགས་འགྲོ་གི་རེད། མདོ་དཔེར་བརྗོད་ག་རེ་ཁྱེར་ཤོག་ཟེར། དཔེར་བརྗོད་མདོ་གི་དཔེར་བརྗོད་འདི་རེད། ང་སངས་རྒྱས་རྣམ་གཟིགས། ཤཱཀྱ་ཐུབ་པ་ང་སངས་རྒྱས་རྣམ་གཟིགས་ཡིན་གསུངས་པའི་མདོ་དེ་ད་ལྡེམ་དགོངས་རེད། དགོངས་པ་ཅན་གྱི་མདོ་རེད། ག་རེ་རེད་ཟེར་དུས་གང་ལ། དགོངས་གཞི་ཆོས་སྐུ་མཉམ་པ་ཡིན་པ་ལ། དགོངས་གཞི་སངས་རྒྱས་གཉིས་ཀྱི་ཆོས་སྐུ་མཉམ་པ་ཡིན་པ་ལ་དགོངས་ནས་ང་སངས་རྒྱས་རྣམ་གཟིགས་གསུངས་པ་རེད། དེ་དུས་དགོངས་པ་ཅན་གྱི་མདོ་རེད། དགོས་པ་ཤཱཀྱ་ཐུབ་པ་ལ་བརྙས་བཅོས་མ་ཡོང་བའི་ཆེད་དུ་ང་སངས་རྒྱས་རྣམ་གཟིགས་གསུངས་ཞེས་པ་རེད། ཆེད་དུ་དགོས་པ་ལ་ལྟོས་པ་རེད། དེ་རེད་ཟེར་བ་རེད། ཆེད་དུ་དགོངས་པ་ཅན་གྱི་མདོ་དང་ཨ་ནི་ལྡེམ་དགོངས་ཀྱི་མདོ་གཉིས་བྱས། ད་དེ་དྲང་དོན་གྱི་མདོ་རེད། དྲང་པོར་དགོངས་པ་ཟེར་ན་ངེས་དོན་གྱི་མདོ་རེད། ཤེར་ཕྱིན་འབུམ་པ་ལྟ་བུ་རེད། ད་དྲང་པོར་དགོངས་པ། འདི་དགོངས་པ་ཅན་གྱི་མདོ་དང་ཚོ་དང་ལྡེམ་དགོངས་ཀྱི་མདོ་ཚོ་དོ་དྲང་པོ་མ་ཡིན་པའི་མདོ་རེད་བས། ག་རེ་ཟེར་ན། བཤད་པ་ནང་བཞིན་ཁ་ཁ་ལེན་ཐུབ་ཀྱི་ཡོད་མ་རེད། འདི་དྲང་པོ་རེད། བཤད་པ་ནང་བཞིན་ཁ་ཐུག་ཁས་ལེན་ཆོག་གི་ཡོད་རེད། བྱས་ཙང་ད་འདི་དྲང་པོར་ཟེར་དུས་གང་ལ་དགོངས་པ་ཅན་གྱི་མདོ་དེ་ཀྱོག་ཀྱོག་འདྲ་པོ་རེད། ལྡེམ་དགོངས་ཀྱི་མདོ་དེ་ཀྱོག་ཀྱོག་འདྲ་པོ་རེད། བཤད་པ་ནང་བཞིན་ཨ་ནི་ཁས་ལེན་ཡ་མ་ཡིན་པ་ཅིག་རེད། བཤད་པ་ནང་བཞིན་ཁ་ཐུག་ཁས་ལེན་དུ་རུང་གི་ཡོད་མ་རེད། དྲང་པོར་དགོངས་པ་ཟེར་ན་ངེས་དོན་གྱི་མདོ་རེད། དེ་ཁ་ཐུག་བཤད་པ་ནས་ཁ་ཐུག་ཁས་ལེན་ཐུབ་ཀྱི་ཡོད་རེད། ཨ་ནི་དྲང་པོར་དགོངས་པ་དེ་ངེས་དོན་གྱི་མདོ་རེད། ཨ་ནི་དེ་ནས་དག་ཟེར་བའི་རྒྱུ་མཚན་དེ། དེ་ནས་དྲང་དོན་དང་ངེས་དོན་གྱི་མདོ་གཉིས་ཟེར་བའི་དོན་དག་རེད། མདོར་ན། དགོངས་པ་ཅན་གྱི་མདོ་དང་ལྡེམ་དགོངས་ཀྱི་མདོ་དེ་དྲང་དོན་གྱི་མདོ་རེད། དྲང་པོར་དགོངས་པ་ངེས་དོན་གྱི་མདོ་རེད། དེ་ལྟ་བུའི་མདོ་གཉིས་པོ་དེ་ཟེར་བ་རེད། དྲང་པོར་དགོངས་པ་ངེས་དོན་གྱི་མདོ་ཟེར་ན། ཨ་ནི་བཤད་ཡ་ཡོད་ན་མེད་ན་འདྲ་བོ་དེ། དོན་དམ་བདེན་པ་བཤད་མཁན་གྱི་མདོ་དེ་ལ་དེ་ནི་ངེས་དོན་གྱི་མདོ་ཟེར་དགོས་རེད། དག་ས་དེ་གཉིས་པོ་ཕན་ཚུན་མ་འཆོལ་ཟེར། འདི་གཉིས་མདོ་རྦད་ཁ་ཁ་རེད་ཟེར། མདོ་ཁ་ཁ་ཡིན་བཞིན་དུ་མདོ་གཅིག་པ་རེད་ཟེར་ནས་བཤད་རུང་གི་མ་རེད་ཟེར། ད་དྲང་དོན་ངེས་དོན་མ་གྲུབ་ཟེར་ན། བརྗོད་བྱ་གཅིག་མ་རེད། བརྗོད་བྱ་ཁ་ཁ་ཡིན་བཞིན་དུ་བརྗོད་བྱ་གཅིག་རེད་ཟེར་ནས་བཤད་རུང་གི་མ་རེད་ཟེར་དགོས་རེད། ད་རེས་འདི་སྐབས་སུ་ཕན་ཚུན་མ་འཆོལ་བ་ཟེར་དུས། ཨ་ནི་མདོ་ཁ་ཁ་ཡིན། རྦད་མདོ་ཁ་ཁ་ཡིན་དུས་གང་མདོ་གཅིག་པ་རེད་ཟེར་ནས་བཤད་རུང་གི་མ་རེད་ཟེར་དགོས་རེད། དེ་གི་དབྱེ་འབྱེད་འདྲ་བོ་ཏོག་ཙམ་བྱེད་ཐུབ་ན་ཡག་པོ་རེད། གཞན་མ་འཁྲུག་མ་འཁྲུག་ཟེར། མ་འཁྲུག་དང་མ་འཆོལ་བའི་དོན་དག་གཅིག་པ་རེད། ཨ་ནི་ཕན་ཚུན་མ་འཆོལ། ཕན་ཚུན་ཟེར་དེ་སྟེང་ལ་སྦྱར་ན་འགྲིག་རེད། དྲང་དོན་ངེས་དོན་ཕན་ཚུན་མ་འཁྲུག་ཨ་ནི་ལྡེམ་དགོངས་དྲང་པོར་དགོངས་པ་ཕན་ཚུན་མ་འཆོལ་ཟེར། ད་ཨ་ནི་དགོངས་པ་ཅན་གྱི་མདོ་དང་ལྡེམ་དགོངས་ཀྱི་མདོ་དེ་ཚོ་ནི་དྲང་དོན་གྱི་མདོ་རེད། དྲང་པོར་དགོངས་པ་དག་སྟེ་ངེས་དོན་གྱི་མདོ། དེ་ཚོ་གཉིས་པོ་ཕན་ཚུན་མདོ་ཁ་ཁ་རེད་དོ། མདོ་ཁ་ཁ་ཡིན་དུས་ག་ལ་མ་འཆོལ་ཟེར་ན་མདོ་གཅིག་རེད་ཟེར་ནས་བཤད་རུང་གི་མ་རེད་ཟེར་བ་རེད། བཤད་སྟངས་འདྲ་བོ་དེ། ད་ཡིན་དུས་དྲང་དོན་གྱི་མདོའི་བརྗོད་བྱ་གཙོ་བོ་དེ་ཀུན་རྫོབ་བདེན་པ་རེད་བཤད་དགོས་ཡོད་རེད། དེ་ནས་ངེས་དོན་གྱི་མདོའི་བརྗོད་བྱ་གཙོ་བོ་འདྲ་བོ་དོན་དམ་བདེན་པ་རེད་བཤད་ན། དྲང་དོན་ངེས་དོན་མ་འཁྲུག་པ་ཆགས་རེད། དེ་ནས་ལྡེམ་དགོངས་གཉིས་པོ་དེ་ནི་དྲང་དོན་གྱི་མདོ་རེད། དེ་ནི་དྲང་པོར་དགོངས་པ་ནི་ངེས་དོན་གྱི་མདོ་རེད། ཁོ་ཚོ་རྦད་མདོ་ཁ་ཁ་རེད་ཟེར་ནས་བཤད་པ་ཡིན་ན། ཨ་ནི་ཕན་ཚུན་མ་འཆོལ་བ་ཆགས་འགྲོ་གི་རེད། དེ་རེད། ཨ་ནི་མཆོག་དམན་ལ། མཆོག་དམན། གང་ཟག་མཆོག་དམན་ལ་ཆོས་མཆོག་དམན་གྱི་རིམ་པ་གསུངས་པ་རྣམས་མ་འཁྲུགས་ཟེར། ད་མ་འཁྲུགས་ཟེར་ན་མ་ནོར་བའི་དོན་དག་རེད། གང་ཟག་མཆོག་ལ་སངས་རྒྱས་ཀྱི་ཆོས་མཆོག་གསུངས་ཡོད་རེད། གང་ཟག་དམན་པ་ལ་སངས་རྒྱས་ཀྱི་ཆོས་དམན་པ་གསུངས་ཡོད་རེད། དེ་འདྲའི་གི་རིམ་པ་གཅིག་སངས་རྒྱས་ཀྱིས་གསུངས་པ་རྣམས་མ་འཁྲུགས་ཟེར་མ་ནོར་བ་ཏག་ཏག་པར་བཤད་དགོས་རེད་ཟེར་བ་རེད། གང་ཟག་མཆོག་ལ་ཆོས་དམན་པ་བཤད་ན་ནོར་བ་རེད། འཁྲུགས་པ་རེད། གང་ཟག་དམན་པ་ལ་ཆོས་མཆོག་བཤད་ན་ནོར་བ་རེད། འཁྲུགས་པ་རེད། དེ་འདྲའི་མ་འཁྲུགས་པ་མ་ནོར་བ། མཆོག་ལ་ཆོས་མཆོག་བཤད། དམན་ལ་ཆོས་དམན་བཤད་དགོས་རེད་ཟེར་བ་རེད། བཤད་སྟངས་དེ་འདྲ་བཤད་དགོས་རེད་ཟེར་བ་རེད། ད་དེའི་སྐབས་མ་འཁྲུགས་ཟེར་ནས། ད་ཉན་ཐོས་དང་ཐེག་པ་ཆེན་པོ་མཐུན་པ་རྣམས་མི་འགལ། ད་མི་འགལ་ཟེར་དེ་ཡང་གོ་བ་ཅིག་ལེན་དགོས་རེད་བ། ཉན་ཐོས་དང་ཐེག་པ་ཆེན་པོ། ཐེག་པ་ཆེན་པོའི་མཐུན་པ་རྣམས་ཏེ། ཐེག་དམན་དང་ཐེག་ཆེན་ལ་ཆོས་འདྲ་བོ་འདྲ་བོ་དེ་འདྲས་གསུངས་པ་དེ་འདྲས་མང་པོ་ཡོད་རེད། འདྲ་བོ་འདྲ་བོ་གསུངས་པ་དེ་ཚོ་མི་འགལ་ཟེར། ཡང་འདྲ་གི་མ་རེད་ལབ་ནས་བཤད་རུང་གི་མ་རེད། འདི་མི་འགལ་ཟེར། ད་འདི་ཚོ་རྩ་ནས་འདྲ་གི་མ་རེད་ཟེར་ནས་བཤད་རུང་གི་མ་རེད་ཟེར། ཁོ་རང་འདྲ་བོ་འདྲ་བོ་གསུངས་བཞག་པ་ཡིན་ན་འདི་ཚོ་འདྲ་བོ་གཅིག་པ་རེད། འདྲ་བོ་རེད་ཟེར་བཤད་དགོས་མ་གཏོགས། འདྲ་བོ་འདྲ་བོ་གཅིག་པ་འདྲ་བོ་གཅིག་པ་གཅིག་པ་གསུངས་བཞག་པ་དེ་ཚོ་ཡང་འདྲ་གི་མ་རེད་ད་ཟེར་ནས་བཤད་རུང་གི་མ་རེད་ཟེར་བ་རེད། ཉན་ཐོས་དང་ཐེག་པ་ཆེན་པོའི་མཐུན་པ་རྣམས་ཏེ། ཐེག་ཆེན་དང་ཐེག་དམན་ལ་ཆོས་མཐུན་པ་འདྲ་བ་མང་པོ་གསུངས་ཡོད་རེད། དེ་ཚོ་མི་འགལ། འདྲ་གི་མ་རེད་ད་ཟེར་ནས་གཞན་བཤད་རུང་གི་མ་རེད་ཟེར་བ་རེད། མི་མཐུན་པ་ནི་མ་འདྲེས་པ་ཟེར། མི་མཐུན་པ་ཡང་ཐེག་ཆེན་དང་ཐེག་དམན་ལ་ཆོས་དེ་ནི་མ་འདྲ་བ་དེ་འདྲའི་མང་པོ་གསུངས་ཡོད་རེད། མ་འདྲ་བ་མང་པོ་གསུངས་ཡོད་པ་དེ་ཚོ་ཡང་མ་འདྲེས་པ། འདི་ཚོ་གཅིག་པ་རེད་ད་ཟེར་ནས་བཤད་རུང་གི་མ་རེད་ཟེར་བ་རེད། འོ་དེ་རེད། བྱས་ཙང་མི་འགལ་བ་ཟེར་ན་དེ་ནི་འདྲ་གི་མ་རེད་ད་ཟེར་ནས་བཤད་མི་རུང་། མ་འདྲེས་པ་ཟེར་ན་དེ་ཚོ་གཅིག་པ་རེད་ད་ཟེར་ནས་བཤད་རུང་གི་མ་རེད་ཟེར་བ་རེད། ཐེག་ཆེན་དང་ཐེག་དམན་ལ་སངས་རྒྱས་ཀྱི་ཆོས་འདྲ་བོ་འདྲ་བོ་གསུངས་ཡོད་ན་དེ་ཚོ་གཅིག་པ་རེད་ད་ཟེར་བཤད་དགོས་མ་གཏོགས། མི་འགལ་ཟེར་ན་དེ་ཚོ་གཅིག་པ་མ་རེད་ད་ཟེར་ནས་བཤད་རུང་གི་མ་རེད་ཟེར་བ་རེད། མི་མཐུན་པ་རྣམས་མ་འདྲེས་པ་སྟེ། སངས་རྒྱས་ཀྱིས་ཐེག་ཆེན་དང་ཐེག་དམན་ལ་ཆོས་མ་འདྲ་བ་ཡང་གསུངས་ཡོད། མ་འདྲ་བ་དེ་ཚོ་མ་འདྲ་བ་རང་རེད། དེ་ཚོ་འདྲ་གི་མ་རེད་གསུང་དགོས་མ་གཏོགས། དེ་ཚོ་དེ་ནས་གཅིག་པ་རེད་ཟེར་ནས་བཤད་རུང་གི་མ་རེད་ཟེར་བ་རེད། ད་བཤད་སྟངས་འདུག་བཤད་དགོས་རེད། བཤད་སྟངས་ཅན། ཨ་ནི་ཕ་རོལ་ཏུ་ཕྱིན་པ་གསང་སྔགས་ཀྱི་དོན་གཅིག་ཏུ་བཤད་པ་སྟེ། མདོ་སྔགས་གཉིས་པོ་དོན་དག་གཅིག་པ་ཡིན་མཁན་དེ་འདྲ་ཡང་མང་པོ་ཡོད་རེད་ཟེར་བ་རེད། དེ་ནས་མདོ་སྔགས་གཉིས་པོ་དོན་དག་གཅིག་པ་ཡིན་མཁན་མང་པོ་ཡོད་བཞིན་དུ་ཡོད་པ་དང་། འདི་ཚོ་དོན་མདོ་དང་སྔགས་ཡིན་ནའི་རེད། མདོ་ལ་ཡིན་ནའི་རེད། སྔགས་ལ་ཡིན་ནའི་དོན་དག་གཅིག་པ་གཅིག་རྐྱང་རེད་ད་ཟེར་བཤད་དགོས་རེད་ཟེར་བ་རེད། མ་གཏོགས་མདོ་སྔགས་གཉིས་ཀྱི་དོན་དག་གཅིག་པ་གཅིག་རྐྱང་ཡིན་བཞིན་དུ་འདི་ཚོ་དོན་དག་གཅིག་པ་མ་རེད་ཟེར་ནས་བཤད་རུང་གི་མ་རེད་ཟེར་བ་རེད། ཁྱད་པར་དུ་དེ་ནས་ཁྱད་པར་སྔགས་ལ་ཞུགས་པ་རྣམས་ཏེ། དེ་ནས་ལྷག་པར་དུ་གསང་སྔགས་ཀྱི་སློབ་སྦྱོང་བྱེད་མཁན་གྱི་སློབ་མ་དེ་ཚོ་ལ་ཆོས་བཤད་པའི་སྐབས་སུ། དེ་ནས་རྒྱུད་སྡེ་བཞིའི་རིམ་པ་དང་མཐུན་པར་བཤད་དེ། དེ་ནས་རྒྱུད་སྡེ་བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་བླ་མེད་ཀྱི་དབང་ག་རེ་ཐོབ་ཡོད་ན་དེའི་རིམ་པ་དང་བསྟུན་ནས་ཆོས་བཤད་དགོས་ཡོད་རེད་ཟེར་བ་རེད། ཨ་ནི་བྱ་རྒྱུད་ཀྱི་ཉམས་ལེན་བྱེད་འདོད་ཀྱི་གང་ཟག་ལ་བྱ་རྒྱུད་ཀྱི་དབང་ཐོབ་ཡོད་ན། ཁོ་རང་གི་ནི་བྱ་རྒྱུད་ནས་ཐོན་པའི་རྒྱུད་སྡེ་དེ་ཚོ་བཤད་དགོས་རེད། སྤྱོད་རྒྱུད་ཀྱི་དབང་ཐོབ་ཡོད་ན་སྤྱོད་རྒྱུད་ནས་བཤད་པའི་ཆོས་དེ་ཚོ་བཤད་དགོས་རེད། རྣལ་འབྱོར་གྱི་དབང་ཐོབ་ན་རྣལ་འབྱོར་རྒྱུད་ཀྱི་ཆོས་དེ་ཚོ་བཤད་དགོས་ཡོད་རེད། ཨ་ནི་བླ་མེད་ཀྱི་དབང་ཐོབ་ན་བླ་མེད་ཀྱི་ཆོས་དེ་ཚོ་བཤད་དགོས་ཡོད་རེད་ཟེར་བ་རེད། ཨ་ནི་བྱས་ཙང་གསང་སྔགས་སློབ་སྦྱོང་བྱེད་དུས་ཁོ་རང་ཚོ་གི་སློབ་སྦྱོང་བྱེད་ཀྱི་འདོད་པ་ག་འདྲས་ཡོད་པ་ནང་བཞིན་རྒྱུད་སྡེ་ཚོ་དེ་བཤད་དགོས་རེད་ཟེར་བ་རེད། འདིའི་བར་དུ་ད་སྙན་པར་སྨྲ་བ་ཟེར་འགྲེལ་བཤད་བརྒྱབ་པ་རེད། སྙན་པར་སྨྲ། ད་སྤྱིར་བཏང་ནས་སྙན་པར་སྨྲ་བ་ཟེར་ན། ཨ་ནི་སྐད་ཆ་སྙན་པོ་བཤད་པ་ལ་ཟེར་གྱི་རེད་ཟེར། གོ་རྒྱུ་ངོ་མ་དེ། སྐད་ཆ་སྙན་པོའི་ནང་ན་ཡོད་ན་མེད་ན་དེ་ཆོས་བཤད་པ་དེ་རེད། དེ་མིན་གྱི་དེ་ནས་སྙན་པར་སྨྲ་བ་ཡིན་ན་ཆོས་རྐྱང་པ་བཤད་པས་ཁྱབ་ཀྱི་ཡོད་ས་མ་རེད། ཐ་ན་དཔེར་ན་ཁྱེད་ལེགས་པར་ཕེབས་སམ། སྐུ་གཟུགས་བདེ་པོ་ཡིན་ནམ། དེ་འདྲའི་ལ་སོགས་པའི་སྐད་ཆ་དེ་ཚོ་ཡང་སྙན་པར་སྨྲ་བ་རེད་ཟེར་གོ་རེད། ད་འདི་མན་ཆད་དེ་སྙན་པར་སྨྲ་བའི་དོན་བསྡུ་གི་འདུག་མདོར་བསྡུས་ཤེ་ན། ད་སྙན་པར་སྨྲ་བ་ཟེར་མཁན་དེ་མདོར་བསྡུས་ཤེ་ན་ས་བཅད་གསུམ་གྱི་ཐོག་ལ་བསྡུ་གི་རེད་ཟེར་གོ་རེད། བཤད་པའི་སྣོད། འདི་བཤད་པའི་སྣོད་ཟེར་ན་ཆོས་བཤད་ས་རེད། ཆོས་བཤད་ས་གི་ཤུགས་ལ་ཆོས་བཤད་མཁན་ཞེས་པ་རེད། བཤད་ས་བཤད་མཁན་བྱས་ནས། ཆོས་ཀྱི་དབྱེ་བ་ཟེར་ན་བཤད་ཡས་ཀྱི་ཆོས། འཆད་པའི་ཚུལ་ཟེར་ན་བཤད་སྟངས། གསུམ་ཤེས་དགོས། ད་སྙན་པར་སྨྲ་བ། སྙན་པར་སྨྲ་བ། དེ་ནི་ཆོས་བཤད་མཁན་ཡིན་ན་ད་སྙན་པར་སྨྲ་བ། སྙན་པར་སྨྲ་བ། སྙན་པར་སྨྲ་བ་ཡང་ན་གཞན་ལ་སྐད་ཆ་སྙན་པོ་བཤད་མཁན་ཡིན་ན། དེ་ནི་དང་པོ་དེ་ཚོ་ཤེས་དགོས་རེད་གསུངས་རེད། བཤད་མཁན་གྱི་ཁྱད་ཆོས་ཚང་བ། བཤད་ས་གི་ཁྱད་ཆོས་ག་འདྲ་ག་འདྲ་དགོས་མིན། བཤད་ཡས་ཀྱི་ཆོས་དེ་ག་འདྲ་ག་འདྲ་དགོས་མིན། ཨ་ནི་དེ་ནི་བཤད་སྟངས་ག་འདྲ་ག་འདྲ་བྱེད་དགོས་མིན་གསུངས་རེད། ད་ཆོས་ཀྱི་དབྱེ་བ་ཟེར་ཏེ་སྡེ་སྣོད་གསུམ་དཔེར་བརྗོད་ཙམ་བཞག་པ་རེད་དེ། ཡང་འདི་ན་གསང་སྔགས་དང་ཕ་རོལ་ཏུ་ཕྱིན་པ་ཡོད་དུས་རྒྱུད་སྡེ་བཞིའང་ཚུད་དེ་ཡོད་རེད། བྱས་ཙང་ད་བཤད་པའི་སྣོད་ཟེར་དུས་བཤད་ས། བཤད་ས་ཡག་ཤོས་དེ་ལ་ཁྱད་ཆོས་གསུམ་ཚང་དགོས་རེད་ཟེར་བ་རེད། དེ་ནས་ཉན་འདོད་ཡོད་པ། གལ་ཆེ་ཤོས་དེ་ཉན་འདོད་ཡོད་པ། དེའི་སྟེང་དུ་གོ་བ་ཡོད་པ། ཨ་ནི་དེའི་སྟེང་དུ། དེ་ནས་དེའི་སྟེང་དུ་དེ་དགོས་རེད། ག་རེ་ཟེར་རེད། བསམ་བློ་གཙང་མ་ཅིག་སེམས་གཙང་མ་ཅིག་དགོས་ཀྱི་རེད་ཟེར་བ་རེད། ད་ཡུན་ནམ་རྒྱུན་ནས་ང་ཚོ་དཔེ་ཆའི་ནང་ལ་དེ་ནས་དོན་གཉེར། ཤེས་རབ། བློ་གཟུ་བོར་གནས་པ་ཟེར་དེ་རེད། ཡིན་ནའི་ད་འདི་འདྲ་བྱས་ནས་བཤད་པའི་སྣོད་ཟེར་ན་བཤད་ས་དེ་ལ་ཁྱད་ཆོས་གསུམ། ཉན་འདོད་ཡོད་པ་གཅིག་རེད། དེ་ནས་གོ་བ་ཡོད་པ་གཉིས་རེད། སེམས་དེ་གཙང་མ་ཅིག་དགོས་ཀྱི་ཡོད་རེད། སེམས་དེ་གཙང་མ་མེད་ན་དེ་ནས་སྡུག་དང་པོ་ཡོད་ན་མེད་ན་དེ་སེམས་གཙང་མ་ཡིན་དགོས་རེད། སེམས་གཙང་མ་ཡོད་པ་ཡིན་ན་དེ་ནས་ཉན་འདོད་ཡོང་གི་རེད། ཉན་འདོད་བྱུང་པ་ཡིན་ན་གཞི་ནས་ཡང་གོ་བ་ཟེར་སླེབས་ཡོང་གི་རེད། ཨ་ནི་གསུམ་ཚང་བྱས། འདི། དེའི་སྟེང་དུ་ད་ཆོས་བཤད་མཁན་དེ་ལ་ཡག་ཤོས་དེ་ཁྱད་ཆོས་ལྔ་ཚང་མཁན་ཅིག་དགོས་ཀྱི་རེད་ཟེར་བ་རེད། དེ་གཉིས་མཉམ་དུ་བཤད་པ་རེད། ཨ་ནི་ཆོས་ཀྱི་དབྱེ་བ་ཟེར་ན་བཤད་ཡས་དེ་རེད། བཤད་ཡས་དེ་ལ་མདོ་ལ་བསམ་བློ་བཏང་ན་ནི་སྡེ་སྣོད་གསུམ། སྔགས་ལ་བསམ་བློ་བཏང་ན་ནི་རྒྱུད་སྡེ་བཞི་རེད་ཟེར་བ་རེད། འོ་དེ་ཚོ་རེད། ད་འཆད་པའི་ཚུལ་ཟེར་ན་བཤད་སྟངས། བཤད་སྟངས་དེ་ནི་དབང་པོ་རྟུལ་པོ་ལ་རྒྱས་པོ་བྱས་ནས་བཤད། དབང་པོ་རྣོན་པོ་ལ་དེ་ནི་བསྡུས་བསྡུས་བྱས་བཤད། ལས་འཕྲོ་ཅན་གྱི་གང་ཟག་ལ་ཆོས་མཆོག་བཤད། ལས་འཕྲོ་མེད་པའི་གང་ཟག་ལ་ཆོས་དམན་པ་བཤད། འོ་དེ་ནས་ཐེག་ཆེན་གྱི་རིགས་ཅན་ལ་ཐེག་པ་ཆེན་པོའི་ཆོས་བཤད། ཐེག་དམན་གྱི་རིགས་ཅན་ལ་ཐེག་དམན་གྱི་ཆོས་བཤད། དེ་ཚོ་བཤད་སྟངས་རེད། འདི་ཚོ་བཤད་པའི་སྒོ་ནས་ཨ་ནི་གཞན་ལ་སྙན་པར་སྨྲ་བའམ་ཆོས་བཤད་དགོས་རེད་ཟེར་བ་རེད། ད་འདི་རེད། དེ་ད་ཡིན་དུས་འདི། དེ་ལྟ་བུའི་ད་དང་པོ་འདི་རེད་བ། དང་པོ་བཤད་པའི་སྣོད་ཟེར་ཏེ་བཤད་པའི་སྣོད་ཤུགས་ལ་ཤེས་ནས་དེ་ནས་ཆོས་འཆད་པ་པོ་དེའི་ཁྱད་ཆོས་དེའང་ཟེར། དེའང་ཟེར་དུས་ད་བཤད་པའི་སྣོད་ལ་གཉིས་ཡོད་རེད་བ། བཤད་ས་དང་བཤད་མཁན་ཡོད་རེད། བཤད་མཁན་གྱི་ཁྱད་ཆོས་ཤུགས་ལ་ཤེས་ནས་ཨ་ནི་འཆད་མཁན་གྱི་ཁྱད་ཆོས་གང་དང་གང་དགོས་པའི་ཚུལ་དེའང་དེ་མདོ་སྡེ་རྒྱན་ལས་ཟེར་བ་རེད། དེ་ལྟར་བློ་བཟང་སྐྱོ་བ་མི་ལྡན་བརྩེ་བ་ཅན། སྙན་པ་རབ་སྒྲོགས་ཆོ་ག་བཟང་ཞིང་ལྡན་པ་ཡི། བྱང་ཆུབ་སེམས་དཔའ་ལེགས་པར་སྨྲ་བ་གང་ཡིན་པ། བཤད་པ་སྐྱེ་བོའི་ནང་ན་ཉི་མ་བཞིན་དུ་བླམ་ཟེར། ད་འདི་བཤད་མཁན་ཡག་ཤོས་དེ་རེད། ད་དེ་སྙན་པར་སྨྲ་བ། སྙན་པར་སྨྲ་མཁན། སྙན་པར་སྨྲ་མཁན་ཡག་ཤོས་དེ་རེད། སྙན་པར་སྨྲ་མཁན་ཡག་ཤོས་དེ་གིས་ཆོས་བཤད་འགྲོ་དུས་སྐབས་ལ། དེ་ནས་ནམ་མཁའི་དཀྱིལ། ནམ་མཁའ་སྔོན་པོའི་དཀྱིལ་དུ་ཉི་མ་ཤར་སོང་ན་དཔེ་མི་སྲིད་མཛེས་པོ་ཡོད་པ་བཞིན་དུ། ཨ་ནི་ཆོས་ཉན་མཁན་གྱི་སློབ་མ་དེ་གི་སེམས་ལ་འགྲོ་བོ་ཞེ་པོ་ཡོང་གི་རེད་ཟེར་ཤེས་དགོས་རེད། དེ་རེད་བ། དེ་རེད། དེ་ནས་གོང་དུ་བཤད་པ་དེ་ལྟར། ད་གོང་དུ་བཤད་པ་དེ་ལྟར། ཆོས་བཤད་མཁན། སྙན་པར་སྨྲ་མཁན་ཡག་ཤོས་དེ་གི་ཁྱད་ཆོས་ག་ཚོད་དགོས་ཀྱི་རེད་ཟེར་ན། ཁྱད་ཆོས་ལྔ་ཙམ་ཅིག་དགོས་ཀྱི་རེད་ཟེར་གྱི་རེད། ཁྱད་ཆོས་དང་པོ་བློ་བཟང་། ཁྱད་ཆོས་གཉིས་པ་སྐྱོ་བ་མི་ལྡན། ཁྱད་ཆོས་གསུམ་པ་བརྩེ་བ་ཅན། ཁྱད་ཆོས་བཞི་པ་སྙན་པ་རབ་བསྒྲགས། ཁྱད་ཆོས་ལྔ་པ་ཆོ་ག་བཟང་ཞིང་ལྡན་པ་ཡིས། དེ་བཤད་པ་རེད། ད་བློ་བཟང་ཟེར་དུས་དེ་ནས་མ་ནོར་བ་བཤད་ཤེས་མཁན་ཅིག་རེད། སྐྱོ་བ་མི་ལྡན་ཟེར་ན་དཀའ་ངལ་ལ་མ་འཛེམ་པར་བཤད་ཐུབ་མཁན་ཅིག་བརྩེ་བ་ཅན་ཏེ། དེ་ནས་ཆོས་བཤད་ས་དེ་གི་སེམས་ལ་ཡོད་པའི་སྡུག་བསྔལ་དང་ཉོན་མོངས་དེ་ཚོ་ངས་མེད་པར་བཟོ་དགོས་བསམ་པའི་སྙིང་རྗེ་ཡོད་མཁན་ཅིག་གསུམ་བྱས། སྙན་པ་རབ་བསྒྲགས་ཏེ་ཁྱད་ཆོས་བཞི་པ། ཨ་ནི་མཁས་པ་ཡིན་པའི་སྐད་གྲགས་ཅན་ཅིག་མཁས་པ་ཡིན་པའི་སྐད་གྲགས་ཡོད་མཁན་ཅིག་དགོས་ཀྱི་རེད་ཟེར་བ་རེད། དེ་མ་གཏོགས་དེའི་སྐད་གྲགས་དེ་དགོས་ཀྱི་མ་གཏོགས་སྐད་གྲགས་མེད་ན་ཉན་མཁན་འཇུག་གི་ཡོད་མ་རེད། འདི་དགོས་ཀྱི་རེད། བཤད་ན་ཡང་སྐད་གྲགས་མེད་ན་ཉན་མཁན་འཇུག་གི་ཡོད་མ་རེད། ཨ་ནི་ཁོ་དེ་ག་དེ་སྙན་པར་སྨྲ་མཁན་རེད་བ། ཁོ་སྙན་པར་སྨྲ་མཁན་ཡིན་དུས་ག་ལ། དེ་ནི་སྐད་གྲགས་ཅིག་ཡོད་པ་ཡིན་ན་ཉན་མཁན་འཇུག་གི་རེད་མ་གཏོགས། སྙན་པར་སྨྲ་མཁན་ཡིན་ན་ཡང་སྐད་གྲགས་མེད་ན་ཉན་མཁན་འཇུག་གི་ཡོད་མ་རེད། བྱས་ཙང་མཁས་པའི་སྐད་གྲགས་ཡོད་མཁན་ཅིག་དགོས་ཀྱི་རེད་ཟེར་བ་རེད། དེ་ནི་ཁྱད་ཆོས་བཞི་བྱས། ཆོ་ག་བཟང་ཞིང་ལྡན་པ་ཡིས་ཏེ། ད་དེའི་སྟེང་དུ་ཨ་ནི་སེམས་ཅན་གདུལ་བྱ་འདུལ་བའི་ཐབས་བྱེད་སྟངས་མཁས་པ་ཤེས་མཁན་ཅིག་དགོས་ཀྱི་རེད་ཟེར་བ་རེད། ད་དེ་འདྲའི་ཁྱད་ཆོས་ལྔ་ཚང་པའི་བྱང་ཆུབ་སེམས་དཔའ་གཅིག་གིས། ཨ་ནི་བྱང་ཆུབ་སེམས་དཔའ་དེ་ནི་ལེགས་པར་སྨྲ་བ། སྙན་པར་སྨྲ་བ། ཆོས་ཡག་པོ་བཤད་མཁན་ཡིན་པ་སྟེ་རེད་ཟེར་བ་རེད། ལེགས་པར་སྨྲ་བ། སྙན་པར་སྨྲ་བ། ཨ་ནི་ཆོས་ཡག་པོ་བཤད་ཐུབ་མཁན་དེ་རེད་ཟེར་བ་རེད། དེ་འདྲའི་ཁྱད་ཆོས་ལྔ་ཚང་པའི་ཨ་ནི་བྱང་ཆུབ་སེམས་དཔའ་དེས་ཆོས་བཤད་པ་ཡིན་ན་ཟེར་བ་རེད། ཉི་མ་བཞིན་དུ་བཞག་ནས་སྐྱེ་བོའི་ནང་ན་ལྷམ་ཟེར་ནས། དེ་ནི་ཆོས་ཉན་མཁན་གྱི་སེམས་ཅན་དེ་ཚོའི་སེམས་ལ་ལྷམ་དང་དེ་ནི་བློ་འགྲོ་བོ། མཛེས་པོ་ཞིག་ད་བློ་ལ་འགྲོ་བོ་ཞེ་པོ་ཅིག་ཡོང་ཆགས་འགྲོ་གི་རེད། བློ་ལ་འགྲོ་བོ་ཞེ་པོ་ཆགས་ཀྱི་རེད་ཟེར་བ་རེད། ཨ་ནི་ཁོང་ཚོའི་བློ་དང་དོན་དུ་ཤེས་དགོས་རེད་བ། ཁོ་བཤད་ཤེས་མཁན་ཅིག་རེད་འདུག་རེད། བཤད་ཤེས་མཁན་ཡིན་དུས་གོ་ན་གདུལ་བྱ་ལ་རྒྱས་བསྡུས་ག་འདྲ་བཤད་ཤེས་མཁན་ཡིན་དགོས་རེད། གདུལ་བྱ་ལ་ཕན་ག་རེ་ཐོགས་ཀྱི་ཡོད་མེད་བཤད་ཤེས་ཀྱི་ཡོད་རེད། བྱས་ཙང་ཁོ་བཤད་ཤེས་མཁན་ཡིན་དུས་ག་ལ་སྐྱེ་བོའི་ནང་ན་ལྷམ་ཟེར་ན། ཨ་ནི་ཉན་མཁན་གྱི་སེམས་ཅན་དེ་ཚོའི་གི་སེམས་ལ་འགྲོ་བོ་ཞེ་པོ་ཅིག་ཡོད་རེད་ཟེར་བ་རེད། ཨ་ནི་ཉན་མཁན་གྱི་སེམས་ཅན་རྣམས་ཀྱི་སེམས་ལ་ཡིད་ལ་འོང་པོ་ཡིད་ལ་འགྲོ་བ་ཞེ་པོ་ཅིག་ཡོད་རེད་ཟེར་བ་རེད། དཔེར་ན་ཉི་མ་བཞིན་དུ་ཟེར། ནམ་མཁའ་ལ་ཉི་མ་ཤར་ན་ཨ་ནི་ཞེ་པོ་ཅིག་གི་མཛེས་པོ་ཡོད་པ་ནང་བཞིན་རེད་ཟེར་བ་རེད། ད་འདི་དེ་རེད། ག་སོ་རེད། བཤད་པའི་སྣོད་ཟེར་དེ་གི། བཤད་པའི་སྣོད་ཟེར་གི། དེ་ནི་བཤད་པའི་སྐབས་ལ་བཤད་ས་དང་བཤད་མཁན་གཉིས་དགོས་པའི་ནང་ནས་བཤད་མཁན་གྱི་ཁྱད་ཆོས་དངོས་སུ་བཤད་ནས་ཨ་ནི་བཤད་ས་གི་ཁྱད་ཆོས་ཞོར་ལ་བཤད་སོང་བ་རེད། ཨ་ནི་ད་ག་ནང་བཞིན་གཞན་དག་ཡང་གསུངས་པ་རེད། ད་འདི་ས་བཅད་གཉིས་པ་དེ་འདི་མདོར་བསྡུས་དགོས་རེད་བ། སྙན་པར་སྨྲ་བ་མདོར་བསྡུས་དགོས་རེད། སྙན་པར་སྨྲ་བ་མདོར་བསྡུས་ན་ས་བཅད་གསུམ་གྱིས་བསྡུས་ཀྱི་རེད་ཟེར་བ་རེད། ད་འདི་གི་ག་རེ་ཟེར། བཤད་པའི་སྣོད་ཟེར་དེ་བཤད་སྟངས་མཁས་པ་བྱེད་པ་རེད། ད་འདི་དེ་གཉིས་ཀར་བཤད་དེ་ན་ཡི་གེ་མང་པོ་འགྲོ་གི་རེད། ད་འདི་དེ་བཤད་པའི་སྣོད་འདི་ཡིན། བཤད་མཁན་འདི་ཡིན་ན་ཡི་གེ་མང་འགྲོ་གི་རེད། དེ་ནི་བསྟན་བཅོས་རྩོམ་པ་པོ་ཨ་ནི་རྩོམ་སྟངས་མི་མཁས་པ་ཆགས་འགྲོ་གི་རེད། བྱས་ཙང་འདི་དུས་བཤད་པའི་སྣོད་ལབ་ཚར་དུས་ཨ་ནི་དེ་ལས་བཤད། འཆད་པ་པོ་གི་ཁྱད་ཆོས་འོག་ལ་བཤད་འགྲོ་དུས་སྡོམ་འགྲོ་དུས་དེ་ནི་གཉིས་ཀ་གོ་ཡོང་གི་རེད། ད་འདི་གི་བྱས་ཙང་བཤད་པའི་སྣོད་ཟེར་བའི་སྐབས་ལ་བཤད་ས་གི་ཁྱད་ཆོས་བཤད། ཨ་ནི་མདོ་སྡེ་རྒྱན་ལས་ཟེར་བའི་སྐབས་སུ་འཆད་མཁན་གྱི་ཁྱད་ཆོས་བཤད་སོང་བ་རེད། དེ་རེད། ཨ་ནི་ད་ག་ནང་བཞིན་ཟླ་བ་གྲགས་པས། སློབ་དཔོན་ཟླ་བ་གྲགས་པས་ཀྱང་འདི་གསུངས་པ་རེད་ཟེར་བ་རེད། བླ་མས་སློབ་མའི་བསམ་ཤེས་ནས། རྗེས་སུ་མཐུན་པར་སྦྱོར་བྱེད་པ། མཁས་པས་སློབ་མ་གདུལ་བྱ་ཡི། བླུན་པོས་སློབ་མ་ནམ་ཡང་མིན། ཟེར་འདི་གསུངས་པ་རེད། ཟླ་བ་གྲགས་པས། དེ་ནས་བླ་མས་སློབ་མའི་སེམས་ཤེས་ནས་ཏེ། ཆོས་བཤད་མཁན་སྙན་པར་སྨྲ་མཁན་དེས་ཆོས་བཤད་ས་སློབ་མ་དེས་རིག་པ་ཡག་སྡུག་ག་འདྲ་ཡོད་མ། ཨ་ནི་སེམས་ལ་ཐེག་ཆེན་ཉན་འདོད་ཡོད་དམ་ཐེག་དམན་ཉན་འདོད་ཡོད་ག་འདྲ་ཡིན་མིན་ཆ་ཚང་ཧ་གོ་ནས་སོ། ཧ་གོ་མཁན་གཅིག་གིས་ཧ་གོ་སོང་། ཧ་གོ་མཁན་དེ་ཡིས་རྗེས་སུ་མཐུན་པར་སྦྱོར་བྱེད་པ་སྟེ། སློབ་མ་ཁོ་རང་གི་སེམས་ལ་ཉམས་ལེན་ག་འདྲ་ཅིག་བྱེད་འདོད་ཡོད་པ་ནང་བཞིན་ཨ་ནི་ཉམས་ལེན་དེ་ཚོ་གཞན་ལ་སྟོན་ཐུབ་ཀྱི་ཡོད་རེད་ཟེར་བ་རེད། སྟོན་ཐུབ་ཀྱི་ཡོད་རེད། བྱས་ཙང་མཁས་པས་གདུལ་བྱ་ཡི་སྟེ། དེ་འདྲའི་གི་དེ་བླ་མ་མཁས་པ་དེ་ཡིས་སྙན་པར་སྨྲ་མཁན་དེ་ཡིས་སློབ་མ་བདག་པོ་རྒྱག་དགོས་རེད། སློབ་མ་བདག་པོ་རྒྱག་དགོས་རེད་མ་གཏོགས། བླུན་པོས་ཏེ། སློབ་མའི་སེམས་ལ་ཆོས་ཉན་འདོད་ག་འདྲ་ཡོད་མེད། ཨ་ནི་རིག་པ་ཡག་སྡུག་ག་འདྲ་ཡིན་མིན། ཐེག་ཆེན་ཐེག་དམན་གང་ཉན་འདོད་ཡོད་མེད་སྐོར་གང་ཡང་མི་ཤེས་མཁན་མི་བླུན་པོ་གཅིག་གིས་སློབ་མ་ནམ་ཡང་མིན། སློབ་མ་ནམ་ཡང་མིན། དེ་གཞན་ལ་ཆོས་བཤད་པའི་སྒོ་ནས་སློབ་མ་བདག་པོ་རྒྱབ་ཆོག་གི་མ་རེད་ཟེར་བ་རེད། འོ་འདིའི་སྐབས་ལ་ཡང་དེ་ནི་བཤད་མཁན་གྱི་ཁྱད་ཆོས་བཤད་པ་རེད། གཅིག་པ་རེད། ཁྱེད་དེ་ནི་བླ་མས་སློབ་མའི་སེམས་ཤེས་ནས། རྗེས་སུ་མཐུན་པར་སྦྱོར་བྱེད་པ། དེ་ནི་མཁས་པས་སློབ་མ་གདུལ་བྱ་ཡི་བར་དུ་གོང་གི་ཁྱད་ཆོས་སྔ་ཕྱིར་བཤད་ཚར་བ་རེད། འདི་སྐབས་ལ་གང་ཕྱིར་དངོས་ཤུགས་བླ་མས་སློབ་མའི་སེམས་ཤེས་ནས་ཟེར་མཁན་དེ་གི་དེ་རེད། ག་སོ་རེད། ཁྱད་ཆོས་དང་པོ་བློ་བཟང་ཟེར་ཏེ་བཤད་པ་རེད། རྗེས་སུ་མཐུན་པར་སྦྱོར་བྱེད་པ་ཟེར་ཏེ་ཆོ་ག་བཟང་ཤེས་ལྡན་པ་ཡིས་ཟེར་བཤད་སོང་བ་རེད། འདི་གཉིས་གཙོ་བོར་བྱས་ནས་ཁྱད་ཆོས་གཞན་དག་གསུམ་དེ་ཤུགས་ལ་བཤད་སོང་བ་རེད། འོ་དེ་བཤད་སོང་བ་ར། བྱས་གང་ལྟར་འདི་ལ་དེ་འདྲ་རེད། འོ་དེ་འདྲ་རེད། ད་འདི་དེ་ནས་ཆོས་བཤད་མཁན་དེ་སློབ་མ་བླ་མ་དེ་དེ་ནས་མཁས་པ་ཅིག་དགོས་ཀྱི་ཡོད་རེད། དེ་ནས་གདུལ་བྱ་སྐྱོང་བའི་སེམས་ཅན་ལ་རོགས་པ་བྱེད་སྟངས་མཁས་པ་ཡིན་དགོས་རེད། དེ་འདྲ་ཅིག་དགོས་ཀྱི་རེད་གསུངས་ལ་ཟེར་བ་རེད། ད་ཆོས་བཤད་མཁན་དེ་ལ་གཉིས་ཡོང་གི་རེད་བ། ཆོས་བཤད་སྟངས་ཡག་ག་ཅིག་དང་སྡུག་ག་ཅིག་ད་འདི་ཡག་ག་དེ་བཤད་པ་རེད། དེ་ནི་ཆོས་བཤད་མཁན་དེ་ལ་གཉིས་ཡོད་རེད། ད་ནི་སྙན་པར་སྨྲ་མཁན་དེ་ལ་གཉིས་ཡོང་གི་རེད། སྙན་པར་སྨྲ་མཁན། ཆོས་བཤད་མཁན་ཡག་ག་དང་སྡུག་ག་གཉིས་ཡོད་རེད། ད་ཆོས་བཤད་མཁན་སྡུག་ཅག་དེ་ཚོ་གི་སྐྱོན། ད་ཡག་ག་བཤད་མཁན་དེ་ཚོ་ཡོན་ཏན་བརྗོད་པ་རེད། ཨ་ནི་སྡུག་ག་བཤད་མཁན་ཆོས། དེ་ནི་ཆོས་ཕྱིན་ཅི་ལོག་ཏུ་བཤད་མཁན་ཆོས་ནོར་བ་བཤད་མཁན་དེ་ཚོ་གི་ ནོར་བ་བཤད་མཁན་དེ་ཚོ་ལ་སྐྱོན་ཆེན་པོ་ཡོད་རེད་ཤེས་དགོས་རེད། ད་འདིར་བ། བཤད་པའི་སྣོད་ཟེར་བཤད་པའི་སྐབས་སུ་བཤད་ས་དང་བཤད་མཁན་གཉིས་དངོས་སུ་བསྟན་པ་རེད། དེའི་ནང་ནས་ཁྱད་ཆོས་ལྔ་ཚང་མཁན་དེ་སྙན་པར་སྨྲ་མཁན་ངོ་མ་རེད་ཟེར་གྱི་རེད། འདིའི་ཤུགས་ལ་ཨ་ནི་ཆོས་ནོར་བ་བཤད་མཁན་བཅས་ཡོད་རེད། ནོར་བ་བཤད་མཁན་ལ་སྐྱོན་མ་གཏོགས་ཡོན་ཏན་གང་ཡང་ཡོད་མ་རེད་ཟེར་རྒྱུ་ཡིན་པ་ལ་ཨ་ནི་བཤད་པ་ཕྱིན་ཅི་ལོག་གི་ཉེས་པ་ཡང་ཟེར་བ་རེད། བཤད་པ་ཕྱིན་ཅི་ལོག་གི་ཉེས་པ་ཡང་སྟེ། དེ་ནི་ཆོས་ནོར་བ་བཤད་མཁན་གྱི་མི་དེ་ཚོ་ལ་དེ་ནི་སྐྱོན་ཆེན་པོ་ཡོད་རེད། དེ་འདྲའི་སྐྱོན་ཆེན་པོ་ཡོད་པ་ཡང་ཨ་ནི་ཡང་མདོ་སྡེ་རྒྱན་ལ་གསུངས་པ་རེད་ཟེར་བ་རེད། དོན་སྒྲ་ཇི་བཞིན་ཡོངས་རྟོག་ན། བདག་ཉིད་ཉམས་ཤིང་བློ་ཉམས་འགྱུར་ཟེར་བ་རེད། དོན་ཟེར་ན་དྲང་དོན་གྱི་མདོ་རེད། དེ་ནས་དྲང་དོན་གྱི་མདོ་གི་དོན་ཏེ་དྲང་དོན་གྱི་མདོ་ནས་གསུངས་པ་དེ་ཚོ་སྒྲ་ཇི་བཞིན་ཏེ་ཁ་ཐུག་ད་ག་རང་ཁས་ལེན་རྒྱུ་ཡིན་པར་ཡོངས་རྟོག་བསམ་ནས་ཟེར་བ་རེད། ད་དོན་སྒྲ་དོན་བྱས་སྒྲ་ཇི་བཞིན་བྱས་ཡོངས་རྟོག་ཡོངས་རྟོག་ཟེར་ན་བསམ་ནས་ཞེས་པའི་དོན་རེད། སྒྲ་ཇི་བཞིན་ཟེར་ན་བཤད་པ་ནང་བཞིན་ཁ་ཐུག་ད་ག་རང་ཁས་ལེན་རྒྱུ་རེད་སྙམ་དུ་བསམ་ནས་ཟེར་དགོས་རེད། དེ་དྲང་དོན་གྱི་མདོ་དེ་ཚོ་གི་དྲང་དོན་གྱི་མདོ་དེ་ཚོ་དོན་དག་དེ་སྒྲ་ཇི་བཞིན་ཡོངས་རྟོག་སྟེ་བཤད་པ་ནང་བཞིན་ཁ་ཐུག་རང་ཁས་ལེན་རྒྱུ་རེད་དོ་སྙམ་དུ་བསམ་ནས། བདག་ཉིད་ཉམས་ཤིང་སྟེ། ད་ངས་དྲང་དོན་གྱི་མདོའི་བརྗོད་བྱ་ཚང་མ་ཧ་གོ་སོང་སྙམ་དུ་ང་རྒྱལ་བྱེད། ང་རྒྱལ་བྱེད་པའི་རྐྱེན་གྱིས་དྲང་དོན་གྱི་མདོ་དེའི་བརྗོད་བྱ་དེ་བཤད་པ་ནང་བཞིན་ཁ་ཐུག་ཁས་ལེན་རྒྱུ་ཡིན་ནམ་མིན་ཟེར་གཞན་དག་ལ་དྲི་ག་ཡང་མ་ཕྱིན། དྲི་ག་ཡང་མ་ཕྱིན་དུས་དེ་ཁོ་ངོ་མ་ཁོ་རང་ཧ་གོ་ཡོད་མ་རེད། ཧ་མ་གོ་དུས་བློ་ཉམས་འགྱུར་ཟེར་ན་དེ་ཁོ་རང་གི་དེ་ཤེས་རབ་འདྲ་བོ་དེ་ཉམས་འགྲོ་གི་རེད་ཟེར་བ་རེད། དེ་འདྲའི་ཤེས་རབ་ཉམས་སོང་བ་མི་གཅིག་གིས་ཨ་ནི་གཞན་ལ་ཆོས་ཀྱི་བཤད་བཤད་པ་ན་ཆོས་ནོར་བ་མ་གཏོགས་འགྲོ་ཡ་ཡོད་མ་རེད་ཟེར་བ་རེད། ག་རེ་ཁོ་ལ་ཁྱད་ཆོས་ལྔ་གང་ཡང་ཚང་ཡོད་མ་རེད། བྱས་ཙང་འདིར་དོན་སྒྲ་ཇི་བཞིན་ཡོངས་རྟོག་ན། ད་དོན་སྒྲ་ཇི་བཞིན་ཡོངས་རྟོག་ན་ཟེར་དུས་དོན་ཏེ་དྲང་དོན་གྱི་མདོ་གི་དོན་དག་དེ་ཚོ་སྒྲ་ཇི་བཞིན་ཡོངས་རྟོག་ན་སྟེ་བཤད་པ་ནང་བཞིན་ཁ་ཐུག་ད་ག་རང་ཁས་ལེན་རྒྱུ་ཅིག་རེད་འདུག་སྙམ་དུ་བསམ་ནས། བདག་ཉིད་ཉམས་ཤིང་འོ་ད་ངས་དྲང་དོན་མདོ་ཡི་དོན་དག་པར་ཧ་གོ་སོང་ད་སྙམ་དུ་བསམ། ང་རྒྱལ་བྱེད། ང་རྒྱལ་བྱེད་པ་དེའི་རྐྱེན་གྱིས་ཨ་ནི་ཆོས་མ་ནོར་བ་བཤད་མཁན་བླ་མའི་སྐུ་མདུན་དུ་སྐད་ཆ་དྲི་ག་ཡང་མ་འགྲོ། ཨ་ནི་ད་ག་རང་བསྡད་བཤད་པ་ཡིན་ན་བློ་ཉམས་འགྱུར་ཟེར་ཏེ་ཁོ་རང་གི་ཤེས་རབ་དེ་སྐྱོ་རུ་སྐྱོ་རུ་སྐྱོ་རུ་འགྲོ་གི་རེད་ཟེར། དེ་འགྲོ་མཁན་གཅིག་གིས་ཨ་ནི་གཞན་ལ་ཆོས་བཤད་བཤད་པ་ཡིན་ན་ཆོས་ཕྱིན་ཅི་ལོག་མ་གཏོགས་འགྲོ་འོང་ས་ཡོད་མ་རེད་ཟེར་བ་རེད། ད་འདི་གོང་དུ་བཤད་པ་ཉི་མ་བཞིན་དུ་བརླམ་ཞེས་པའི་གི་སྙན་པར་སྨྲ་མཁན་གྱི་ཤུགས་ལ་བཤད་པའི་ཁྱད་ཆོས་ཆོས་བཤད་མཁན་གཅིག་བཤད་པ་རེད། ཞེས་བྱ་བ་དང་། ད་ནང་བཞིན་ཨ་ནི་རྒྱུད་བླ་མར་འདི་གསུངས་པ་རེད་ཟེར་བ་རེད། གང་ཕྱིར་རྒྱུད་ལས་ཆེ་སྐད་འགའ་ཡང་འཇིག་རྟེན་འདི་ན་ཡོད་མིན་ཏེ། མ་ལུས་དེ་ཉིད་མཆོག་ནི་ཀུན་མཁྱེན་གཞན་མིན་ལ། མ་ལུས་དེ་ཉིད་མཆོག་ནི་ཚུལ་ཕྱིན་ནི་ཀུན་མཁྱེན་གཞན་མིན་ལ། དེ་ཕྱིར་དྲང་སྲོང་རང་ཉིད་ཀྱིས་བཞག་མདོ་སྡེ་གང་ཡིན་དེ་མི་འགྲུབ། ཐུབ་ཚུལ་བཤིག་ཕྱིར་དམ་ཆོས་ལ་ཡང་གནོད་པར་བྱེད་པར་འགྱུར་ཞེས་པ་སྟེ་ཟེར། གང་ཕྱིར་དེ་ཚིག་རྐང་གཉིས་པ་ལ་བཞག་ནས། རྒྱུད་ལས་ཆེ་སྐད་འགའ་ཡང་འཇིག་རྟེན་འདི་ན་ཡོད་མིན་ཏེ་དང་པོར་བཤད། དེ་ནས་གང་ཕྱིར་མ་ལུས་དེ་ཉིད་མཆོག་ནི་ཚུལ་བཞིན་ཀུན་མཁྱེན་གཞན་མིན་ལ། ཟེར་འགྲོ་ཡ་རེད། རྒྱུད་ལས་ཆེ་སྐད་འགའ་ཡང་སྟེ། སངས་རྒྱས་ལས་མཁས་པའི་མི་སུ་གང་ཡང་འཇིག་རྟེན་འདི་ན་སྟེ། འཛམ་བུ་གླིང་འདིའི་ནང་དུ་ཡོད་མིན་ཟེར་ན་བྱུང་ཡོད་མ་རེད་ཟེར་བ་རེད། རྒྱུད་ལས་ཆེ་སྐད་འགའ་ཡང་ཟེར་ན་གཅིག་བྱས། འཇིག་རྟེན་འདི་ན་གཅིག་བྱས། ཡོད་མིན་ཟེར་གསུམ་འགྲོ་གི་རེད། རྒྱུད་ལས་ཆེ་སྐད་འགའ་ཡང་སྟེ། སངས་རྒྱས་ལས་མཁས་པའི་མི་གཅིག་འཇིག་རྟེན་འདི་ན་སྟེ་འཛམ་བུ་གླིང་འདིའི་སྟེང་དུ་ཡོད་མིན་ཟེར་ཕེབས་ཁོ་རང་མྱོང་ཡོད་མ་རེད་ཟེར་བ་རེད། ད་གང་ཕྱིར་རྒྱུ་མཚན་དྲིས་རེད། རྒྱུ་མཚན་གང་རྒྱུ་མཚན་ག་རེ་རེད། གང་གི་ཕྱིར་ཏེ་རྒྱུ་མཚན་ག་རེ་རེད་ཟེར་ན། མ་ལུས་དེ་ཉིད་མཆོག་མ་ལུས་ཟེར་ན་ཀུན་རྫོབ་བདེན་པ། དེ་ཉིད་མཆོག་ཟེར་ན་དོན་དམ་བདེན་པ། ཟེར་མདོར་ན་བདེན་པ་གཉིས་པོ་རེད། བདེན་པ་གཉིས་པོ་དེ་ཚུལ་བཞིན་ཟེར་ན་ཆ་ཚང་ཞེས་པའི་དོན་རེད། ཆ་ཚང་མཁྱེན་མཁན་དེ་ཀུན་མཁྱེན་སངས་རྒྱས་བཅོམ་ལྡན་འདས་རེད་མ་གཏོགས་གཞན་མིན། གཞན་སུ་གང་ཡང་ཤེས་ཐུབ་ཀྱི་ཡོད་མ་རེད། གཞན་སུ་གང་གིས་ཤེས་ཐུབ་ཀྱི་ཡོད་མ་རེད། བྱས་ཙང་ སངས་རྒྱས་ནང་བཞིན་སངས་རྒྱས་ལས་ལྷག་པའི་མཁས་པ་ཅིག་འཛམ་བུ་གླིང་འདིའི་སྟེང་དུ་བྱུང་ཡོད་མ་རེད་ཟེར་བ་རེད། ཨ་ནི་མ་ལུས་ཟེར་གཅིག་བྱས། དེ་ཉིད་མཆོག་གཉིས་བྱས། ཚུལ་བཞིན་ཟེར་གསུམ་བྱས། ཀུན་མཁྱེན་བྱས་བཞི་བྱས། གཞན་མིན་ལ་ལྔ། དེར་མ་ལུས་ཟེར་ན་ཀུན་རྫོབ་བདེན་པ། དེ་ཉིད་མཆོག་ཟེར་ན་དོན་དམ་བདེན་པ། དེ་ན་བདེན་པ་གཉིས་པོ་རེད། ཚུལ་བཞིན་ཟེར་ན་ཆ་ཚང་། བདེན་པ་གཉིས་པོ་ཆ་ཚང་། དེ་ནས་མཁྱེན་མཁན་དེ། བདེན་པ་གཉིས་པོ་ཆ་ཚང་ཧ་གོ་མཁན་དེ་ཀུན་མཁྱེན་ཟེར་ན་སངས་རྒྱས་རེད། སངས་རྒྱས་རེད་མ་གཏོགས་གཞན་མིན་ཟེར། གཞན་བདེན་པ་གཉིས་པོ་ཆ་ཚང་ཧ་གོ་མཁན་གྱི་མི་གཅིག་འཛམ་བུ་གླིང་འདི་ལ་བྱུང་ཡོད་མ་རེད་ཟེར། བྱུང་ཡོད་པ་མིན་ལ་ཟེར། ད་བྱས་ཙང་འཛམ་བུ་གླིང་འདི་ལ་ཕེབས་པའི་མིའི་ནང་ནས་མཁས་ཤོས་དེ་སངས་རྒྱས་བཅོམ་ལྡན་འདས་ཡིན་པ་རྒྱུ་མཚན་དེའི་ཕྱིར་ན། དྲང་སྲོང་རང་ཉིད་ཀྱིས་གཤེགས། དྲང་སྲོང་ཟེར་ན་སངས་རྒྱས་ཀྱི་མཚན་རེད། དྲང་སྲོང་རང་ཉིད་ཀྱིས་གཤེགས་ཏེ། སངས་རྒྱས་རང་གིས་ཨ་ནི་ཁྲིམས། ཆོས་ཀྱི་ཁྲིམས་བཞག་བཞག་པ། སངས་རྒྱས་རང་ཉིད་ཀྱིས་གཤེགས་ཟེར་ན། རང་ཉིད་ཀྱིས་གཤེགས་ཟེར་ན། སངས་རྒྱས་ཁོ་རང་གིས་གསུངས་བཞག་པའི་ཟེར་བའི་དོན་དག་འགྲིག་དྲང་སྲོང་རང་ཉིད་ཀྱིས་གཤེགས་ཏེ། ཨ་ནི་སངས་རྒྱས་ཁོ་རང་རང་གིས་གསུངས་བཞག་པའི་མདོ་སྡེ་རྣམས་ཀྱི་དོན་གང་ཡིན་པ་དེ་ཚོ་མི་དཀྲུགས་ཟེར་ན། རང་རང་སོ་སོས་བསམ་བློ་བཏང་ནས་ཨ་ནི་གང་བྱུང་མང་བྱུང་བཟོ་བཅོས་རྒྱབ་ཆོག་གི་མ་རེད་ཟེར་བ་རེད། ག་རེ་ཟེར་ན། བཟོ་བཅོས་རྒྱབ་མི་ཆོག་རྒྱུ་མཚན་ག་རེ། འདི་སངས་རྒྱས་རང་གིས་གསུངས་བཞག་པ་རེད། སངས་རྒྱས་གསུངས་བཞག་པ་ཡིན་དུས་སངས་རྒྱས་ལས་ལྷག་པའི་མཁས་པ་ཅིག་འཛམ་བུ་གླིང་ལ་བྱུང་ཡོད་མ་རེད། མི་བྱེད་དུས་ཨ་ནི་བཟོ་བཅོས་རྒྱབ་མཁན་དེ་ཁོ་རང་ལྐུགས་པ་འདྲ་བོ་ཆགས་འགྲོ་གི་རེད་ཟེར་བ་རེད། བྱས་ཙང་དེའི་ཕྱིར་དང་སངས་རྒྱས་ལས་མཁས་པའི་མི་གཅིག་འཛམ་བུ་གླིང་དུ་བྱུང་མེད་པ་རྒྱུ་མཚན་དེའི་ཕྱིར་ན། དྲང་སྲོང་རང་ཉིད་ཀྱིས་གཤེགས་ཏེ། སངས་རྒྱས་ཀྱིས་གསུངས་བཞག་པའི་མདོ་སྡེ། མདོ་སྡེ་ཟེར་མདོ་རེད། མདོ་གི་དོན་དག་གང་དང་གང་ཡིན་པ་དེ་ཚོ། ཨ་ནི་གསུངས་པ་ནང་བཞིན་ཁས་ལེན་དགོས་རེད་མ་གཏོགས་པའི་སོ་སོས་བསམ་བློ་བཏང་ནས་མི་དཀྲུགས་བཟོ་བཅོས་རྒྱབ་ཆོག་གི་མ་རེད་ཟེར་བ་རེད། རེད་བ། དེ་ནི་བཟོ་བཅོས་བརྒྱབ་ན་སྐྱོན་ག་རེ་ཡོད་རེད་ཟེར་ན། ཐུབ་ཚུལ་བཤིག་ཕྱིར་ཟེར། དེ་ནི་སངས་རྒྱས་ཀྱི་བསྟན་པ་བཤིག་པ་རེད་ཟེར་བ་རེད། སངས་རྒྱས་བསྟན་པ་བཤིག་ན་དམ་ཆོས་ལ་ཡང་གནོད་པར་འགྱུར་ཟེར། དེ་ནི་སངས་རྒྱས་ཀྱི་བསྟན་པ་ལ་གནོད་ཚབས་ཆེན་པོ་བྱས་པ་རེད། དེ་ལས་སྡུག་པའི་གནོད་ཚབས་ཅིག་ཡོད་མ་རེད་ཟེར་བ་རེད། འོ་དེ་འདྲ་རེད། བྱས་ཙང་དེ་ཡིན་དུས་ང་ན་ཨ་ནི་ཁྱད་ཆོས་ལྔ་མ་ཚང་མཁན་གྱི་ཆོས་བཤད་མཁན་གཅིག་གིས་དེ་ནི་མ་གོ་ན། ཆོས་ཀྱི་དོན་དག་ཧ་མ་གོ་ན་བཟོ་བཅོས་རྒྱག་ཉེན་ཁ་ཞེ་པོ་ཡོད་རེད། དཔེར་ན་དགེ་སློང་ལྷ་ཆེན་པོ་ལྟ་བུ་རེད་བ། དགེ་སློང་ལྷ་ཆེན་པོ་གིས་དེ་ནས་སངས་རྒྱས་ཀྱིས་གསུངས་པ་ནང་བཞིན་ཁོས་ཁས་ལེན་བྱེད་མ་འགྲོ་ནས་ཁོས་བཟོ་བཅོས་བརྒྱབ་བཞག་པ་རེད། ཨ་ནི་དགྲ་བཅོམ་པ་ཉམས་ཉེས་ཡོད་ཟེར་བ་རེད། དཔེ་དེ་ནང་བཞིན་རེད། འོ་དེ་ད་བསྟན་པ་ལ་དེ་གནོད་སྐྱོན་ཆེན་པོ་བྱས་པ་རེད་ཟེར། ཐུབ་ཚུལ་བཤིག་ཕྱིར་ཟེར། དེ་ནི་བསྟན་པ་བཤིག་པ་རེད། བསྟན་པ་བཤིག་ན་དམ་ཆོས་ལ་ཡང་གནོད་པར་འགྱུར་ཟེར། སངས་རྒྱས་བསྟན་པ་ལ་གནོད་ཚབས་ཆེན་པོ་བྱེད་ཀྱི་རེད་ཟེར་བ་རེད། དེ་རེད། ད་འདིའི་བར་དུ་ག་རེ་བཤད་པ་རེད་ཟེར་ན། བཤད་པའི་སྣོད་བཤད་པ་རེད། མདོར་བསྡུ་ན། ཨ་ནི་བཤད་པའི་སྣོད་དེ་ག་འདྲ་རེད་ཟེར་ན། བཤད་ས་དེ་ལ་ཁྱད་ཆོས་གསུམ་ཚང་མཁན། བཤད་མཁན་དེ་ལ་ཁྱད་ཆོས་ལྔ་ཚང་མཁན། དེ་ནས་མདོ་སྡེ་རྒྱན་དང་ཟླ་བ་གྲགས་པའི་ལུང་དེ་ཁྱད་ཆོས་ལྔ་ཚང་མཁན་གྱི་སྙན་པར་སྨྲ་མཁན་རེད། ད་དེ་ནས་དོན་སྒྲ་ཇི་བཞིན་ཡོང་དོ་ན་ཟེར་ན། དེ་ནས་ཆོས་ནོར་བ་བཤད་མཁན་དེ་ཚོ་གི་སྐྱོན་དེ་ཚོ་རེད། བྱས་ཙང་དེ་ཡིན་དུས་བཤད་པའི་སྣོད་དང་ཨ་ནི་བཤད་མཁན་གཉིས་དེ་མདོར་བསྡུ་ན་འདི་འདྲ་ཅིག་གོ་དགོས་རེད་ཞེས་བྱ་བ་ལ་སོགས་པ་ལྟར་རོ། ད་ཤུགས་ལ་ཆོས་ཀྱི་དབྱེ་བ་ཟེར་ཏེ་ཤུགས་ལ་བཤད་སོང་བ་རེད། སྙན་པར་སྨྲ་བའི་དོན་མདོར་བསྡུ་ན་དོན་ཚན་གསུམ་ཡོད་པ་རེད་བ། བཤད་པའི་སྣོད། ཆོས་ཀྱི་དབྱེ་བ། ཨ་ནི་འཆད་པའི་ཚུལ་ཟེར་གསུམ་ཡོད་པའི་ནང་ནས་འདིའི་སྐབས་སུ་ཆོས་ཀྱི་དབྱེ་བ་ཟེར་མཁན་དེ་འདིའི་ཤུགས་ལ་བཤད་སོང་བ་རེད། ད་ཆོས་ག་རེ་ཟེར་ན་གོང་དུ་མང་པོ་ཕྱིན་སོང་ན་ཤུགས་ལ་བཤད་སོང་བ་རེད། བཤད་དེ་ལ་དེ་ནས་མདོ་དང་སྔགས་གཉིས་མ་གཏོགས་ཡོད་མ་རེད་ཟེར་བ་རེད། མདོ་ལ་རྒྱུད་སྡེ་སྣོད་གསུམ། ཨ་ནི་སྔགས་ལ་རྒྱུད་སྡེ་བཞི། ད་དེ་ནས་ས་བཅད་གསུམ་པ་དེ་རེད། དེ་འདྲ་དེ་འཆད་པའི་ཚུལ་ཟེར་ཏེ། ས་བཅད་གསུམ་པ་འཆད་པའི་ཚུལ་ཟེར་ཏེ་མ་ཤེས་དགོས་རེད། ཨ་ནི་ས་བཅད་གསུམ་པ་འཆད་པའི་ཚུལ་ག་འདྲ་རེད་ཟེར་ན། སྣོད་དང་འཚམས་པར་ཆོས་བཤད་པའང་ཟེར་ན། ད་ཉན་མཁན་ཁོ་རང་གི་སེམས་དང་བསྟུན་ནས་ཆོས་བཤད་དགོས་རེད་ཟེར། སྣོད་ཟེར་ན་ཉན་མཁན་རེད། ཨ་ནི་འཚམས་པར་ཆོས་བཤད་པ་ཟེར་ན། ཉན་མཁན་གྱི་སེམས་དང་བསྟུན་ནས་ཆོས་བཤད་དགོས་ཀྱི་ཡོད་རེད་ཟེར་བ་རེད། ད་འདི་ཆོས་བཤད་པའི་ཚུལ་ཟེར་ཏེ་བཤད་ཡོད་རེད། ས་བཅད་གསུམ་པ་དེ་རེད། འདི་སྐབས་ལ་བཤད་པའི་སྣོད་དང་བཤད་མཁན་གཉིས་དངོས་སུ་བསྟན། དེ་ནས་ཤུགས་ལ་ཆོས་ཀྱི་དབྱེ་བ་ ཤེས། ད་དེ་ནི་ཡང་ཆོས་འཆད་པའི་ཚུལ་ཟེར་དངོས་སུ་ཤེས་དགོས་རེད། དེ་སྣོད་དང་འཚམས་པར་ཆོས་འཆད་པ་ཡང་སྟེ། ཉན་མཁན་ཁོ་རང་གི་སེམས་དང་བསྟུན་ནས་ཆོས་བཤད་དགོས་ཀྱི་ཡོད་རེད་ཟེར་བ་རེད། དེ་འདྲ་ཡིན་པ་ཡང་སྤྱོད་འཇུག་ལས་ཟེར་བ་རེད། ཟབ་ལ། དམན་ལ་ཟབ་ཅིང་རྒྱ་ཆེ་དང་ཟེར་ན། ཐེག་དམན་ལ་ཟབ་ཅིང་རྒྱ་ཆེ་བ་ཟེར་ན་ཐེག་པ་ཆེན་པོ་རེད། ཐེག་པ་ཆེན་པོའི་ཆོས་བཤད་རྒྱུ་ཡོད་མ་རེད་ཟེར་བ་རེད། དམན་ལ་ཟབ་ཅིང་རྒྱ་ཆེ་དང་ཟེར་ན་ཐེག་དམན་གྱི་རིགས་ཅན་དེ་ཚོ་ལ་ཟབ་ཅིང་རྒྱ་ཆེ་སྟེ་ཐེག་པ་ཆེན་པོའི་ཆོས་བཤད་རུང་གི་མ་རེད་ཟེར་བ་རེད། ག་རེ་ཟེར་ན་ཁོའི་གི་སེམས་དང་མཐུན་གྱི་ཡོད་མ་རེད། དེ་ནི་དགོས་ཡ་ངོ་མ་དེ་ཚོ་རེད། ཡིན་ནའི་སྐྱེས་པ་མེད་བུད་མེད་ཟེར་ཁོ་སྤྱོད་འཇུག་གི་ཚིག་གི་ཞོར་འཕྲོས་ལ་སླེབས་སོང་བ་ཡིན་དུས་མ་གཏོགས་གནས་སྐབས་དགོས་ཡ་ཡོད་མ། གནས་སྐབས་ང་ཚོ་དགོས་ཡ་དེ་དམན་ལ་ཟབ་ཅིང་རྒྱ་ཆེ་དང་ཟེར་གཅིག་བྱས། དམན་དང་མཆོག་གི་ཆོས་རྣམས་ལ། མཚུངས་པར་གུས་པས་རྟག་ཏུ་བྱ། རྒྱ་ཆེན་ཆོས་ཀྱི་སྣོད་གྱུར་པ། དམན་པའི་གནས་ལ་སྦྱར་མི་བྱ། མདོ་དང་སྔགས་ཀྱིས་འདྲིད་མི་བྱ། སྤྱོད་པ་ཡོངས་སུ་དོར་མི་བྱ་ཟེར་ཏེ་སྐབས་དོན་དགོས་ཡ་རེད། སྐྱེས་པ་མེད་པ་བུད་མེད་ཟེར་ཏེ་ཁོ་ལུང་དང་མཉམ་དུ་གླེང་ཡོང་བ་རེད། ཨ་ནི་སྐྱེས་པ་མེད་པ་ཟེར་ན། བུ་རྩ་ནས་མེད་པར་བུ་རྩ་ནས་མེད་ས་གནས་ཁུག་ཀྱོག་གཅིག་ཏུ་དགེ་སློང་གཅིག་གིས་བུད་མེད་གཅིག་ལ་ཆོས་བཤད་ཆོག་གི་མ་རེད་ཟེར་བ་རེད། ཨ་ནི་དམན་དང་མཆོག་གི་ཆོས་རྣམས་ལ་ཟེར་བ་ད། ཆོས་བཤད་པའི་སྐབས་སུ་ཉན་མཁན་གྱི་སློབ་མ་ལ་ཡང་གདུལ་བྱ་དམན་པ་ཡོད་རེད། ཨ་ནི་ཉན་མཁན་གྱི་གདུལ་བྱ་ལ་ཡང་གདུལ་བྱ་མཆོག་ཡོད་རེད། ཨ་ནི་གདུལ་བྱ་དམན་པ་དེ་ཚོ་ལ་ཆོས་དེ་ནས་དམན་པ་དེ་བཤད་དགོས་རེད། གདུལ་བྱ་མཆོག་ལ་ཆོས་མཆོག་དེ་བཤད་དགོས་རེད། དེ་དུས་སྐབས་ལ་བཤད་ཡས་ཀྱི་ཆོས་ལ་དམན་པའི་ཆོས་དང་མཆོག་གི་ཆོས་ཟེར་གཉིས་བྱུང་དུས། ཡང་མཚམས་མཚམས་ལ་ང་ཚོ་གི་དེ་ནས་ད་སྐྱོ་བ་ལ་བཤད་ཆོས་དེ་ཐེབས་ཆག་ཡིན་ས་རེད་ཟེར་གུས་ཞབས་ཆུང་བ་བྱས། ཨ་ནི་གདུལ་བྱ་ཡག་ག་ལ་བཤད་ཆོས་མཆོག་དེ་ཡག་ག་རེད་ཟེར་ན་གུས་ཞབས་མང་བ་བྱས་ཉེན་ཁ་ཞིག་ཡོད་རེད། དེ་བྱེད་རུང་གི་མ་རེད་ཟེར་བ་རེད། དམན་དང་མཆོག་གི་ཆོས་རྣམས་ལ་སྟེ། དེ་ནས་གདུལ་བྱ་དམན་པ་ལ་བཤད་ཀྱི་ཆོས་དམན་པ་ཡིན་ནའི་རེད། གདུལ་བྱ་མཆོག་ལ་བཤད་ཀྱི་དེ་ནི་ཆོས་མཆོག་ཡིན་ནའི་རེད། གང་ལྟར་མཚུངས་པར་གུས་པས་ཀུན་ཏུ་སྤྱད་དེ། ག་དུས་ཡིན་ན་ཡང་གུས་ཞབས་འདྲ་འདྲ་བྱེད་དགོས་རེད་མ་གཏོགས། འདི་ཆོས་དེ་དམན་པ་ལ་བཤད་རྒྱུ་རེད་ད་ཟེར་གུས་ཞབས་ཆུང་བ་བྱེད། འདི་ཆོས་དེ་གདུལ་བྱ་མཆོག་ལ་བཤད་རྒྱུ་རེད་ད་ཟེར་ན་གུས་ཞབས་ཆེ་དེ་འདྲ་བྱེད་རུང་གི་མ་རེད་ཟེར་བ་རེད། ད་ད་ལྟ་འདི་གོང་དུ་འདི་རེད། དམན་ལ། གོང་དེ་འདི་ན་འདོད་ཀྱི་མ་རེད། དམན་ལ་ཟབ་ཅིང་རྒྱ་ཆེ་དང་ཟེར། དང་པོ་དེ་འདི་རེད། ག་སོ་རེད། དེ་ནས་དམན་ལ་ཟབ་ཅིང་རྒྱ་ཆེ་དང་ཟེར་ཏེ། དེ་ནས་ཐེག་དམན་གྱི་རིགས་ཅན་དེ་ཚོ་ལ་ཐེག་པ་ཆེན་པོའི་ཆོས་བྱེད་བཅུག་གི་ཡོད་མ་རེད་ཞེས་པའི་དོན་དག་རེད། མདོར་ན་འདི་དང་གཅིག་པ་འདི་འདོད་འགྲོ་གི་མ་རེད། ཁག་ཁག་རེད། དམན་ལ་ཟབ་ཅིང་རྒྱ་ཆེ་དང་ཟེར་གོ་བ་འདྲ་པོ་དེ། ཐེག་དམན་གྱི་ཉམས་ལེན་བྱེད་འདོད་ཡོད་མཁན་དེ་ཚོ་ལ་ཐེག་པ་ཆེན་པོའི་ཆོས་ཉམས་ལེན་བྱེད་བཅུག་གི་ཡོད་མ་རེད་ཟེར་བ་རེད། ད་ལྟ་འདི་རེད། རྒྱ་ཆེན་ཆོས་ཀྱི་སྣོད་གྱུར་པ་སྟེ། ཐེག་པ་ཆེན་པོའི་ཆོས་ཉམས་ལེན་བྱེད་འདོད་ཡོད་བཞིན་དུ་དམན་པའི་ཆོས་ལ་སྦྱར་མི་བྱ། ཐེག་དམན་གྱི་ཆོས་ཉམས་ལེན་བྱེད་བཅུག་གི་ཡོད་མ་རེད་ཟེར་བ་རེད། ད་འདི་ཆོས་བཤད་སྟངས་ཅིག་རེད། བྱས་ཙང་ཐེག་དམན་གྱི་ཆོས་ཉན་འདོད་ཡོད་ན་ནི་ཐེག་དམན་གྱི་ཆོས་བཤད་དགོས་རེད་མ་གཏོགས། ཐེག་ཆེན་གྱི་ཆོས་བཤད་ཆོག་གི་ཡོད་མ་རེད་ལ། ཐེག་ཆེན་གྱི་ཆོས་ཉན་འདོད་ཡོད་ན་ཐེག་དམན་གྱི་ཆོས་བཤད་ཆོག་གི་མ་རེད། ཐེག་ཆེན་གྱི་ཆོས་བཤད་དགོས་རེད་ཟེར་བ་རེད། ད་ཆོས་བཤད་སྟངས་རེད། མདོ་དང་སྔགས་ཀྱིས་དཀྲི་མི་བྱ་ཟེར་ན། ཁྱེད་རང་གིས་མདོ་འདི་གཅིག་པོ་ཀློག་བསྡད་དང་ཁྱོད་སངས་རྒྱས་འགྲོ་གི་རེད་ཟེར། དེ་འདྲའི་གི་མགོ་སྐོར་བཏང་ཆོག་མགོ་སྐོར་བཏང་རྒྱུ་ཡོད་མ་རེད་ཟེར་བ་རེད། འདི་ཆོས་བཤད་སྟངས་ནོར་བ་རེད། སྔགས་ཀྱིས་དཀྲི་མི་བྱ་སྟེ། ཁྱོད་རང་སྔགས་འདི་རྐྱང་པ་དེ་ནས་བཟླས་པ་བྱས་དང་ཁྱོད་སངས་རྒྱས་འགྲོ་གི་རེད་ཟེར། དེ་འདྲའི་ལམ་ནས་མགོ་སྐོར་ཡང་བཏང་རུང་གི་མ་རེད། འདི་ཆོས་བཤད་སྟངས་ཡག་པོ་གང་ཡང་མ་རེད་ཟེར་བ་རེད། དེ་ནས་སྤྱོད་པ་ཡོངས་སུ་དོར་མི་བྱ་སྟེ། ཨ་ནི་ཁྱོད་རང་སྟོང་ཉིད་གཅིག་པུ་ཉམས་ལེན་བྱས་ན་སངས་རྒྱས་འགྲོ་གི་རེད། བྱས་ཡིན་དུས་གོ་ལ་སྤྱོད་པ་ཡོངས་དོར་མི་བྱ་སྟེ། ཚུལ་ཁྲིམས་སྲུང་དགོས་མ་རེད་ད། སྦྱིན་པ་བཏང་དགོས་མ་རེད་ད། བཟོད་པ་སྒོམ་དགོས་མ་རེད་ད། དེ་འདྲའི་ལམ་ནས་ཨ་ནི་སེམས་ཅན་ལོག་པའི་ལམ་དུ་ཁྲིད་རུང་གི་མ་རེད་ཞེས་གསུངས་པ་ལྟར་རོ་ཟེར། ད་འདི་རེད་ཞེས་གསུངས་པ་ནང་བཞིན་ཡིན་ཟེར་བ་རེད། ད་ཡིན་དུས་སྙན་པར་སྨྲ་བ་ཟེར་ན་གཞན་ལ་ཆོས་བཤད་པ་རེད། གཞན་ལ་ཆོས་བཤད་པ་ལ་བྱེད་པ་ལ་ཨ་ནི་ས་བཅད་གསུམ་དགོས་ཀྱི་ཡོད་རེད་ཟེར། བཤད་ས་བཤད་མཁན་གྱི་ཁྱད་ཆོས་ཧ་གོ། བཤད་ཡས་ཀྱི་ཆོས་ཧ་གོ། བཤད་སྟངས་ཧ་གོ་གི་ཡོད་རེད་ཟེར། ད་བཤད་སྟངས་ག་འདྲ་རེད། གདུལ་བྱ་དམན་པ་ལ་ཆོས་དམན་པ་བཤད། གདུལ་བྱ་མཆོག་ལ་ཆོས་མཆོག་བཤད། དེ་འདྲས་བཤད། དེ་འདྲས་བཤད་དགོས་རེད་མ་གཏོགས་པའི་ཨ་ནི་གདུལ་བྱ་དམན་པ་དེ་ཚོ་ཐེག་པ་ཆེན་པོའི་ཆོས་བྱེད་བཅུག། གདུལ་བྱའི་ཕྱོགས་དེ་ཚོ་ཐེག་དམན་གྱི་ཆོས་བྱེད་དེ་འདྲས་བྱེད་རུང་གི་མ་རེད་ཞེས་པ་རེད། ད་འདི་གིས་དེ་ནས་སྙན་པར་སྨྲ་བ་ཕྱིན་པ་རེད། ད་གསུམ་པ་དོན་སྤྱོད་པ་ཟེར། དོན་སྤྱོད་པ་ཟེར་ན་ཉམས་ལེན་བྱེད་བཅུག་པའི་དོན་དག་རེད། དོན་སྤྱོད་པ་ཟེར་ན་ཉམས་ལེན་བྱེད་བཅུག་པའི་དོན་དག་རེད། དེ་ནས་གཞན་ཆོས་ལེན་དུ་གཞུག་པའི་ཕྱིར་དེའི་དོན་སྒྲུབ་པ་སྟེ་ཟེར་ན། གཞན་ཆོས་ལེན་དུ་གཞུག་པའི་ཕྱིར་ཏེ། སེམས་ཅན་གཞན་དག་སྟེ། ཆོས་ཉམས་ལེན་བྱེད་བཅུག་ཡས་ཀྱི་ཆེད་དུ་ཟེར་བ་རེད། དེའི་དོན་སྒྲུབ་པ་ཟེར་ན། སྦྱོར་བ་ཀུན་སློང་འདི་འདྲ་འདི་འདྲའི་ཉམས་ལེན་བྱེད་དགོས་རེད། ཐབས་ཤེས་ཀྱི་ཐོག་ནས་དེ་ཉམས་ལེན་བྱེད་དགོས་རེད། དངོས་གཞིའི་ཕར་ཕྱིན་དྲུག་གི་ཉམས་ལེན་འདི་འདྲ་འདི་འདྲ་བྱེད་དགོས་རེད་ཟེར་ནས་ཨ་ནི་བཤད་པ་རེད། འདི་གཉིས་ཆ་ཐབས་ཀྱི་ཐོག་ནས་དེའི་དོན་སྒྲུབ་པ་ཟེར་ན་ད་དེ་རེད། གཞན་ཆོས་ཉམས་ལེན། གཞན་ཆོས་ལེན་དུ་གཞུག་པའི་ཕྱིར་ཟེར་ན། དེ་ནས་གཞན་དག་གི་ཆོས་ཉམས་ལེན་བྱེད་ཀྱི་ཆེད་དུ་ཟེར་བ་རེད། དེའི་དོན་སྒྲུབ་པ་ཟེར་ན། ཀུན་སློང་ཉམས་ལེན་འདི་འདྲ་བྱེད་དགོས་རེད་ད། ཨ་ནི་དངོས་གཞིའི་ལག་ལེན་འདི་འདྲ་བྱེད་དགོས་རེད་ད་ཟེར་ནས་ཨ་ནི་བཤད་ཀྱི་ཡོད་རེད། འདི་བཤད་པ་ནི་ཟེར་བ་རེད། ཕ་རོལ་ཟང་ཟིང་གི་རྟེན་ཟེར། འདི་རྟེན་དེ་ཁག་པོ་ཅིག་རེད་ཤག་དེ་བསམ་བློ་ག་འདྲ་བཏང་ན་ཡང་འདི་ལ་གོ་བ་ལེན་གྱི་མི་འདུག་གོང་དུ་ང་ཚོ་དེ་འདྲ་དེ་ཡང་རྟེན་ཅིག་བསྒྱུར་གནང་སོང་། དེ་དང་འདི་ལ་ཡང་བསམ་བཏང་། འདི་ཚིག་འདི་བཞག་ན་ཡག་ས་རེད། ཡིད་དཔྱོད་དགོས་མ་རེད། འདི་ལ་ང་རང་ཚོ་རྟེན་ཟེར་ས་ལ་སྡུད་ཟེར་ན་ཡག་ས་རེད། སྡུད་ཟེར་ན་བའོ་ས་ཏུ་ད་ཡི་སྡུད་ཟེར་སྡུད། ཕ་རོལ་ཟང་ཟིང་གི་སྡུད་ཟེར་ནས། ད་འདི་ལ་བཟོ་བཅོས་རྒྱག་པ་རྟགས་རྒྱབ་ཤེས་འགྲིག་རེད། ཕ་རོལ་ཟང་ཟིང་གི་སྡུད་ཟེར་ན། ཕ་རོལ་ཟང་ཟིང་གི་སྡུད་ཟེར་དུས། ཅ་ལག་སྦྱིན་པ་སྤྲད་བཏང་ནས་ཨ་ནི་མི་གཞན་དག་དེ་རང་གི་འཁོར་ལ་བསྡུས་ཟེར་བ་རེད། ད་རང་གི་འཁོར་ལ་བསྡུས་ཟེར་ན། དེ་ནི་དོན་དག་དེ་ག་རེ་ཟེར་བ་རེད་ཟེར་ན། ཅ་ལག་སྤྲད། ཁོ་སེམས་དགའ་བཅུག་དེ་ནི་རང་དང་འབྲེལ་བ་ཡག་པོ་བཟོས་ཟེར་བའི་དོན་དག་རེད་བ། ཕ་རོལ་ཟང་ཟིང་གིས་སྡུད་ཟེར་དུས། མི་ཕར་ཕྱོགས་དེ་ལ་དང་པོར་ཟང་ཟིང་ཅ་ལག་སྤྲད། ཨ་ནི་ཁོའི་སེམས་དགའ་བཅུག་རང་དང་འབྲེལ་བ་ཡག་པོ་ཆགས་སོང་བ་ལ་ཕ་རོལ་ཟང་ཟིང་གིས་སྡུད་ཟེར། ད་རང་དང་འབྲེལ་བ་ཡག་ཆགས་སོང་ན་དེ་ནི་སྐད་ཆ་བཤད་ཡོད་རེད། སྐད་ཆ་སྙན་པོ་དེ་བཤད་ཡོད་རེད། ཨ་ནི་སྐད་ཆ་སྙན་པོ་བཤད་གི་བཤད་གི་བཤད་གི་ལ། དེ་ནི་དེ་དང་མཉམ་དུ་ཆོས་ཡང་བཤད་འགྲོ་གི་ཡོད་རེད། དངོས་སུ་བཤད་གི་རེད་ལ་སྐད་ཆ་མཉམ་དུ་ཡང་ཆོས་བཤད་འགྲོ་གི་ཡོད་རེད། ཨ་ནི་ཆོས་བཤད། དེ་ནི་ཆོས་བཤད། དེ་ནི་གཞན་ལ་ཆོས་བཤད་ཟེར་བ་རེད། གཞན་ལ་ཆོས་བཤད། ཆོས་བཤད་པ་ཡི་ཆོས་བཤད། བཤད་ན་ཡང་བཤད་པ་བཞིན་དུ་ཉམས་སུ་ལེན་མི་འགྲོ་ན། ཁ་ཤས་ཆོས་བཤད་པ་ཡིན་ན་ཡང་བཤད་པ་ནང་བཞིན་ཉམས་ལེན་བྱེད་སྙིང་མ་འགྲོ་བ་དེ་འདྲའི་ཡོང་གི་རེད་ཟེར་བ་རེད། ང་ཁྱེད་རང་བཤད་དང་བཤད་སོང་ཐུགས་རྗེ་ཆེ། ད་དེ་འདྲའི་རང་ངས་ཉམས་ལེན་བྱེད་ཐུབ་ས་མ་རེད། དེ་ནི་ལབ་བྱུང་ན་ཟེར་བ་རེད། ད་ག་རེ་བྱེད་དགོས་རེད། ཐབས་མཁས་པས་ལེན་དུ་འཇུག་ཟེར་ན། ཨ་ནི་རོགས་པ་བྱེད་སྟངས་ཐབས་ཤེས་མཁས་པ་ཞེ་པོ་ཅིག་ཐོག་ནས་ཡང་བསྐྱར་དེ་ནི་མུ་མཐུད་ནས་ཁོས་ཆོས་ཉམས་ལེན་བྱེད་བཅུག་དགོས་རེད་ཟེར་བ་རེད། འདི་རེད། ད་འདི་གི་དཔེར་བརྗོད་དུ་བ་ལ་ཡོང་གི་འདུག་དཔེར་བརྗོད་བཤད་ཀྱི་འདུག་ད་དང་པོ་དེར་ཕ་རོལ་ཟང་ཟིང་གིས་བསྟེན་ཟེར་ན། ཕ་རོལ་ཟང་ཟིང་གིས་སྡུད། ཕ་རོལ་ཟང་ཟིང་གིས་སྡུད་ཟེར་ན། མི་ཕར་ཕྱོགས་ལ་དང་པོར་རང་གི་ཅ་ལག་སྤྲད། དེ་ནས་ཁོའི་སེམས་དགའ་བཅུག་དེ་ནས་རང་དང་འབྲེལ་བ་ཡག་པོ་ཆགས། དེ་ནས་འབྲེལ་བ་ཡག་པོ་ཆགས་ནས་ཆོས་བཤད། རང་གིས་ཁོ་ལ་ཆོས་བཤད། རང་གིས་ཁོ་ལ་ཆོས་བཤད་པ་ཡིན་ན་ཡང་བཤད་པ་བཞིན་ཉམས་ལེན་མི་འགྲོ་ན་སྟེ། བཤད་པ་ནང་བཞིན་ད་ངས་ཉམས་ལེན་བྱེད་ཐུབ་ས་མ་རེད་ད། བྱས་ཙང་ང་ཉམས་ལེན་བྱེད་སྙིང་བྲོ་གི་མི་འདུག་ཨ་ནི་མཚམས་བཞག་གི་ཡིན་ཟེར་དེ་འདྲའི་ལབ་བྱུང་ན་ཟེར་བ་རེད། ཨ་ནི་ག་རེ་བྱེད་དགོས་ཟེར་ན། ཐབས་མཁས་པས་དེ་ལེན་དུ་འཇུག་སྟེ། ཨ་ནི་རོགས་པ་བྱེད་སྟངས་མཁས་པ་ཞེ་པོ་ཅིག་གི་ཐོག་ནས་ཡང་བསྐྱར་ཁོ་ཆོས་དེ་ཉམས་ལེན་བྱེད་བཅུག་ཡས་ཀྱི་ཐབས་ཤེས་བྱེད་དགོས་རེད་ཟེར་བ་རེད། ཨ་ནི་འདིའི་དཔེར་བརྗོད་འདྲ་པོ་ག་འདྲ་རེད་ཟེར་ན། དཔེར་བརྗོད་འདི་བཤད་པ་རེད། དཔེར་བརྗོད་འདྲ་བཤད་པ་ཡིན་ན། དཔེར་ན། སེམས་བསྐྱེད་བླངས་ཀྱང་མི་ཐུབ་སྙམ་པའི་གང་ཟག་ལ་སྟེ། སེམས་བསྐྱེད་བླངས་ཀྱང་མི་ཐུབ་སྙམ་པའི་གང་ཟག་ལ་སྟེ། མི་གཅིག་གིས། དཔེར་ན་མི་གཅིག་གིས་རང་གི་མདུན་དུ་དང་པོར་བྱང་ཆུབ་ཀྱི་སེམས་བླངས། བྱང་ཆུབ་ཀྱི་སེམས་བསྐྱེད་བླངས། བླངས་ནས་ད་ངས་བླངས་ད་བླངས་ཚར་བ་དེ་བྱང་ཆུབ་ཀྱི་སེམས་དེ་ད་ངས་རྩ་ནས་བསྲུང་ཐུབ་ས་མ་རེད་སྙམ་དུ་ལབ་བྱུང་ན་ཟེར་བ་རེད། ད་ག་འདྲ་བྱེད་དགོས་རེད་ཟེར་ན། ད་ཐབས་མཁས་པའི་ཐོག་ནས་རོགས་རམ་ཅིག་བྱེད་དགོས་ཀྱི་ཡོད་རེད། བྱེད་སྟངས་འདུག་བྱེད་དགོས་རེད་ཟེར་བ་རེད། དེ་ནས་ཁྱོད་སྐྲག་མི་དགོས་ཟེར། ཁྱོད་རང་ཞེད་སྣང་གང་ཡང་བྱེད་དགོས་མ་རེད་ཟེར་བ་རེད། ག་རེ་ཟེར་ན། དེ་ཞེད་སྣང་གང་ཡང་བྱེད་དགོས་མ་རེད། མི་བྱེད་དགོས་མེད་རྒྱུ་མཚན་ག་རེ་རེད་ཟེར་ན། ཕ་ འཕགས་པ་འཇམ་དཔལ་ལས་བདུད་སྡིག་ཅན་གྱི་གཡོ་སྒྱུས་བསླངས་པ་སྟེ། བདུད་དེ་ཚོ། འཇམ་དཔལ་དབྱངས་ཀྱིས་དེ་ནས་བདུད་དེ་ཚོ་ལ་ཁྱེད་རང་ཚོ་བྱང་ཆུབ་སེམས་ལེན་ན་ཡག་པོ་ཡོད་རེད་གསུངས་པ་རེད། བདུད་དེ་ཚོ་སེམས་ལ་བྱང་ཆུབ་སེམས་ལེན་འདོད་ཡོད་མ་རེད་དེ། ཡིན་ན་ཡང་འཇམ་དཔལ་ལ་མགོ་སྐོར་བཏང་ནས་བྱང་ཆུབ་སེམས་ལེན་གྱི་ཡིན་མདོག་མདོག་བྱས་ནས་བྱང་ཆུབ་སེམས་བླངས་པ་རེད། བླངས་ཚར་དུས་བྱང་ཆུབ་སེམས་ཁོ་ཚོའི་སེམས་ལ་སྐྱེས་སོང་བ་རེད། སྐྱེས་ནས་བདུད་ཀྱིས་བྱང་ཆུབ་སེམས་བློས་བཏང་ན་ཡང་བྱང་ཆུབ་སེམས་ཀྱིས་བདུད་བློས་བཏང་རོགས་བྱེད་ཀྱི་ཡོད་མ་རེད། དེ་མཐའ་མའི་གྲུབ་འབྲས་ལ་སངས་རྒྱས་སོང་བ་རེད་ཟེར་བ་རེད། འོ་འདི་བཤད་ཀྱི་ཡོད་རེད། ད་ལྟ་འདི་ཨ་ནི་དེར་བ། སེམས་བསྐྱེད་བླངས་ཀྱང་མི་ཐུབ་སྙམ་པའི་ཟེར་ན་གཅིག་རེད་བ། སེམས་བསྐྱེད་བླངས་ཀྱང་མི་ཐུབ་སྙམ་པའི་གང་ཟག་ལ་ཟེར་ན་དེ་ད་ལྟ་གཅིག་པ་འདི་དཔེར་བརྗོད་རེད་བ། ཤེས་པ་བཞིན་དུ་ཉམས་སུ་ལེན་མི་བཏུབ་ན་ཟེར་འདི་དཔེར་བརྗོད་བཤད་དགོས་རེད། དེ་ནས་ཐབས་མཁས་པས་ལེན་དུ་འཇུག་ཟེར་བའི་དེའི་གི་དཔེར་བརྗོད་འདྲ་བོ་དེ་ལ། ཁྱོད་སྐྲག་མི་དགོས། འཕགས་པ་འཇམ་དཔལ་གྱིས་བདུད་ལས་བདུད་སྡིག་ཅན་དེ་གཡོ་སྒྱུ་བྱེད་པ་བླངས་པ་དང་། དེ་ནས་འཚང་རྒྱ་ན་ཟེར་ནས་དེ་རེད་འགྲོ་ཡ་རེད། བྱས་ཙང་སེམས་བསྐྱེད་བླངས་ཀྱང་མི་ཐུབ་སྙམ་པའི་གང་ཟག་སྟེ། དང་པོར་ཆོས་བཤད་མཁན་གྱི་དྲུང་དུ་བྱང་ཆུབ་སེམས་དཔའི་སྡོམ་པ་ཞུས། ཞུས་ཚར་ནས་ཁོས་ཀྱིས་ད་ངས་ཀྱི་བྱང་ཆུབ་སེམས་དཔའི་སྡོམ་པ་ད་ཞུས་ཚར་སོང་དཔེ་བསགས་ཤག་ཡིན་ནའི་ངས་སྡོམ་པ་སྲུང་ཐུབ་ས་མ་རེད། ད་ངས་བློས་བཏང་གི་ཡིན། སྲུང་ཐུབ་ས་མ་རེད། ངས་བློས་བཏང་བཞག་གི་ཡིན་སྙམ་དུ་བསམ་ན། དེ་ནི་ག་འདྲ་བྱེད་དགོས་རེད་ཟེར་ན། ད་རོགས་པ་བྱེད་སྟངས་མཁས་པ་ཅིག་དགོས་ཀྱི་ཡོད་རེད། རོགས་པ་བྱེད་སྟངས་མཁས་པ་ག་འདྲ་བྱེད་དགོས་རེད་ཟེར་ན་འདི་རེད། ཁྱོད་སྐྲག་མི་དགོས། ད་འདི་ལ་ཁྱོད་ལ་ཞེད་སྣང་གང་ཡང་བྱེད་དགོས་ཀྱི་མ་རེད་ཟེར་དགོས་རེད། ཁྱོད་བྱས་ནས་ངའི་རྩ་ལ་བྱང་ཆུབ་སེམས་ཀྱི་སྡོམ་པ་སེམས་བསྐྱེད་ཞུས་པ་རེད། ཞུས་ནས་ད་ལྟ་ཉམས་ལེན་ཆ་ཚང་འདྲ་བོ་བྱེད་མ་ཐུབ་ན་ཡང་ཁྱོད་རང་ཞེད་སྣང་གང་ཡང་བྱེད་དགོས་མ་རེད། གང་ལྟར་བྱང་ཆུབ་སེམས་ཀྱི་སྡོམ་པ་ཅིག་བླངས་ན། ཐ་མ་ཐ་མ་གྲུབ་འབྲས་ལ་དེ་ནས་ཕན་ཐོགས་ཀྱི་ཡོད་རེད། ཁྱོད་རང་ནི་བྱང་ཆུབ་སེམས་སྡོམ་པ་ལེན་པའི་སྐབས་སུ་དངོས་གནས་དྲང་གནས་སྡོམ་པ་ལེན་པའི་སྐབས་སུ་བྱང་ཆུབ་སེམས་ཀྱི་སེམས་བསྐྱེད་ཞུས་པའི་སྐབས་སུ་སེམས་རྣམ་དག་གི་ཐོག་ནས་ཞུས་བཞག་པ་རེད། སེམས་རྣམ་དག་གི་ནས་ཞུས་བཞག་པ་ཡིན་དུས་ཁྱོད་རང་སྲུང་མ་ཐུབ་ན་ཡང་མཐའ་མའི་གྲུབ་འབྲས་ལ་དེ་ནས་ཞེད་སྣང་དང་འགྱོད་པ་བྱེད་དགོས་ཡོད་མ་རེད། གང་ཐུབ་ཅི་ཐུབ་ཀྱི་ཉམས་ལེན་བྱེད་དང་ཕན་ཐོགས་ཡོང་གི་རེད་ཟེར་གྱི་རེད། དཔེར་ན། འཕགས་པ་འཇམ་དཔལ་ལས་བདུད་སྡིག་ཅན་གཅིག་གིས་གཡོ་སྒྱུ་བླངས་པ་སྟེ། འཇམ་པའི་དབྱངས་ཀྱིས་བདུད་དེ་ཚོ་ལ་ཁྱེད་ཚོས་བྱང་ཆུབ་སེམས་བསྐྱེད་ལེན་ན་ཡག་པོ་ཡོད་རེད་ལབ་དུས། ཨ་ནི་བདུད་དེ་ཚོ་འཇམ་དཔལ་ལ་མགོ་སྐོར་བཏང་བ་རེད། ཨ་ནི་བྱང་ཆུབ་སེམས་སྡོམ་པ་ལེན། བྱང་ཆུབ་སེམས་ལེན་འདོད་མེད་ན་ཡང་ཨ་ནི་ལེན་འདོད་ཡོད་ཡོད་མདོག་མདོག་བྱས་ནས་མགོ་སྐོར་བཏང་ནས་ལེན་བཞག་པ་རེད། མགོ་སྐོར་བཏང་ལེན་འགྲོ་དུས་ག་ལ་བདུད་ཀྱི་སེམས་ལ་བྱང་ཆུབ་སེམས་སྐྱེས་སོང་བ་རེད། སྐྱེས་ནས་ཐ་མ་བདུད་དེ་ཚོ་སངས་རྒྱས་སོང་བ་རེད་ཟེར་བ་རེད། དེ་འདྲས་རེད། ཁྱེད་རང་དེ་འདྲས་རྦད་བདུད་དང་འདྲ་གི་མ་རེད། བདུད་དེ་ཚོ་དང་པོ་བྱང་ཆུབ་སེམས་ཨ་ནི་ཞུ་དུས་ག་ལ་ཞུ་འདོད་རྩ་ནས་ཡོད་མ་རེད། མགོ་སྐོར་བཏང་ནས་ལེན་པ་རེད། ལེན་པ་རེད་དེ་བདུད་ལ་བྱང་ཆུབ་སེམས་སྐྱེས་ནས་སངས་རྒྱས་སོང་བ་རེད། ཁྱོད་རང་དེ་ནི་དེ་བདུད་དང་མི་འདྲ་བར་དང་པོར་བྱང་ཆུབ་སེམས་ལེན་དུས་ད་དངོས་གནས་དྲང་གནས་ཀྱི་ཡིད་ཆེས་གཙང་མ་ཅིག་ཐོག་ལེན་བཞག་པ་རེད། ཨ་ནི་ད་ལྟ་ཁྱོད་ཀྱིས་སྲུང་ཐུབ་ས་མ་རེད་སྙམ་དུ་བསམ་ན་ཡང་དེ་འདྲའི་ཞེད་སྣང་གང་ཡང་བྱེད་ཆོག་གི་མ་རེད། ཨ་ནི་ག་ལེ་ག་ལེ་བྱས་ནས་ཉམས་ལེན་བྱེད་དང་མཐའ་མའི་གྲུབ་འབྲས་ཡོང་གི་རེད་ཟེར་ནས་དེ་འདྲའི་བྱས་ནས་ཐབས་ཤེས་བྱེད་དགོས་རེད་ཟེར་བ་རེད། ཡང་གཅིག་རེད། དཔེ་གཞན་དག་ཅིག་ཕྱག་ན་རྡོ་རྗེ་བསྡིགས་ནས་སེམས་བསྐྱེད་པ་ཟེར་ནས་ཡང་བདུད་མང་པོ་ཞེ་པོ་ཅིག་ལ་ཕྱག་ན་རྡོ་རྗེ་ཞེད་སྣང་བསྐུལ་བ་རེད། ཕྱག་ན་རྡོ་རྗེ་བསྡིགས་ནས་ཟེར། བདུད་མང་པོ་ཞེ་པོ་ཅིག་ལ་ཁྱེད་རང་ཚོ་བྱང་ཆུབ་སེམས་སྡོམ་སེམས་བསྐྱེད་ལེན་ན་ལེན་པར་མེད་ན་ནི་ངས་བཞག་གི་མིན་ད་ཟེར་ན་ཞེད་སྣང་ཞེ་པོ་ཅིག་བསྐུལ་འགྲོ་དུས་སྐབས་ལ་ཨ་ནི་སེམས་བསྐྱེད་པ་བདུད་དེ་ཚོ་བྱང་ཆུབ་སེམས་ལེན་དགོས་ཐུག་པ་རེད། ལེན་དགོས་ཐུག་ནས་ད་འདོད་པ་མེད་བཞིན་དུ་ལེན་དགོས་ཐུག་སོང་། ཐུག་ནས་འཚང་རྒྱ་ན་མཐར་ཐུག་སངས་རྒྱས་སོང་རེད། དེ་འདྲའི་སངས་རྒྱས་པ་ཡོད་པ་ཡིན་ན། ཁྱེད་མོས་ནས་ཁྱེད་རང་དངོས་གནས་བྱང་ཆུབ་སེམས་ལེན་པའི་སྐབས་ལ་དགའ་ཞིང་སྤྲོ་བའི་ཐོག་ནས་ཨ་ནི་སེམས་བསྐྱེད་པར་སེམས་བསྐྱེད་ཞུས་པ་རེད། ཞུས་པ་ཡིན་དུས་ལྟ་ཅི་སྨོས། ཁྱེད་རང་དེ་ནས་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཡིན་པ་དེ་ཤེས་དགོས་གལ་ཡོད་མ་རེད། ད་ཡིན་དུས་ངས་སེམས་བསྐྱེད་སྡོམ་པ་ལེན་ཚར་བ་ཡིན། ད་ཡིན་ན་སྲུང་ཐུབ་ས་མ་རེད། དེ་ནས་ང་གཡུག་གི་ཡིན། ང་སྐྲག་གི་འདུག་ཟེར་དེ་འདྲའི་ལབ་དགོས་མ་རེད། ཁྱོད་སྐྲག་དགོས་མ་རེད། མུ་མཐུད་ནས་ལེན་དུ་བཅུག་མུ་མཐུད་ནས་ཉམས་ལེན་བྱས་ན་འགྲིག་གི་རེད་ཟེར་འདི་འདྲའི་ཐབས་ཤེས་བྱས་པ་རེད་ཟེར་བ་རེད། ཨ་ནི་དེ་འདྲའི་ཐབས་ཤེས་བྱས་པ་ནང་བཞིན་ད་ལྟ་རང་གིས་མི་གཞན་དག་ཅིག་ལ་ཆོས་བཤད། ཆོས་བཤད་ནས་ཁོས་ཀྱིས་ད་ངས་ཆོས་བཤད་པ་ནང་བཞིན་ཉམས་ལེན་བྱེད་ཐུབ་ས་མ་རེད་སྙམ་དུ་བསམ་གྱི་ཡོད་ན། ད་དེ་འདྲའི་ཁྱོད་ཀྱིས་ཞེད་སྣང་གང་ཡང་བྱེད་དགོས་མ་རེད། ག་ལེ་ག་ལེ་བྱས་ན་འགྲིག་གི་རེད། འདི་ཆོས་ནས་བཤད་པ་ཐམས་ཅད་100་བཤད་ན་100་ཉམས་ལེན་བྱེད་དགོས་མ་རེད། 100་ནང་ནས་གཅིག་ཉམས་ལེན་བྱས་ན་འགྲིག་གི་རེད། ཨ་ནི་གཅིག་ནས་ག་ལེ་ག་ལེ་ཡར་རྒྱས་འགྲོ་གི་རེད་ཟེར་དེ་འདྲ་ཅིག་བཤད་དགོས་རེད་ཟེར་བ་རེད། དེ་ནས་ད་ལྟ་ལ་ཡང་ཁ་ཤས་རྒྱུ་མཚན་འདི་དྲན་དགོས་རེད། ད་འདི་ཚང་མ་དང་པོ་དེ་ཀུན་སློང་དེ་རེད། ཀུན་སློང་འཇོན་ས་མ་རེད་བསམ་གྱི་རེད་བ། ཨ་ནི་དངོས་གཞི་དང་འདི་སྔོན་འགྲོ་དངོས་གཞི་གཉིས་ཡོད། འདི་གཙོ་བོ་དེ་རེད། སྙན་པར་སྨྲ་བ་རྣམས་ཐེག་པ་ཆེན་པོ་ལ་སྦྱར་བཞིན་དུ། ད་ནི་ང་ཚོ་འདི་བཤད་འདྲ་པོ་དེ་ཐེག་པ་ཆེན་པོ་ལ་སྦྱར་བཞིན། དངོས་གནས་བྱས་ན་དེ་དོན་དཔྱོད་པ་དེ་ད་སྙན་པར་སྨྲ་བ་དེ་ཐེག་ཆེན་ཐེག་དམན་གཉིས་ཀའི་རིགས་ཆོས་ཡོད་དུས། དེ་ནི་དོན་དཔྱོད་པ་དེ་ལའང་ཐེག་ཆེན་གྱི་ཉམས་ལེན་བྱེད་བཅུག་ཐེག་དམན་གྱི་ཉམས་ལེན་བྱེད་བཅུག་པ་དེ། ད་ལྟ་ང་ཚོ་སྐབས་ཐོག་ལ་དངོས་བསྟན་དེ་ཐེག་པ་ཆེན་པོའི་གི་ཀུན་སློང་སྦྱོར་བ་སེམས་བསྐྱེད་དང་དངོས་གཞི་ཕར་ཕྱིན་དྲུག་གི་ཉམས་ལེན་ལ་སྦྱར་ནས་གསུང་གི་འདུག་ད་ཡང་ད་ལྟའི་དེ་ད་ལྟ་བླངས་ཀྱང་ཡང་ཁོས་རྒྱུ་མཚན་གཅིག་ལབ་དགོས་རེད། ད་ལྟ་བླངས་ཀྱང་གཞན་དུ་བརྗེད་དེ་འོང་སྙམ་པ་ལ་དོན་དག་གཅིག་ཤེས་པ་རེད། དེ་རེད་བ། ད་ལྟ་བླངས་ཀྱང་སྐྱེ་བ་གཞན་དུ་བརྗེད་དེ་འོང་སྙམ་པ་ལ་སྟེ་ཟེར་བ་རེད། ཡང་ཁ་ཤས་འདི་འདྲ་ཟེར་གྱི་འདུག་ཟེར་བ་རེད། ད་ལྟ་ངས་སེམས་བསྐྱེད་ཅིག་ལེན་པ་ཡིན་ན་ཡང་། དེ་ནས་སྐྱེ་བ་རྗེས་མ་ལ་བརྗེད་འགྲོ། ངས་སེམས་བསྐྱེད་བླངས་ཡོད་མེད་སྐོར་ཧ་གོ་མ་རེད། བརྗེད་འགྲོ་གི་རེད་ཟེར་བ་རེད། བརྗེད་ན་ཕན་ཐོགས་གང་ཡང་མེད་པ་ཆགས་པ་རེད། ཆགས་པ་ཡིན་དུས་ཨ་ནི་སེམས་བསྐྱེད་ལེན་དགོས་ཡ་གང་མི་འདུག་དེ་སེམས་བསྐྱེད་ལེན་ན་ཆོ་མི་འདུག་སྙམ་དུ་བསམ་མཁན་འདི་འདྲ་ཡོང་གི་རེད་ཟེར་བ་རེད། ཁོས་འདི་འདྲ་བསམ་གྱི་རེད་བ། ད་ལྟ་ངས་སེམས་བསྐྱེད་ཅིག་ལེན་ག་བྱས། དེ་ནས་ང་ཤི། དེ་ཤི་འགྲོ་དུས། སྐྱེ་བ་རྗེས་མ་གསར་པ་ཅིག་ལེན། གསར་པ་རྗེས་ལེན་དུས་སྔོན་མ་ངས་བྱང་ཆུབ་སེམས་ལེན་ཡོད་མེད་སྐོར་གང་ཡང་དྲན་གྱི་མ་རེད། ལེན་པ་ཡིན་ན་ཡང་ལེན་པ་དེ་བརྗེད་འགྲོ་གི་རེད། ཨ་ནི་ལེན་པ་དེ་བརྗེད་སོང་ན་ཕན་ཐོགས་གང་ཡང་མ་བྱུང་བ་རེད། དེ་ཡིན་དུས་ད་ངས་སེམས་བསྐྱེད་ལེན་གྱི་མེད་ཟེར་མཁན་དེ་འདྲས་ཡོང་གི་རེད་ཟེར་བ་རེད། དེ་ཡང་བསྐྱར་ཞུས་ན། དེ་ནས་འདིར་བ་ད་ལྟ་བླངས་ཀྱང་སྐྱེ་བ་གཞན་དུ་བརྗེད་དེ་འོང་སྙམ་པ་ལ་ཟེར་ན། མི་ཅིག་ཁ་ཤས་ལབ་གི་ཡོད། མི་ཁ་ཤས་བསམ་བློ་འདི་འདྲ་འཁོར་གི་རེད་ཟེར། ད་ལྟ་ངས་བྱང་ཆུབ་ཀྱི་སེམས་བླངས། དེ་ནས་ང་ཤི་སོང་ན་སྐྱེ་བ་རྗེས་མ་ལེན་དགོས་རེད། སྐྱེ་བ་རྗེས་མ་ལེན་དུས་ག་ལ་སྔོན་མ་སྐྱེ་བ་སྔ་མ་ལ་བྱང་ཆུབ་སེམས་ལེན་བསྡད་པ་དེ་བརྗེད་འགྲོ་གི་རེད། བརྗེད་སོང་ན་ཕན་ཐོགས་གང་ཡང་མ་བྱུང་བ་རེད། ལེན་པའི་ཕན་ཐོགས་གང་ཡང་མ་བྱུང་བ་རེད། དེ་ལས་ད་ལྟ་ང་མ་ལེན་ན་འདི་ནས་ཡག་ས་རེད་བསམ་ནས་བྱང་ཆུབ་སེམས་སྡོམ་པ་ལེན་གྱི་མིན་ཟེར་མཁན་དེ་འདྲ་ཡོད་རེད་ཟེར་བ་རེད། ད་དེ་ཚོ་ལ་ཐབས་ཤེས་ག་འདྲ་བྱེད་དགོས་རེད་ཟེར་ན། ད་ཐབས་མཁས་པ་དགོས་རེད། དེ་འདི་ལ་འདི་ལབ་དགོས་རེད། བདག་བརྗེད་ཀྱང་སེམས་བསྐྱེད་མི་གཏོང་། ད་འདི་ལ་ཁྱོད་སེམས་ཁྲལ་དེ་འདྲ་བྱེད་དགོས་མ་རེད། བདག་བརྗེད་ཀྱང་སེམས་བསྐྱེད་མི་གཏོང་སྟེ། ཁྱོད་རང་གིས་དེ་འདྲའི་སེམས་ཁྲལ་བྱེད་དགོས་ཡ་ཡོད་མ་རེད་ཟེར་བ་རེད། ག་རེ་ཟེར་ན་རང་གིས་བྱང་ཆུབ་སེམས་ལེན། རང་གིས་བྱང་ཆུབ་སེམས་ལེན་ཡོད་པ་ཡིན་ན། རང་གིས་བྱང་ཆུབ་སེམས་ལེན་པ་བརྗེད་སོང་ཡིན་ན་ཡང་སེམས་བསྐྱེད་ཀྱིས་རང་བརྗེད་བཅུག་གི་མ་རེད་ཟེར་བ་རེད། དེ་ནི་སེམས་བསྐྱེད་ཁོ་རང་གི་འབྲས་བུ་དེ་ནི་མཐོ་རིས་ཐར་པ་ལ་ཁྲིད་འགྲོ་གི་རེད་ཟེར་བ་རེད། བདག་བརྗེད་ཀྱང་སེམས་བསྐྱེད་ཀྱིས་མི་གཏོང་ཟེར། འདི་དཔེ་འདི་རེད། དེ་ནི་རང་གིས་ད་རིང་བྱང་ཆུབ་ཀྱི་སེམས་ལེན། དེ་ནི་རང་ཤི། སྐྱེ་བ་ཕྱི་མ་ལ་རང་གིས་སྐྱེ་བ་སྔ་མ་ལ་བྱང་ཆུབ་སེམས་ལེན་ཡོད་པ་བརྗེད་ཚར་བ་ཡིན་ན་ཡང་། སེམས་བསྐྱེད་ཁོས་རང་བློས་བཏང་གི་མ་རེད་ཟེར་བ་རེད། སེམས་བསྐྱེད་ཁོས་རང་བློས་མ་བཏང་ནས་ཨ་ནི་སེམས་བསྐྱེད་ཁོ་རང་གི་འབྲས་བུ་ག་ལེ་ག་ལེ་བྱས་ནས་མངོན་མཐོ་དང་ཐར་པའི་ལམ་ལ་ཁྲིད་འགྲོ་གི་རེད་ཟེར་བ་རེད། དཔེར་ན་དཔེར་བརྗོད་བཤད་པ་རེད། སྡིག་པ་ཆེན་པོ་བྱས། སྡིག་པ་ཆེན་པོ་བྱས་ན་རང་བརྗེད་ཀྱང་ཟེར་ན། དང་པོར་རང་གིས་སྡིག་པ་ཆེན་པོ་ཞེ་པོ་ཅིག་བྱས། དེ་ནས་རང་སྐྱེ་བ། རང་འདི་ནས་ཤི། སྐྱེ་བ་ཕྱི་མ་ལེན་པའི་སྐབས་སུ་སྔོན་མ་རང་སྡིག་པ་ཆེན་པོ་བྱས་པ་དང་བརྗེད་ཚར་བ་ཡིན་པ་ཡིན་ན་ཡང་ཟེར། ལས་ཀྱིས་མི་གཏོང་བར་ངན་སོང་ལྟུང་བ་ཟེར་ན། ཨ་ནི་སྔར་སྡིག་པ་བསགས་པ་ཁོས་རང་བློས་མ་གཏོང་ནས་ཡང་བསྐྱར་དེ་ནི་མུ་མཐུད་ནས་དམྱལ་བ་ཡི་དྭགས་དུད་འགྲོ་ལ་ཁྲིད་འགྲོ་གི་རེད་ཟེར་བ་རེད། དེ་དང་གཅིག་པ་གཅིག་རྐྱང་རེད་ཟེར་བ་རེད། དཔེར་ན་ང་ཚོ་དེ་འདྲ་ཡོད་རེད། སྡིག་པ་ཆེན་པོ་བྱས་བརྗེད་པ་ཡིན་ན་ཡང་སྡིག་པས་ང་ཚོ་གློད་ཀྱི་ཡོད་མ་རེད། ང་ཚོས་སྡིག་པ་གློད་བཞག་པ་རེད་དེ་སྡིག་པས་ང་ཚོ་གློད་ཀྱི་ཡོད་མ་རེད། ཨ་ནི་སྡིག་པ་ཁོ་གིས་ཏག་ཏག་ཁོ་རང་དམྱལ་བ་ཡི་དྭགས་དུད་འགྲོ་གསུམ་ལ་ཁྲིད་འགྲོ་གི་ཡོད་རེད། དཔེ་དེ་ནང་བཞིན་བྱང་ཆུབ་སེམས་སྡོམ་པ་ཅིག་ལེན་ཚར་བ་ཡིན་ན་ང་རང་ཚོ་ལེན་པ་བརྗེད་སོང་ན་ཡང་ང་ཚོས་བརྗེད་ན་ཡང་བྱང་ཆུབ་སེམས་ཀྱིས་ང་ཚོ་བློས་མ་བཏང་ནས་ཐར་པ་དང་ཐམས་ཅད་མཁྱེན་པ་ལ་ཁྲིད་འགྲོ་གི་རེད་ཟེར་བ་རེད། བྱས་ཙང་སྡིག་པ་ཆེན་པོ་བྱས་ན། སྡིག་པ་ཆེན་པོ་བྱས་ནས་རང་བརྗེད་ཀྱང་། ཟེར་ད། དང་པོར་ཚེ་འདི་ལ་རང་གིས་སྡིག་པ་ཆེན་པོ་བསགས། དེ་ནས་རང་འདི་ནས་ཤི། སྐྱེ་བ་ཕྱི་མ་ལེན། སྐྱེ་བ་ཕྱི་མ་ལེན་དུས་སྐབས་ལ་སྐྱེ་བ་སྔོན་མ་ལ་རང་གིས་སྡིག་པ་ཆེན་པོ་བྱས་པ་དེ་ཚོ་བརྗེད་ཆ་ཚང་ཆ་ཚང་བརྗེད་ཚར་བ་ཡིན་ན་ཡང་ཟེར་བ་རེད། ལས་ཀྱིས་མི་གཏོང་བར་ངན་སོང་དུ་ལྟུང་ངེས་པ་སྟེ། སྡིག་པའི་ལས་ཀྱིས་ང་ཚོ་བློས་མ་བཏང་ནས། བློས་མ་བཏང་ནས་དེ་ནས་ང་ཚོ་དམྱལ་བ་ཡི་དྭགས་དུད་འགྲོ་གསུམ་ལ་ཁྲིད་འགྲོ་གི་རེད་ཟེར་བ་རེད། ད་ང་ཚོས་སྡིག་པ་གློད་པ་རེད་དེ་སྡིག་པས་ང་ཚོ་གློད་ཀྱི་མ་རེད་ཟེར་བ་རེད། དཔེ་དེ་ནང་བཞིན་ང་ཚོས་སེམས་བསྐྱེད་གློད་པ་རེད་དེ་སེམས་བསྐྱེད་ང་ཚོ་གློད་ཀྱི་མ་རེད། ཁྱོད་རང་སེམས་ཁྲལ་གང་ཡང་དགོས་ཀྱི་མ་རེད། བརྗེད་ན་ཡང་ཧ་ལས་ཡོད་མ་རེད་ཟེར་བ་རེད། ཡང་ཁ་དྲག་པོ་དང་གཉེན་འབྲེལ་ན་ཁ་ཞན་པོ་མི་འདོད་ཀྱང་མི་གཏོང་བ་ལ་སོགས་པ་མང་དུ་གསུངས་ལ་ཟེར་ན། ཁ་དྲག་པོ་དང་གཉེན་འབྲེལ་ན་ཟེར་ད། ཁ་དྲག་པོ་ཟེར་ན་མི་ཕྱུག་པོ་དབང་ཡོད་ཚ་བོ་ཞེ་པོ་དེ་འདྲ་དང་། ཨ་ནི་ཁ་སྟབས་ཞེ་དྲག་མེད་མཁན་མི། ཁ་སྟབས་སྐྱོ་བོ་ཡོད་མཁན་དེ་འདྲའི་གི་བུ་བུ་མོ་གང་རུང་ཅིག་ཁོང་ཚོ་ལ་མནའ་མ་སྤྲད་ནས་མག་པ་དང་སྤྲད་དེ་འདྲའི་གི་ ད་གཉེན་སྒྲིག་བྱས་གཉེན་སྒྲིག་པ་རེད། གཉེན་སྒྲིག་བྱས་ནས་ཟེར་བ་རེད། ཁ་དྲག་པོ་དང་གཉེན་སྒྲིག་ན་ཟེར་དུས་མི་ཁ་དྲག་པོ་ཟེར་ན་མི་ཕྱུག་པོ་དབང་ཡོད་ཚ་པོ་ཞེ་པོ་དེ་འདྲའི་དེ་འདྲའི་བུ་དང་བུ་མོ་གང་རུང་ཅིག་ལ་ཟེར་བ་རེད། དེ་ནས་ཁ་སྟབས་སྐྱོ་བོ་ཡོད་མཁན། རྒྱུ་ཞེ་དྲག་མེད་མཁན་ཁ་སྟབས་སྐྱོ་བོ་ཡོད་མཁན་གཅིག་གི་བུ་བུ་མོ་གང་རུང་གཅིག་ཁོང་ཚོ་ལ་མནའ་མ་ལ་སྤྲད་ན་རེད། མག་པ་ལ་སྤྲད་ན་རེད། དེ་འདྲས་བྱས་ནས་གཉེན་སྒྲིག་བྱས་པ་ཡིན་ན་ཟེར་བ་རེད། ཁ་ཞན་པོ་མེད་དུས་ཀྱང་སྟེ། ཁ་ཞན་པོ་མེད་དུས་ཀྱང་སྟེ། ཨ་ནི་ཁ་སྟབས་སྐྱོ་བོ་ཡོད་མཁན་དེ་ཚོ་གི་ཁ་སྟབས། དེ་ནས་དབང་ཡོད་ཚ་བོ་ཡོད་མཁན་མི་ཕྱུག་པོ་དེ་གི་སེམས་ཀྱི་རེ་བ་ནང་བཞིན་གལ་སྒྲུབ་མ་ཐུབ་པ་ཡིན་ན་ཡང་མི་གཏོང་། ཁོ་ཚོས་རང་ང་ཚོ་བློས་བཏང་གི་མ་རེད་ཟེར། ཁོ་ཚོས་ང་ཚོ་རྩ་ནས་བློས་གཏོང་གི་མ་རེད། གང་ལྟར་ནམ་ཞིག་ཕན་ཐོགས་ཀྱི་རེད་བསམ་ནས་རྩ་བ་ནས་བློས་བཏང་གི་མ་རེད་ཟེར་བ་རེད། ཨ་ནི་ཐ་མ་ཐ་མ་སྡུག་ས་ལ་བྱས་ན་གཡོག་པོ་ཡང་བསྐུལ་བའི་ཉེན་ཁ་ཡོད་རེད། གཡོག་པོ་ཡང་བསྐུལ་སྲིད་ཀྱི་རེད། ཨ་ནི་གང་ལྟར་བེད་སྤྱོད་བཏང་གི་རེད་མ་གཏོགས། ད་ལྟ་ཕན་ཐོགས་མ་སོང་ཟེར་ནས་བློས་བཏང་གི་མ་རེད། གང་ལྟར་ད་བེད་སྤྱོད་བཏང་ཡོང་གི་རེད་ཟེར་བ་རེད། དཔེ་དེ་ནང་བཞིན་རེད། ང་རང་ཚོ་བྱང་ཆུབ་སེམས་བླངས་པ་བརྗེད་ན་ཡང་བྱང་ཆུབ་སེམས་ཀྱིས་ང་ཚོ་བློས་བཏང་གི་མ་རེད་ཟེར། ཨ་ནི་ལ་སོགས་པའི་དཔེ་མང་དུ་གསུངས་པ་ལ་ཟེར། ཞེས་ལ་སོགས་པའི་དཔེ་མང་པོ་ཞེ་པོ་གསུངས་པ་རེད། དེ་ཚོ་ཡང་ཨ་ནི་ཁོ་ལ་ཤེས་དགོས་རེད་ཟེར་བ་རེད། ཤེས། བསམ་བློ་བཏང་བཅུག་དེ་བཅངས་ན་ཨ་ནི་ཁོ་གིས་བྱང་ཆུབ་སེམས་བརྗེད་ན་སྐྱོན་ས་མ་རེད་བསམ་པའི་བློ་ཤར་ཡོང་གི་རེད་ཟེར་བ་རེད། ཡང་འདི་གསུངས་པ་རེད། འཕགས་པ་ཐོགས་མེད་ཀྱིས་སྨོན་པ་བྱང་ཆུབ་སེམས་མ་བྲལ་ན་སྟེ། འཕགས་པ་ཐོགས་མེད་ཀྱིས་འདི་གསུངས་པ་རེད་ཟེར། སྨོན་པ་བྱང་ཆུབ་སེམས་ནི་མ་བྲལ་ན། དང་པོ་རང་གིས་སྨོན་པ་བྱང་ཆུབ་ཀྱི་སེམས་བླངས་ནས་ཨ་ནི་ཡང་ནས་ཡང་ནས་གོམས་བཅུག་པ་ཡིན་ན་ཟེར་བ་རེད། དེ་ནས་སྐྱེ་བ་ཕྱི་མ་ལ་ཁོ་ག་རེ་ཟེར་རེད། དེ་ནས་བྱང་ཆུབ་སེམས་མ་བརྗེད་པ་ཅིག་ཡོང་གི་རེད་ཟེར་བ་རེད། ད་ཡིན་དུས་ང་ཚོ་ཚེ་འདི་ལ་བྱང་ཆུབ་སེམས་སྨོན་པ་བྱང་ཆུབ་སེམས་བླངས་ནས་ཡང་ཡང་སེམས་ལ་གོམས་མ་བཅུག་ན་བརྗེད་ཉེན་ཁ་ཡོང་གི་རེད་ཟེར། བརྗེད་ན་ཡང་བྱང་ཆུབ་སེམས་ཀྱིས་ང་ཚོ་བརྗེད་ཀྱི་མ་རེད་ཟེར་བ་རེད། དེ་སྐྱོན་གྱི་མ་རེད་ཟེར་བ་རེད། ཡང་མ་བརྗེད་པའི་ཐབས་ཤེས་ཅིག་བྱེད་རྒྱུ་ཡོད་རེད་ཟེར་བ་རེད། སྨོན་པ་བྱང་ཆུབ་སེམས་ནི་མ་བྲལ་ན། ཨ་ནི་སྨོན་པ་བྱང་ཆུབ་སེམས་ཚར་གཅིག་ལེན་ནས་ཡང་ནས་ཡང་དུ་སེམས་ལ་གོམས་བཅུག་པ་ཡིན་ན། ཨ་ནི་ང་ཚོ་འདི་ནས་ཤི་ནས་སྐྱེ་བ་ཕྱི་མ་སྟེང་ལྷ་ཡུལ་ལ་སྐྱེས་ན་ཡང་རེད། འོག་ཀླུ་ཡུལ་དུ་སྐྱེས་ན་ཡང་རེད། ཐད་ཀར་མི་ཡུལ་ལ་སྐྱེས་ན་ཡང་རེད། ག་བ་ལ་སྐྱེས་པ་ཡིན་ན་ཡང་བྱང་ཆུབ་སེམས་མི་བརྗེད། བྱང་ཆུབ་སེམས་དེ་ག་དུས་ན་ཡང་སེམས་ལ་མ་བརྗེད་པ་དྲན་ཡོང་གི་རེད་ཟེར་གི་རེད། ཨ་ནི་སྐྱེས་རབས་ལས་ཟེར་ན་སངས་རྒྱས་ཀྱི་འཁྲུངས་རབས་རེད། སངས་རྒྱས་ཀྱི་འཁྲུངས་རབས་ལས་འདི་གསུང་གི་འདུག་ཟེར། ལས་ཀྱི་རྣམ་པར་སྨིན་པ་བསམ་མི་ཁྱབ། སྙིང་རྗེའི་བདག་ཉིད་ཅན་ཡང་དུད་འགྲོར་སྐྱེ། དེས་ན་ཆོས་ཀྱི་འདུ་ཤེས་ཉམས་པ་མེད་ཟེར་དུས། ལས་ཀྱི་རྣམ་པར་སྨིན་པ། ལས་ཀྱི་རྣམ་པར་སྨིན་པ་ཟེར། ལས་བཟང་ངན་མང་པོ་བསགས་པའི་འབྲས་བུ་བཟང་ངན་བསམ་གྱིས་མི་ཁྱབ་པ་ཡོད་པ་དེ་ཚོའི་སྐོར་ལ་བསམ་མི་ཁྱབ། སོ་སོའི་སྐྱེ་བོས་བསམ་བློ་བཏང་ཐུབ་ཀྱི་མ་རེད་ཟེར་བ་རེད། ལས་བཟང་ངན་སྣ་ཚོགས་པ་ཡོད་པ་བཞིན་དུ་རྣམ་པར་སྨིན་པ་དེ་འབྲས་བུ་ཡང་བཟང་ངན་སྣ་ཚོགས་པ་ཅིག་ཡོད་རེད། འདི་ཚོའི་སྐོར་ལ་བསམ་མི་ཐུབ། བསམ་མི་ཁྱབ། སོ་སོའི་སྐྱེ་བོ་ཅིག་གིས་བསམ་བློ་བཏང་ཐུབ་ཀྱི་མ་རེད་ཟེར་བ་རེད། དེ་བྱས་ཙང་འདི་བཏང་ཐུབ་ཀྱི་མ་རེད། དེ་ནི་བཏང་ཐུབ་ཀྱི་མ་རེད། དེ་ཡིན་དུས་ག་ལ་དེ་ནི་སྟེང་ཡུལ་ལྷ་ཡུལ་དུ་སྐྱེས་པའི་ལྷ་དེ་ཚོ་ལ་ཡང་བྱང་ཆུབ་སེམས་དཔའ་ཡོད་མེད་བསམ་གྱིས་མི་ཁྱབ་པ་ང་ཚོའི་བློ་གིས་བསམ་ཐུབ་ཀྱི་མ་རེད་ཟེར་བ་རེད། འོག་ཀླུ་ཡུལ་ལ་ཡང་བྱང་ཆུབ་སེམས་དཔའ་ཡིན་དང་མིན་ང་ཚོས་བསམ་ཐུབ་ཀྱི་མ་རེད། དེ་ནས་སྟེང་ལྷ་བར་མི་ཡུལ་ལ་ཡང་བྱང་ཆུབ་སེམས་དཔའ་སུ་སུ་ཡིན་མིན་ང་ཚོའི་བློ་གིས་བསམ་ཐུབ་ཀྱི་མ་རེད་ཟེར་བ་རེད། གང་ལྟར་ལྷ་ཡུལ་ལ་ཡོད་ན་རེད། ཀླུ་ཡུལ་ལ་ཡོད་ན་རེད། མི་ཡུལ་ལ་ཡོད་ན་རེད། དེ་ནི་བྱང་ཆུབ་སེམས་དཔའ་དེ་ཚོ་བྱང་ཆུབ་སེམས་དེ་བརྗེད་འགྲོ་གི་མ་རེད་ཟེར་བ་རེད། དཔེར་ན་སྙིང་རྗེའི་བདག་ཉིད་ཅན་ཏེ་བྱང་ཆུབ་སེམས། སྙིང་རྗེའི་བདག་ཉིད་ཅན་ཡང་སྟེ། དཔེར་ན་བྱང་ཆུབ་སེམས་དཔའ་ཡིན་མཁན་དུད་འགྲོ་ལ་སྐྱེ། དུད་འགྲོ་ལ་སྐྱེ། སྐྱེ་སོང་ན་སྐྱེ་འགྲོ་གི་རེད། དེ་ན་ཟེར། ད་དུད་འགྲོ་ལ་སྐྱེས་པའི་གནས་སྐབས་དེ་ན་ཡང་ཆོས་ཀྱི་འདུ་ཤེས་ཟེར་ན། འདུ་ཤེས་ཉམས་པ་མེད་ཟེར་ན་བྱང་ཆུབ་སེམས་བརྗེད་འགྲོ་གི་མ་རེད་ཟེར་བ་རེད། འདི་ཟེར་དུས་ལས་ཀྱི་རྣམ་པར་སྨིན་པ་བསམ་མི་ཁྱབ་ཟེར། ད་འདི་དངོས་གནས་བྱས་ན་འདི་འདྲ་ཡོང་གི་རེད་བ། ག་སོ་རེད། དུད་འགྲོ་ལ་སྐྱེས་སོང་ན་ད་བྱང་ཆུབ་སེམས་བརྗེད་འགྲོ་གི་མ་རེད་པས། བརྗེད་སྲིད་ཀྱི་རེད་ཟེར་ན་ང་ཚོས་ཧ་གོ་གི་མ་རེད་ཟེར་བའི་དོན་དག་རེད། དང་པོ་དེ་རེད་བ། ག་སོ་རེད། སྙིང་རྗེ། འདི་ལས་ཀྱི་རྣམ་པར་སྨིན་པ་བསམ་མི་ཁྱབ་ཟེར་དེ་དེ་རེད། ལས་འབྲས་ཀྱི་སྐོར་ལ་སོ་སོའི་སྐྱེ་བོས་བསམ་བློ་བཏང་ཐུབ་པའི་སྐོར་ཡོད་མ་རེད་ཟེར་བ་རེད། ང་རང་ཚོས་བསམ་བློ་བཏང་དུས་སྐབས་ལ་ད་དུད་འགྲོ་ལ་སྐྱེས་ན་ད་བྱང་ཆུབ་སེམས་བརྗེད་སྲིད་ཀྱི་རེད། ཡི་དྭགས་ལ་སྐྱེས་ན་ནི་བྱང་ཆུབ་སེམས་བརྗེད་སྲིད་ཀྱི་རེད། དམྱལ་བ་ལ་སྐྱེས་ན་བྱང་ཆུབ་སེམས་བརྗེད་སྲིད་ཀྱི་རེད་བསམ་གྱི་ཡོད་རེད་དེ། དེ་ཚོའི་ལས་འབྲས་སྐོར་དེ་ང་ཚོས་བསམ་བློ་བཏང་ཐུབ་ཡས་ཅིག་མ་རེད་ཟེར་བ་རེད། ཡིན་དུས་སྐབས་ལ་བདག་ཉིད་ཅན་ཡང་སྟེ། བྱང་ཆུབ་སེམས་དཔའ་གཅིག་སེམས་ཅན་གྱི་དོན་དུ་དུད་འགྲོ་ལ་སྐྱེ་བ་ལེན་པ་ཡིན་ན་ཡང་། སྐྱེ་བ་ལེན་ས་དུད་འགྲོ་དེ་ལ་སྐྱེ་བ་ལེན་པའི་སྐབས་སུ་ཆོས་ཀྱི་འདུ་ཤེས་ཉམས་པ་མེད། བྱང་ཆུབ་སེམས་དེ་ཉམས་འགྲོ་གི་མ་རེད་ཟེར་བ་རེད། ག་རེ་ཟེར་ཁོ་སྔས་མ་ནས་གོམས་ཞེ་པོ་ཐེབས་སོང་བ་རེད། ད་ནང་བཞིན་དབུ་མ་བཞི་བརྒྱ་པ་ལས། དེ་ཉིད་བསྒོམས་པས་སྐྱེ་བ་འདི། གལ་ཏེ་འགྲུབ་པར་མ་གྱུར་ཀྱང་། སྐྱེ་བ་གཞན་དུ་མེད་པར་ངེས་པར་འགྲུབ་ཀྱི་ལས་བཞིན་ནོ་ཟེར་དུས། དེ་ནས་དེ་ཉིད་བསྒོམས་པས་ཟེར་ན། ཐབས་ཤེས་ཟུང་འཇུག་གི་ཉམས་ལེན་ཡང་ནས་ཡང་དུ་དེ་ནས་བསྒོམས་བསྡད་པ་ཡིན་ན་ཟེར་བ་རེད། སྐྱེ་བ་འདིར་ཚེ་འདིར། གལ་ཏེ་འགྲུབ་པར་མ་གྱུར་ན། གལ་ཏེ་འབྲས་བུ་འཕགས་པའི་ས་མ་ཐོབ་པ་ཡིན་ན་ཡང་ཟེར་བ་རེད། དེ་ཉིད་བསྒོམས་པས་ཏེ། ཐབས་ཤེས་ཟུང་འཇུག་གི་ཉམས་ལེན་ཡང་ནས་ཡང་དུ་ཚེ་འདི་ལ་བསྒོམས་བསྡད་པ་ཡིན་ན་ཟེར་བ་རེད། སྐྱེ་བ་འདིར་ཚེ་འདི་ལ་གལ་ཏེ་འགྲུབ་པར་མ་གྱུར་ན་ཡང་སྟེ། ཨ་ནི་འབྲས་བུ་འཕགས་པའི་ས་མ་ཐོབ་པ་ཡིན་ན་ཡང་། སྐྱེ་བ་གཞན་དུ་འབད་མེད་པར་དཀའ་ལས་ཆེན་པོ་རྩ་བ་ནས་མི་དགོས་ཐོག་ནས་ངེས་པར་འགྱུར་བ་ཟེར་ནས་འཕགས་པའི་ས་ཐོབ་ཀྱི་རེད་ཟེར་བ་རེད། དཔེར་ན། མཐོང་ཆོས། དཔེར་ན། སྐྱེ་གནས་མྱོང་འགྱུར་གྱི་ལས་དང་ལན་གྲངས་གཞན་ལ་མྱོང་འགྱུར་གྱི་ལས་ནང་བཞིན་རེད་ཟེར་བ་རེད། སྐྱེ་གནས་མྱོང་འགྱུར་གྱི་ལས་ཟེར་མཁན་དེ་ཚེ་འདི་ལ་རང་གི་སྐྱེ་གནས་མྱོང་འགྱུར་ལས་བསགས་པ་ཡིན་ན་སྐྱེ་བ་ཕྱི་མ་ལ་འབྲས་བུ་སྨིན་པས་ཁྱབ་པ་རེད་འདི་བ་རེད། ཚེ་འདི་ལ་རང་གི་ལན་གྲངས་གཞན་ལ་མྱོང་འགྱུར་གྱི་ལས་བསགས་ཡོད་པ་ཡིན་ན་སྐྱེ་བ་ཕྱི་མ་ཕྱི་མ་རྣམས་སུ་འབྲས་བུ་སྨིན་པས་ཁྱབ་པ་རེད་འདི་བ་རེད། དཔེ་དེ་ནང་བཞིན་ད་ལྟ་རང་གི་ཚེ་འདི་ལ་ཐབས་ཤེས་ཟུང་འཇུག་གི་ཉམས་ལེན་མུ་མཐུད་ནས་ཡག་པོ་ཅིག་བྱེད་ཤེས་པ་ཡིན་ན་དེ་ནི་འབྲས་བུ་སྐྱེ་བ་ཕྱི་མ་ལ་ཐོབ་པས་ཁྱབ་པ་རེད་འདི་བ་རེད་ཟེར་བ་རེད། ཁྱབ་པ་རེད་འདི་བ་རེད་ཟེར། ཞེས་བྱ་བ་ལ་སོགས་པའི་རྒྱུ་མཚན་རྣམས་ཐོག་ནས་སྒྲུབ་སླ་བའི་ད་དེ། ཞེས་བྱ་བ་ལ་སོགས་སྒྲུབ་སླ་བའི་སྒོ་ནས་ཏེ། ཞེས་བྱ་བ་ལ་སོགས་པའི་རྒྱུ་མཚན་དེ་ཚོའི་སྒོ་ནས་ཨ་ནི། བྱང་ཆུབ་སེམས་དཔའི་ཉམས་ལེན་དེ་ཉམས་ལེན་བྱེད་ཁག་པོ་མ་རེད། ཉམས་ལེན་བྱེད་ལས་སླ་པོ་རེད་ལབ་ནས་ཟེར་བ། ཞེས་བྱ་བ་ལ་སོགས་པའི། འདིར་བ་ཞེས་བྱ་བ་ལ་སོགས་པ་སྒྲུབ་སླ་བའི་སྒོ་ནས་བར་དུ་དོན་དག་གཅིག་རེད། ཞེས་བྱ་བ་ལ་སོགས་པ་སྒྲུབ་སླ་བའི་སྒོ་ནས་ཏེ། ཨ་ནི་ཞེས་བྱ་བ་ལ་སོགས་པའི་རྒྱུ་མཚན་དེ་ཚོ་དྲངས་ནས། ཨ་ནི་བྱང་ཆུབ་སེམས་དཔའི་ཉམས་ལེན་དེ་བྱེད་ཁག་པོ་མ་རེད་ད། བྱེད་ལས་སླ་པོ་རེད་ཟེར། ཨ་ནི་གཞན་དག་དེ་ལབ་ནས་བྱང་ཆུབ་སེམས་ལེན་དུ་བཅུག་ཟེར། ཨ་ནི་བྱང་ཆུབ་སེམས་ཀྱི་སེམས་བསྐྱེད་ལེན་དུ་བཅུག་བྱང་ཆུབ་སེམས་ཀྱི་ཉམས་ལེན་བྱེད་བཅུག་གི་རེད་ཟེར་བ་རེད། རྒྱུ་མཚན་གོང་དུ་བཤད་པ་དེ་ཚོ་རེད། སྒྲུབ་སླ་བའི་སྒོ་ནས་ཟེར་ན་བྱང་ཆུབ་སེམས་དཔའི་ཉམས་ལེན་དེ་བྱེད་ཁག་པོ་ཅིག་དང་གང་ཡང་མ་རེད། བྱེད་ལས་སླ་པོ་རེད་ཟེར། རྒྱུ་མཚན་ག་རེ་ཟེར། རྒྱུ་མཚན་གོང་དུ་རེད། ཨ་ནི་བྱང་ཆུབ་སེམས་ཚར་གཅིག་ལེན་ནས་བརྗེད་སོང་ན་ཡང་བྱང་ཆུབ་སེམས་ཀྱིས་བློས་བཏང་གི་མ་རེད། འབྲས་བུ་ཡོད་པ་ཅིག་ཡོང་གི་རེད། ཨ་ནི་བྱང་ཆུབ་སེམས་མ་བརྗེད་ན་ཡང་འབྲས་བུ་ཡོད་རེད། བརྗེད་ན་ཡང་འབྲས་བུ་ཡོད་རེད། བྱས་ཙང་དེ་ཡིན་དུས་ཀ་བྱང་ཆུབ་སེམས་ཀྱི་ཉམས་ལེན་འདྲ་པོ་དེ་སྒྲུབ་ལས་སླ་པོ་བྱེད་ལས་སླ་པོ་ཡོད་རེད། ཁྱོད་རང་སེམས་ཁྲལ་དགོས་མ་རེད་ཟེར་ལབ་ནས་ཨ་ནི་སེམས་བསྐྱེད་ལེན་དུ་བཅུག་བྱང་ཆུབ་སེམས་བསྐྱེད་དུ་བཅུག་བྱང་ཆུབ་སེམས་ཀྱི་ཉམས་ལེན་བྱེད་བཅུག་དགོས་རེད་ཟེར་བ་རེད། ད་འདི་བར་དུ་ཀུན་སློང་བཤད་པ་རེད། ཀུན་སློང་། ང་ཚོ་ཡོང་གི་རེད་བ། སྦྱོར་བ་སེམས་བསྐྱེད། དངོས་གཞི་དེ་ནས་ཕར་ཕྱིན་དྲུག་གི་ཉམས་ལེན། རྗེས་བསྔོ་བ་ཟེར་ཏེ་འདི་བ་ཀུན་སློང་རེད། ད་འདི་སྙན་པར་སྨྲ་ས་དེ་ལ་ཐེག་ཆེན་ཐེག་དམན་གཉིས་ཀ་ཡོད་ན་ཡང་ད་ལྟ་འདིའི་སྐབས་སུ་དེ་ནས་དོན་སྤྱོད་པ་དེ་ལ་ཡང་ཐེག་དམན་གྱི་ཆོས་ཉམས་ལེན་བྱེད་པ། ཐེག་ཆེན་གྱི་ཆོས་ཉམས་ལེན་བྱེད་པ་ཡོད་རེད་དེ། ད་ལྟ་འདིའི་སྐབས་སུ་དོན་སྤྱོད་པ་བཤད་པའི་སྐབས་སུ་དངོས་བསྟན་དེ་ཨ་ནི་ཐེག་པ་ཆེན་པོའི་ཆོས་ལ་སྦྱར་བ་རེད། ཐེག་པ་ཆེན་པོའི་ཆོས་ལ་སྔོན་འགྲོ་སྦྱོར་བ་སེམས་བསྐྱེད་ཡོད་རེད། དངོས་གཞི་ཕར་ཕྱིན་དྲུག་གི་ཉམས་ལེན་ཡོད་རེད། དེའི་ནང་ནས་ད་ལྟ་དེ་ཨ་ནི་སྦྱོར་བ་སེམས་བསྐྱེད་ཀྱི་ཉམས་ལེན་དེ་བཤད་པ་རེད། ད་གང་ལྟར་འདི་རེད། ཁོ་གི་འདི་རེད་བ། བྱང་ཆུབ་སེམས་ཚར་གཅིག་བླངས་ནས་ད་ངས་ཉམས་ལེན་མུ་མཐུད་བྱེད་ཐུབ་ས་མ་རེད། ང་སྐྲག་གི་འདུག་ཟེར་མཁན་ལ་ལན་ཅིག་སྤྲད་པ་རེད། གཉིས་པ་ལ་བྱང་ཆུབ་སེམས་ཚར་གཅིག་ལེན་ན་ཡང་བརྗེད་སོང་ན་ལྡོག་རྒྱུ་ལེན་པ་དེ་ལྡོག་རྒྱུ་རེད་བ་ཟེར་མཁན་ཅིག་ཡོད་རེད། དེ་ལ་ལན་སྤྲད་པ་རེད། ཨ་ནི་དེ་འདྲའི་ལན་སྤྲད་པ་རེད། དེ་ལན་སྤྲད་ནས་ལན་དུ་སྤྲད་ཚར་དུས། བྱང་ཆུབ་སེམས་རྒྱུ་མཚན་དེ་ཚོ་བསམ་བློ་བཏང་ན་བྱང་ཆུབ་སེམས་ཀྱི་ཉམས་ལེན་དེ་བྱེད་ལས་སླ་པོ་ཅིག་ཆགས་ཀྱི་ཡོད་རེད། ཨེ་བྱེད་སླ་པོ་ཆགས་ཀྱི་རེད་ལབ་ནས་ཨ་ནི་སེམས་བསྐྱེད་ལེན་བཅུག་གི་རེད་ཟེར་བ་རེད། ད་ཕར་ཕྱིན་དྲུག་ཟེར། ད་འདི་མན་ཆད་དེ་ཨ་ནི་དངོས་གཞི་ཕར་ཕྱིན་དྲུག་གི་ཉམས་ལེན་སྐོར་རེད། ཡང་ཁོས་ཕར་ཕྱིན་དྲུག་གི་ཉམས་ལེན་བྱེད་ཐུབ་ས་མ་རེད་བསམ་གྱི་ཡོད་རེད། ད་ཕ་རོལ་ཏུ་ཕྱིན་པ་དྲུག་ཟེར་ཏེ་ད་ཡང་དེ་ནས་དངོས་གཞི་ཕ་རོལ་ཏུ་ཕྱིན་པའི་དྲུག་གི་ཉམས་ལེན་དེ་བྱེད་ཐུབ་ས་མ་རེད་བསམ་བསམ་ལབ་གི་རེད། དེ་འདྲ་ལ་ཡང་སེམས་ཁྲལ་གང་ཡང་བྱེད་ཆོག་གི་ བྱེད་དགོས་མ་རེད་ད། དེ་ནི་ཐབས་ཤེས་བྱེད། ཐབས་ཤེས་ཐོག་བྱས་ན་བྱེད་མི་ཐུབ་པ་གང་ཡོད་མ་རེད་ཟེར་བསླབ་བྱ་རྒྱག་དགོས་རེད། ཁོ་གི་མགོ་དང་རྐང་ལག་ཕར་ཕྱིན་དངོས་གཞི་ཕར་ཕྱིན་དྲུག་གི་ཉམས་ལེན་བཤད་པའི་སྐབས་སུ་ཟེར། ཕར་ཕྱིན་ཕ་རོལ་ཏུ་ཕྱིན་པ་དྲུག་ཟེར། དངོས་གཞི་ཕ་རོལ་ཏུ་ཕྱིན་པ་དྲུག་གི་ཉམས་ལེན་དེ་ཚོ་ཡང་ཨ་ནི་བྱེད་ཐུབ་ས་མ་རེད་བསམ་བསམ་གི་ཨ་ནི་སློབ་མ་དེ་ཚོ་ལ་ད་ཡང་ཐབས་མཁས་པ་ཐོག་ནས་བཤད་དགོས་ཀྱི་རེད། དེ་ན་དང་པོ་དེ་སྦྱིན་པའི་ཉམས་ལེན་བྱེད་ཐུབ་ས་མ་རེད་བསམ་པ་ཡོང་གི་རེད། མགོ་དང་རྐང་ལག་སྟོང་ཞིང་ཞུམ་པ་མེད་སེམས་ཀྱང་མེད་ཟེར། དེ་ནས་འདི་ཁོས་ཟེར་གི་རེད་ད། དེ་ནས་ཏང་འདིར་བ། དེ་མགོ་དང་རྐང་ལག་སྟོང་ཞིང་ཞུམ་པ་མེད་པའི་སེམས་ཀྱང་མེད་ཟེར་ན། དེ་ནས་ད་ཕ་རོལ་ཏུ་ཕྱིན་པ་དྲུག་གི་ཉམས་ལེན་བྱེད་པའི་སྐབས་སུ་དང་པོ་སྦྱིན་པའི་ཕ་རོལ་ཏུ་ཕྱིན་པའི་ཉམས་ལེན་བྱེད་དགོས་འདུག་ཨ་ནི་དེ་དུས་སྐབས་ལ་དེ་ནས་མགོ་སྤྲད་རོགས་གྱིས་ཟེར་མི་གཅིག་སླེབས་སོང་ན། ཞེད་སྣང་མེད་པའི་ཐོག་ནས་མགོ་སྤྲད་དགོས་རེད་གསུངས་འདུག་ཟེར་བ་རེད། དེ་ནས་རྐང་པ་སྤྲད་རོགས་ཞེས་ལབ་ན་ནི་འོ་ཞེད་སྣང་མེད་པའི་ཐོག་ནས་རྐང་པ་སྤྲད་དགོས་རེད་གསུངས་འདུག་ལག་པ་སྤྲད་རོགས་ལབ་ན་ནི་ཞེད་སྣང་མེད་པའི་ཐོག་ནས་ལག་པ་སྤྲད་རོགས་ཞེས་ལབ་གསུངས་འདུག་སྟེ། ང་ལ་ནི་དེ་ནས་རྐང་པ་སྤྲད་ཤོག་ལབ་དུས་ག་ལ་ནི་དེ་ནས་ལག་པ་སྤྲད་རོགས་མགོ་སྤྲད་རོགས་ལབ་དུས་ག་ལ་ནི་མགོ་སྤྲད། དེ་ནས་མགོ་སྤྲད་ཐུབ་པའི་གི་དེ་ནས་སྤོབས་པ་འདྲ་པོ་དེ་གང་ཡང་མེད། རྐང་པ་སྤྲད་ཤོག་ལབ་དུས་ན་རྐང་པ་སྤྲད་ཡག་གི་སྤོབས་པ་འདྲ་པོ་གང་ཡང་མེད། ལག་པ་སྤྲད་ཤོག་ལ་ལག་པ་སྤྲད་ཡག་སྤོབས་པ་འདྲ་པོ་གང་ཡང་མེད་ཟེར་བའི་དོན། དེ་ཞུམ་པའི་སེམས་ཀྱང་མེད་ཟེར་ན་ད་སྤོབས་པ་མེད་ཟེར་དགོས་རེད་བ། ད་དེ་འདི་རེད་བ། ཕར་ཕྱིན་དྲུག་གི་ཉམས་ལེན་བྱེད་པའི་སྐབས་སུ་དང་པོ་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ཉམས་ལེན་བྱེད་དགོས་ཀྱི་ཡོད་རེད། སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ཉམས་ལེན་བྱེད་པའི་སྐབས་སུ་དེ་ནས་མི་གཅིག་གིས་རང་ལ་ཁྱེད་ཀྱི་མགོ་དེ་ང་ལ་སྤྲད་རོགས་གྱིས་ལབ་བྱུང་ན། ད་དེ་ནས་ཞེད་སྣང་མེད་པའི་ཐོག་ནས་དེ་ནས་མགོ་སྤྲད་དགོས་རེད་གསུངས་འདུག་ཟེར་བ་རེད། རྐང་པ་སྤྲད་རོགས་ཅེས་ལབ་བྱུང་ན་ཞེད་སྣང་མེད་པའི་ཐོག་ནས། ཞུམ་པའི་སེམས་ཀྱང་མེད་ཟེར་ད་དེ་གཉིས་ལ་སྦྱར་དགོས་རེད་བ། ཞེད་སྣང་མེད་པའི་ཐོག་ནས་རྐང་པ་སྤྲད་དགོས་རེད་གསུངས་འདུག་ཟེར། ཨ་ནི་ལག་པ་སྤྲད་རོགས་ཞེས་ལབ་བྱུང་ན་ཞེད་སྣང་མེད་པའི་ཐོག་ནས་ལག་པ་སྤྲད་དགོས་རེད་གསུངས་འདུག་ཟེར་བ་རེད། ཡིན་ན་ཡང་། དེ་ནས། མགོ་སྟོང་ཞུམ་པའི་སེམས་ཀྱང་མེད། རྐང་པ་སྟོང་ཞུམ་པའི་སེམས་ཀྱང་མེད། ལག་པ་སྟོང་ཞུམ་པའི་སེམས་ཀྱང་མེད་ཟེར་སྦྱར་དགོས་རེད་བ། ཡིན་ན་ཡང་ང་ལ་མི་གཅིག་གིས་མགོ་སྤྲད་རོགས་ཅེས་ལབ་བྱུང་ན། ང་ལ་མགོ་སྤྲད་ཐུབ་ཡས་ཀྱི་སྤོབས་པ་ཅིག་དང་མེད། རྐང་པ་སྤྲད་རོགས་ལབ་བྱུང་ན་ང་ལ་རྐང་པ་སྤྲད་ཡས་སྤོབས་པ་ཅིག་དང་མེད། ལག་པ་སྤྲད་རོགས་ལབ་བྱུང་ན་ང་ལ་ལག་པ་སྤྲད་ཡས་སྤོབས་པ་ཅིག་དང་མེད་ཟེར་བ་རེད། ལ་སོགས་པའི། ཅེས་བྱ་བ་ལ་སོགས་པའི་སྒོ་ནས། ཅེས་བྱ་བ་ལ་སོགས་པའི་རྒྱུ་མཚན་མང་པོ་ཞིག་གི་ཐོག་ནས། ཐབས་བྱེད་དཀའ་བ་ཟེར་ན་སྦྱིན་པའི་ཕར་ཕྱིན་དེ་ཉམས་ལེན་བྱེད་ཁག་པོ་ཅིག་རེད་འདུག་ཟེར་བ་རེད། གཅིག་རེད། དེ་ནས་ད་འདི་རེད་བ། རྒྱུ་མཚན་རེད། དེ་འདི་རྒྱུ་མཚན་རེད་བ། མགོ་སྟོང་ཞུམ་པའི་སེམས་མེད་ཟེར་ན་མགོ་སྤྲད་ཡས་ཀྱི་སྤོབས་པ་མེད་ཟེར་བ། རྐང་པ་སྟོང་ཞུམ་པའི་སེམས་ཀྱང་མེད་ཟེར། རྐང་པ་སྤྲད་ཡས་ཀྱི་སྤོབས་པ་མེད་ཟེར་བ། ལག་པ་སྟོང་ཞུམ་པའི་སེམས་མེད། ལག་པ་སྤྲད་ཡས་ཀྱི་སྤོབས་པ་མེད་ཟེར་བ་རེད། ཅེས་བྱ་བ་ལ་སོགས་པའི་རྒྱུ་མཚན་གྱི། ཅེས་བྱ་བ་ལ་སོགས་པའི་རྒྱུ་མཚན་གྱི་ཐོག་ནས། ཐབས་བྱེད་དཀའ་བ་སྟེ། སྦྱིན་པའི་ཕར་ཕྱིན་ཉམས་ལེན་དེ་ངས་འཇོན་ས་མ་རེད། བྱེད་ཁག་པོ་རེད་འདུག་སྙམ་དུ་བསམ་པ་དང་གཅིག་བྱས། ཨ་ནི། འདི་ཉམས་ལེན་དེ། དེ་ནི་དུས་ཚོད་ཐུང་ཐུང་ཅིག་རིང་ལ་ཡིན་ནའི་ཨོ་ཙི་རེད་དེ། བསྐལ་པ་གྲངས་མེད་གསུམ་ལ་སོགས་པ། བསྐལ་པ་གྲངས་མེད་གསུམ་ལ་སོགས་པའི། བསྐལ་པ་གྲངས་མེད་གསུམ་ལ་སོགས་པ་ལ་ཉམས་ལེན་བྱེད་དགོས་ཀྱི་རེད། དེ་ཉམས་ལེན་བྱེད་རིང་ཡུན་རིང་བའི་དུས་ཚོད་དེ་རིང་པོ་ཞེ་པོ་ཅིག་རེད་ཐུབ་རེད་ཤག་རིང་པོ་ཡིན་དུས་སྐབས་ལ་ཐེག་པ་ཆེན་པོ་ལ་འཇུག་མི་ནུས་སུ་སྟེ། ཨ་ནི་ངས་ཐེག་པ་ཆེན་པོ་ཉམས་ལེན་ནང་ནས་སྦྱིན་པའི་ཕ་རོལ་ཏུ་ཕྱིན་པའི་ཉམས་ལེན་དེའང་བྱེད་ཐུབ་ས་མ་རེད། དེ་ནང་བཞིན་ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པའི་ཉམས་ལེན་དེའང་བྱེད་ཐུབ་ས་མ་རེད། དེ་ནང་བཞིན་བཟོད་པའི་ཕ་རོལ་ཏུ་ཕྱིན་པའི་ཉམས་ལེན་དེའང་དེ་འདྲའི་བྱེད་ཐུབ་ས་མ་རེད། ཨ་ནི་དེ་འདྲའི་ལབ་བྱུང་ན་ད་ག་འདྲ་ཞིག་དགོས་རེད་ཟེར་ན། དེ་ནི་ཐབས་མཁས་པ་དགོས་རེད། དེ་ནི་བོད་ལ་གོ་ད་ཐབས་མཁས་ཀྱི་ཐོག་ནས། ཨ་ནི་ཐབས་མཁས་ཀྱི་ཐོག་ནས་རོགས་པ་བྱས་ནས་གང་ལྟར་མུ་མཐུད་ནས་ཁོ་ཉམས་ལེན་བྱེད་བཅུག་དགོས་ཀྱི་ཡོད་རེད། ཨ་ནི་འདི་འདྲ་བྱེད་དགོས། དེ་འདྲ་ལབ་སོང་ན་དེ་འདྲ་བྱེད་ཀྱི་རེད་ཟེར་བ་རེད། གསང་ཆེན་ཐབས་ལ་མཁས་པའི། ད་ཁྱེད་རང་དེ་འདྲའི་སེམས་ཁྲལ་དགོས་མ་རེད་ཟེར་བ་རེད། འདི་ལ་ལན་མང་པོ་སྤྲད་ཀྱི་འདུག་ད་མ། གསང་ཆེན་ཐབས་ལ་མཁས་པའི་མདོ་ལ་སོགས་པའི་རྗེས་སུ་འབྲངས་ནས་ཏེ། གསང་ཆེན་ཐབས་ལ་མཁས་པའི་མདོ་སོགས་ལས་གསུངས་པ་ནང་བཞིན། དེ་ནས་གསུངས་པ་ནང་བཞིན། དེ་ནས་དང་པོ་ཆུ་རྫིའུ་རམ། དང་པོ་ཆུ་རྫ་མ་གང་ཙམ་སྦྱིན་པ་བཏང་པའི་ཉམས་ལེན་བྱས་ན་འགྲིག་གི་རེད། འདི་སྦྱིན་པའི་ཕ་རོལ་ཏུ་ཕྱིན་པའི་ཉམས་ལེན་རེད་མ་གཏོགས། དང་པོ་ནས་ཁྱོད་རང་གིས་ མགོ་སྤྲད་ཤོག་རྐང་པ་སྤྲད་ཤོག་ལབ་ཀྱི་ཡོད་མ་རེད་ཟེར་བ་རེད། ད་མགོ་སྤྲད་རྐང་པ་སྤྲད་ཟེར་ཐག་རིང་པོའི་སྐད་ཆ་རེད། རྗེས་མ་འཕགས་པའི་ས་ཐོབ་སོང་ན་སྤྲད་ཟེར་གྱི་ཡོད་རེད་མ་གཏོགས་པའི། དེ་ནས་སེམས་བསྐྱེད་བྱང་ཆུབ་སེམས་སྡོམ་པ་ལེན་མཁན་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ཉམས་ལེན་མགོ་བཙུགས་ཚད་ཐམས་ཅད་ཀྱིས་མགོ་སྤྲད་རྐང་པ་སྤྲད་ཟེར་གྱི་ཡོད་མ་རེད། ཟེར་ཙང་ལབ་ཀྱི་ཡོད་མ་རེད་ཟེར་བ་རེད། ལྷག་པར་དུ་འཕགས་པའི་ས་མ་ཐོབ་ན་མགོ་དང་རྐང་པ་སྤྲད་མི་ཆོག་ཟེར་གསུངས་ཡོད་རེད། ཁྱོད་སེམས་ཁྲལ་གང་དགོས་མ་རེད། དེ་ལས་ཁྱོད་སྦྱིན་པའི་ཕ་རོལ་ཏུ་ཕྱིན་ཉམས་ལེན་བྱེད་མི་ཐུབ་པ་ཡོད་རེད། ཁྱོད་རང་ཉི་མ་རེ་རེ་ལ་ཆུ་རྫ་མ་ཆུང་ཆུང་རེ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 ་ཙམ་སྦྱིན་པ་བཏང་ན་འགྲིག་གི་རེད། ད་ག་རང་གིས་དེ་ནས་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ཆགས་འགྲོ་གི་རེད་ཟེར་བ་རེད། དེ་ཡིན་དུས་ག་ལ་ཁྱོད་རང་གིས་ཐབས་བསྐྱེད་དཀའ་བ། འོ་ད་དེ་སྦྱིན་པའི་ཕ་རོལ་ཏུ་བྱེད་ཐུབ་ས་མ་ཁག་པོ་ཞེ་པོ་འདུག་ཟེར་ཨ་ནི་བསམ་བློ་དེ་འདྲས་བཏང་དགོས་ཀྱི་མ་རེད་ཟེར་བ་རེད། གཅིག་རེད། ད་དེ་ནི་ད་ནང་བཞིན་འདི་རེད། སྤྱོད་འཇུག་ལས། ཚོད་མ་ལ་སོགས་སྦྱིན་པ་ལ། འདྲེན་པས་ཐོག་མར་སྦྱོར་བར་མཛད། དེ་ལ་གོམས་ནས་ཕྱིས་ནས་ནི། རིམ་གྱིས་རང་ཡི་ཤ་ཡང་། གང་ཚེ་རང་གི་ལུས་ལ་ནི། ཚོད་སོགས་ལྟ་བུའི་བློ་སྐྱེས་ནས། དེ་ཚེ་རང་དེ་ཚེ། དེ་ཚེ། དེ་ཚེ་ཤ་སོགས་གཏོང་བ་ན། དེ་ལ་དཀའ་བ་ཅི་ཞིག་ཡོད། ཅེས་གསུངས་པ་ལྟར་ཟེར། ད་ཡང་དེ་རེད། གཅིག་པ་རེད། དེ་རེད། ག་ལེ་ག་ལེ་བྱེད་དགོས་རེད། ཁོ་གི་བསམ་ན་རེད་བ། ཁོས་བསམ་བློ་བཏང་དུས་གང་ལ་ཁོས་སློབ་སྦྱོང་ཞེ་དྲག་མ་བྱས་རེད་བ། ཨ་ནི་སྦྱིན་པའི་ཕ་རོལ་ཏུ་ཕྱིན་པའི་ཉམས་ལེན་བྱེད་དགོས་རེད་ཟེར་དུས་གང་ལ་ལམ་སང་མགོ་སྤྲད་དགོས་ཡོད་འདྲ་བ་ཤར། ལམ་སང་རྐང་པ་སྤྲད་དགོས་འདྲ་ཤར། ལམ་སང་ལག་པ་སྤྲད་དགོས་འདྲ་བ་ཤར་སོང་བ་རེད་དེ། དེ་ནས་དེ་འདྲ་བྱེད་དགོས་མ་རེད་ཟེར་བ་རེད། ག་ལེ་ག་ལེ་བྱས་ནས་བྱས་རེད་ཟེར་བ་འདི་ཤེས་དགོས་རེད། སྤྱོད་འཇུག་ལས། ཚོད་མ་ལ་སོགས་སྦྱིན་པ་ལ། འདྲེན་པས་ཐོག་མར་ནི། འདྲེན་པས་ཐོག་མར་ཟེར་དང་པོར་ཡ་ཁྱེར་ནས་ཐོག་མར་བྱས། ཨ་ནི་ཚོད་མ་ལ་སོགས་སྦྱིན་པ་ལ། དེ་ནས་སྦྱོར་བར་མཛད་པ་དེ་ཁྱེར་ནས་འདྲེན་པས་ཟེར་ན་སངས་རྒྱས་ལ་ཟེར་དགོས་རེད། ཐོག་མར་ཟེར་ན་དང་པོ་རེད། འདྲེན་པས་ཐོག་མར་དེ་སངས་རྒྱས་ཀྱིས་དང་པོ་དང་པོ་སྦྱིན་པའི་ཕ་རོལ་ཏུ་ཕྱིན་པའི་ཉམས་ལེན་ག་འདྲ་ཅིག་བྱེད་དགོས་རེད་ལབ་ཡིན་ན་ཟེར་བ་རེད། ཨ་ནི་དངོས་པོ་ཆུང་ཆུང་ཚོད་མ་ལྟ་བུ། རིན་ཐང་གང་ཡང་མེད་མཁན་དེ་འདྲའི་ཆུ་རྫ་མ་གང་རེ་ལྟ་བུ། ཁབ་སྐུད་པ་ཙམ་ལྟ་བུ་དེ་འདྲའི་གཞན་ལ་སྦྱིན་པ་གཞན་ལ་དེ་ནི་སྦྱིན་པའི་ཐོག་ནས་སྦྱོར་བར་མཛད་ཟེར་ན། དེ་ནི་སྦྱིན་པའི་ཕ་རོལ་ཏུ་སྦྱིན་པ་ལ་སྦྱོར་བར་མཛད་ཟེར་ན། དེ་འདྲའི་ཐོག་ནས་སྦྱིན་པའི་ཕ་རོལ་ཏུ་ཕྱིན་པའི་ཉམས་ལེན་བྱས་ན་ཡག་པོ་ཡོད་རེད་གསུངས་པ་རེད་ཟེར་བ་རེད། མ་གཏོགས་དང་པོ་ནས་རྐང་པ་སྤྲད་མགོ་སྤྲད་ལབ་ཡོད་མ་རེད། ཁྱོད་རང་སེམས་ཁྲལ་མེད་སེམས་ཁྲལ་རེད་ཟེར་བ་རེད། འདྲེན་པས་ཐོག་མར་རེད་ཟེར་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་དང་པོ་སྦྱིན་པའི་ཕ་རོལ་ཏུ་ཕྱིན་པའི་ཉམས་ལེན་ག་འདྲ་བྱེད་དགོས་རེད་ཟེར་དུས། ཚོད་མ་ལ་སོགས་ཟེར་ན་ད་དངོས་པོ་རིན་ཐང་ཆུང་ཆུང་རིན་ཐང་གང་ཡང་མེད་མཁན་དཔེར་ན་ཚོད་མ་ཁབ་སྐུད་པ་ཨ་ནི་ཆུ་རྫ་མ་གང་ལ་སོགས་པ་རྣམས་སྦྱིན་པ་ལ་སྦྱོར་བར་མཛད། དེ་འདྲའི་གི་གཞན་ལ་སྤྲད་པའི་སྒོ་ནས་སྦྱིན་པའི་ཕ་རོལ་ཏུ་ཕྱིན་པའི་ཉམས་ལེན་བྱེད་གསུངས་པ་རེད། དེ་ཡང་དང་པོ་ཉི་མ་གཅིག་ལ་ཁས་ལེན། དེ་ལས་གོམས་སོང་ན་ཉི་མ་གཉིས་ལ་ནི་བྱེད་རྒྱུར་ཁས་ལེན། དེ་ནས་ཧབ་ཏ་གཅིག་དེ་ནས་ཟླ་བ་གཅིག་དེ་འདྲའི་གོམས་བཅུག་དགོས་རེད་ཟེར་བ་རེད། དེ་ཡང་དེ་ནས་དང་པོར་ཆུ་ཙམ་སྤྲད་རྒྱུ་ལ་ཁས་ལེན་བྱེད། དེ་ནས་དེའི་མཇུག་ལ་ཆུ་དེ་ལ་གོམས་སོང་ན་ཆུ་དང་ཚོད་མ་ལྟ་བུ་སྤྲད་ལ་གོམས་བཅུག་དེ་འདྲའི་བྱེད་དགོས་རེད་ཟེར། ཨ་ནི་དེ་ལ་གོམས། ད་དངོས་པོ་རིན་ཐང་ཆུང་ཆུང་། ཚོད་མ་ལ་སོགས་པ་སྤྲད་ལ་གོམས་ཆ་ཆེན་པོ་ཐེབས་སོང་ན། ཕྱིས་ནས་ཟེར་དེ་ནི་ཐེབས་སོང་ན། ཐེབས་ནས་དེ་ནི་ཕྱིས་ཟེར་རྗེས་མ་འཕགས་པའི་ས་ཐོབ་པའི་སྐབས་སུ་བྱང་ཆུབ་སེམས་དཔའི་ས་ཐོབ་པའི་སྐབས་སུ་དེ་ནི་རང་གི་ལུས་གཞན་ལ་སྤྲད་རོགས་ཅིག་ལབ་དུས་དེ་དུས་ལུས་སྤྲད་དགོས་རེད་ཟེར། རྐང་པ་སྤྲད་རོགས་ལབ་དུས་དེ་དུས་རྐང་པ་སྤྲད་དགོས་རེད། ལག་པ་སྤྲད་རོགས་ལབ་དེ་དུས་ལག་པ་སྤྲད་དགོས་རེད་ཟེར་བ་རེད། དེ་དུས་སྐབས་ལ་དེ་ནི་རིམ་གྱིས་རང་ཡི་ཤ་ཡང་གཏོང་ཟེར་ན། ཕྱིས་ནས་རིམ་གྱིས་ཟེར་ན་དོན་དག་གཅིག་པ་རེད། ད་དེ་ལ་གོམས་ནས་ཟེར། ད་དེ་འདི་འདྲ་རེད་བ། ཚོད་མ་ལ་སོགས་སྦྱིན་པ་ལ། འདྲེན་པས་ཐོག་མར་སྦྱོར་བར་མཛད། དེ་ལ་གོམས་ནས་བར་དུ་སོ་སྐྱེའི་ཉམས་ལེན་བཤད་པ་རེད། ཕྱིས་ནས་རིམ་གྱིས་ཟེར་ན་འཕགས་པའི་ས་ཐོབ་པའི་གནས་སྐབས་སུ་རེད། བྱས་ཙང་དེ་ཡིན་དུས་འདྲེན་པས་ཐོག་མར་ཟེར་ན་སངས་རྒྱས་བཅོམ་ལྡན་དང་པོ་དང་པོ་ཡ་ནི་སྦྱིན་པའི་ཉམས་ལེན་ག་འདྲ་བྱེད་དགོས་རེད་ཟེར་ན། ཚོད་མ་ལ་སོགས་ཟེར་ན། རིན་ཐང་ཆུང་ཆུང་ཚོད་མ་ལ་སོགས་པ་རྣམས་སྦྱིན་པ་ལ་སྦྱོར་བར་མཛད་ཟེར་ན། དེ་ནས་གཞན་ལ་སྤྲད་ཀྱི་སྦྱིན་པའི་ཕ་རོལ་ཏུ་ཕྱིན་པའི་ཉམས་ལེན་བྱས་ན་ཡག་པོ་ཡོད་རེད་ཟེར་གསུངས་ནས། ཨ་ནི་སྦྱིན་པའི་ཕར་ཕྱིན་ཉམས་ལེན་དེ་འདྲས་བྱེད་བཅུག་གི་ཡོད་རེད་ཟེར་བ་རེད། ད་དེ་ནས་དུས་ཚོད་དེ་བཞག་ནས། དེ་ནས་ཧབ་ཏ་ཧབ་ཏ་ནས་ཟླ་བ་ཟླ་བ་ནས་ལོ་བར། སྤྲད་དངོས་པོ་དེ་ཡང་ཚོད་མ་དང་ཁབ་དང་སྐུད་པ་ནས་བཟུང་དངོས་པོ་མང་དུ་མང་དུ་མང་དུ་སྤྲད་ཡ་ལ་གོམས་བཅུག་དེ་ལས་གོམས་ནས་ དེ་འདྲའི་གི་དེ་ནི་གོམས་ཆ་ཤུགས་ཆེན་པོ་ཞེ་པོ་ཐེབས་ནས། ཕྱི་ནས་རིམ་གྱིས་ཏེ། དེ་ནི་རྗེས་མ་ས་དང་པོ་ཐོབ་པའི་སྐབས་སུ། དེ་ནི་གཞི་ནས་དེ་ནི་རང་གི་ལུས་སྤྲད་ཆོག་གསུངས་པ་རེད། ལུས་སྤྲད་ཆོག་གསུངས་དུས་སྐབས་ལ་རང་གི་ལུས་ཀྱི་ཤ་སྤྲད་རོགས་ལབ་ན་ཡང་ཤ་གཏོང་ཐུབ་པ། དེ་ནས་ལག་པ་སྤྲད་ཤོག་ལབ་ན་ཡང་ལག་པ་སྤྲད་ཐུབ་པ། མགོ་སྤྲད་ཤོག་ལབ་ན་མགོ་སྤྲད་ཐུབ་པ། ཨ་ནི་དེ་འདྲའི་གི་དེ་ནས་ནུས་པ་ཡོང་གི་རེད་ཟེར་བ་རེད། དེ་འཕགས་པའི་ས་ཐོབ་ན་ཡང་དེ་ནས་ཕ་མ་གཉིས་པོ་དེ་སྤྲད་རོགས་ལབ་ན་སྤྲད་ཆོག་གི་ཡོད་ས་མ་རེད། བྱང་ཆུབ་སེམས་དཔའ་སློང་མཁན་གཅིག་གིས་བྱང་ཆུབ་སེམས་དཔའི་སྐུ་མདུན། འཕགས་པ་བྱང་ཆུབ་སེམས་དཔའ་གྱི་སྐུ་མདུན་དུ་ཁྱེད་རང་གི་ཕ་མ་གཉིས་དེ་ང་ལ་སྤྲད་རོགས་ལབ་ན་ཕ་མ་གཉིས་དེ་སྤྲད་ཆོག་གི་ཡོད་ས་མ་རེད། བུ་དང་ཆུང་མ་སྤྲད་ལུགས་སྲོལ་ཡོད་རེད་དེ། དེའང་བུ་དང་ཆུང་མ་རང་གི་རྒྱལ་པོས་བྱང་ཆུབ་སེམས་དཔས་སྤྲད་པ་ནང་བཞིན་ཁོ་རང་གཉིས་འགྲོ་འདོད་ཡོད་ན་གཞི་ནས་སྤྲད་ཆོག་གི་ཡོད་ས་རེད། མ་གཏོགས་བུ་དང་ཆུང་མ་ཡིན་ན་ཡང་འགྲོ་འདོད་མེད་ན་དེ་ནི་བྱང་ཆུབ་སེམས་དཔས་ཀྱིས་སྤྲད་ཆོག་གི་ཡོད་ས་མ་རེད། ད་བྱང་ཆུབ་སེམས་དཔའ་གིས་བུ་དང་ཆུང་མ་སྦྱིན་པ་བཏང་འདོད་ཡོད་པ། བུ་དང་ཆུང་མ་ཡང་སྦྱིན་པ་བཏང་བ་ནང་བཞིན་འགྲོ་འདོད་ཡོད་ན་དེ་ནི་སྤྲད་ཆོག་གི་ཡོད་ས་རེད། ག་རེ་ཟེར་ད་ས་དང་པོ་ཐོབ་ན་ཨ་ནི་ལུས་ཀྱི་ཤ་སྦྱིན་པ་གཏོང་ཐུབ་པའི་རྒྱུ་མཚན་ག་རེ་ཟེར། དུས་གང་གི་ཚེ། འཕགས་པའི་ས་ཐོབ་པ་དུས་གང་གི་ཚེ། རང་གི་ལུས་ལ་ནི་སོ་སོའི་གཟུགས་པོ་དང་། དེ་ནས་ཚོད་མ། དངོས་པོ་ཐེབས་ཆག་ཚོད་མ་དང་ཆུ་རྫ་མ་ཆུང་ཆུང་གང་ལྟ་བུ། བློ་སྐྱེས་ས་རིན་ཐང་གཅིག་པ་གཅིག་རྐྱང་གི་བསམ་བློ་འཁོར་གི་རེད་ཟེར་བ་རེད། རང་གི་གཟུགས་པོ་ཡིན་ཟེར་ན་གལ་ཆེན་པོ་རིན་ཐང་ཆེན་པོ། ཨ་ནི་ཚོད་མ་ལྟ་བུ་དང་རིན་ཐང་ཆུང་ཆུང་སྣང་ཆུང་བྱེད་དགོས་དེ་འདྲས་མ་ཡིན་པ། རང་གི་ལུས་དང་ཚོད་མ་གཉིས་པོ་རིན་གོང་རིན་ཐང་གཅིག་པ་གཅིག་རྐྱང་ཁྱད་པར་མེད་པའི་བསམ་བློ་སྐྱེ་ཡོང་གི་རེད་ཟེར་བ་རེད། སྐྱེས་པ་དུས་དེའི་ཚེ། དེ་ནས་རང་གི་ལུས་ཀྱི་ཤ་རྐང་པ་ལག་པ་སོགས་གཏོང་བ་ན། གཏོང་བའི་སྐབས་སུ་དེ་ལ་དཀའ་བ་ཅི་གཏོང་མཁན་བྱང་ཆུབ་སེམས་དཔའ་ལ་ཨ་ནི་ཞེན་ཆགས་ཀྱི་བསམ་བློ་འཁོར་བའི་སྒོ་ནས་དཀའ་ལས་གང་ཡང་ཡོང་གི་མ་རེད་ཟེར་བ་རེད། ལུས་ཡིན་ཙང་རྩ་ཆེན་པོའི་ཞེན་ཆགས་ཡང་ཡོད་མ་རེད་ལ། ཚོད་མ་ཡིན་ཟེར་དུས་དེ་ནི་རིན་ཐང་མེད་པའི་རིན་ཐང་མེད་པར་བརྩིས་པའི་སྐད་ཆ་དེ་འདྲ་གང་ཡང་ཡོད་མ་རེད། དཀའ་ལས་གང་ཡང་མེད་པར་སྤྲད་ཐུབ་ཀྱི་རེད་ཟེར། ཞེས་གསུངས་པ་ལྟར་དུ། ལས་དང་པོ་པའི་སྦྱིན་པ་ཉུང་ངུ་བློ་དང་བསྟུན་ཏེ་སྤྲོད་ཚད་བཏང་བས་གོམས་ཏེ། མི་སྐྱེ་བའི་ཆོས་བཟོད་པ་ཐོབ་པ་ན་ས། ད་འདི་ལ་ཏོག་ཙམ་དཀྲུགས་ན་ལས་དང་པོ་པས་ས་དང་པོར་བྱས། ཨ་ནི་དེའི་ཆེད་དུ་དེ་ནས་བློ་དང་བསྟུན་ནས་ཟེར་ནས་གཉིས་པ་བྱས། བློ་དང་བསྟུན་གཉིས་པ་ལ་བཞག་དེ་ནས་སྦྱིན་པ་ཉུང་ངུ་སྤྲོད་ཚད་བཏང་བར་དུ་བྱས་པ་རེད། མ་རེད། དང་པོར་ལས་དང་པོ་པས་བྱས། དེ་ནས་བློ་དང་བསྟུན་བྱས། དེ་ནས་སྤྲོད་ཚད་བཏང་བྱས། དེ་ནས་སྦྱིན་པ་ཉུང་ངུ་ཟེར་ཏེ། བྱས་ཙང་དེ་རེད་བ། ལས་དང་པོ་པས་ཟེར་གཅིག་བྱས་དང་པོར་བཤད། དེ་ནས་བློ་དང་བསྟུན་ཟེར་གཉིས་པར་བཤད། སྤྲོད་ཚད་བཏང་ཟེར་གསུམ་པ་ལ་བཤད། སྦྱིན་པ་ཉུང་ངུ་ཟེར་བཞི་པ་ལ་བཤད། བས་གོམས་ཏེ་ཟེར་ལྔ་པ་ལ་བཞག་འགྲོ། དེ་ལྟར་ལས་དང་པོ་པས་ཟེར་ན་བྱང་ཆུབ་སེམས་དཔའ་གསར་པ་རྣམས་ཀྱིས་ཟེར་བ་རེད། དེ་ནས་བློ་དང་བསྟུན་ཟེར་ན། དེ་ནས་རང་གི་བསམ་བློ་དང་བསྟུན་ནས་སྤྲོད་ཚད་བཏང་སྟེ། ཨ་ནི་སྦྱིན་པ་ག་ཚོད་གཏོང་སྙིང་བྲོ་བ་དེ་ཙམ་གྱིས་སྦྱིན་པ་ཆུང་ཆུང་ཁབ་དང་སྐུད་པ་ལ་སོགས་པ་སྦྱིན་པ་ཉུང་ཉུང་དཔེར་ན་རྩམ་པ་ཕོར་པ་གང་ལྟ་བུ་བཏང་བའི་ཉམས་ལེན་བྱེད་དགོས་རེད་ཟེར་བ་རེད། དེ་རེད་བ། ལས་དང་པོ་པས་གཅིག་བྱས། བློ་དང་བསྟུན་ཟེར་གཉིས་བྱས། སྤྲོད་ཚད་བཏང་ཟེར། དེ་ནས་སྦྱིན་པ་ཉུང་ངུ་ཟེར་བྱས། བས་གོམས་ཟེར་རྗེས་ལ་བཞག་ད་མདོར་ན་སྤྲོད་ཚད་བཏང་ཟེར་ན་འདི་དོན་དག་འདི་རེད། ག་ཚོད་བཏང་སྙིང་བྲོ་བ་དེ་ཙམ་བཏང་ཞེས་པའི་དོན་དག་རེད། སྤྲོད་ཚད་བཏང་ཟེར། ད་བྱས་ཙང་ལས་དང་པོ་པས་ཟེར་ན། བྱང་ཆུབ་སེམས་དཔའ་གསར་པ་རྣམས་ཀྱིས། བློ་དང་བསྟུན་ཏེ་རང་གི་དེ་ནས་སྦྱིན་པ་གཏོང་བའི་བསམ་བློ་དང་བསྟུན་ནས་སྤྲོད་ཚད་བཏང་སྟེ་ག་ཚོད་བཏང་སྙིང་བྲོ་གི་ཡོད་ན་དེ་ཙམ་གྱིས་ཨ་ནི་སྦྱིན་པ་ཆུང་ཆུང་དཔེར་ན་ཁབ་སྐུད་པ་ལྟ་བུ་བཏང་བ་དང་། སྦྱིན་པ་ཉུང་ངུ་དཔེར་ན་དེ་ནས་ཕོར་པ་རྩམ་པ་ཕོར་པ་གང་ལྟ་བུ། ཆུ་རྫ་མ་ཆུང་ཆུང་གང་ལྟ་བུ་དེ་ནས་གཏོང་བའི་ཉམས་ལེན་ལ་བརྩོན་དགོས་ཀྱི་རེད་ཟེར་བ་རེད། བས་གོམས། དེ་འདྲའི་ཉམས་ལེན་བཏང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 ་ནས་གོམས་ཆ་ཆེན་པོ་ཐེབས་སོང་ན་ཨ་ནི་དགའ་རོགས་བྱས་ནས་དེ་ནས་ འཕགས་པའི་ས་ཐོབ་ཡོང་གི་རེད། མི་དགེ་བའི་ཆོས་ལ་བཟོད་པ་ཐོབ། མི་དགེ་བའི་ཆོས་ལ་བཟོད་པ་ཐོབ་ན་འཕགས་པའི་ས་བྱང་ཆུབ་སེམས་དཔའི་ས་དང་པོ་ཐོབ་ཡོང་གི་རེད། ཨ་ནི་བྱང་ཆུབ་སེམས་དཔའི་ས་དང་པོ་ཐོབ་སོང་ན་ཨ་ནི་རང་གི་ལུས་དང་ཟེར་ད་འདི་འདྲ་བྱས་ན། དེ་ནས་ལས་དང་པོ་བས་དང་པོར་བྱས། བློ་དང་བསྟུན་ཟེར་ན་དེ་ནས་གཉིས་པར་བྱས། སྤྲོ་ཚེགས་བཏང་གསུམ་པར་བྱས། སྦྱིན་པ་ཉུང་ངུ་བཞི་པ་ལ་བཞག་འོད་བསྒོམས་ཏེ་ཟེར་ལྔ་པ་ལ་བཞག་མི་དགེ་བའི་ཆོས་ལ་བཟོད་པ་དང་དྲུག་པ་ལ་བཞག་ཨ་ནི་ལས་དང་པོ་བས་ཟེར། ལས་དང་པོ་བས་ཏེ་བྱང་ཆུབ་སེམས་དཔའ་གསར་པ་རྣམས་ཀྱིས། བློ་དང་བསྟུན་ཟེར་ན། སོ་སོའི་གི་དེ་ནས་བསམ་བློ་དང་བསྟུན་ནས་སྤྲོ་ཚེགས་བཏང་ཟེར་སྦྱིན་པ་ག་ཚོད་བཏང་སྙིང་བྲོ་གི་ཡོད་ན་དེ་ཙམ་གྱིས་ཨ་ནི་སྦྱིན་པ་ཆུང་ཆུང་ཁབ་སྐུད་པ་ལ་སོགས་པ་དང་སྦྱིན་པ་ཉུང་ངུ་དཔེར་ན་དེ་ནས་ཆུ་ཕོར་པ་གང་ལྟ་བུ་རྩམ་པ་ཕོར་པ་གང་ལྟ་བུ་ཨ་ནི་བཏང་བའི་ཉམས་ལེན་བྱེད་དགོས་ཀྱི་རེད་ཟེར་བ་རེད། འོད་གོམས་ཏེ་ཟེར་དེ་འདྲའི་སྦྱིན་པ་བཏང་བཏང་བཏང་ནས་གོམས་ཆ་ཤུགས་ཆེན་པོ་ཐེབས་སོང་ན་ཨ་ནི་ཉི་མ་གཅིག་མི་དགེ་བའི་ཆོས་ལ་བཟོད་པ་ཐོབ་པ་སྟེ་བྱང་ཆུབ་སེམས་དཔའི་ས་དང་པོ་ཐོབ་ཡོང་གི་རེད་ཟེར་བ་རེད། བྱང་ཆུབ་སེམས་དཔའི་ས་དང་པོ་ཐོབ་སོང་ན་དེ་ནི་གཞི་ནས་རང་གི་ལུས་དང་ཚོད་མ་ཕོར་པ་གང་གི་བར་ལ་རིན་གོང་ཁྱད་པར་མེད་པའི་བསམ་བློ་འཁོར་གི་རེད་ཟེར་བ་རེད། རིན་ཐང་ཁྱད་པར་མེད། རིན་ཐང་ཁྱད་པར་མེད་བསམ་བློ་འཁོར་ཡོང་གི་རེད་ཟེར། ཨ་ནི་འཁོར་འགྲོ་གི་རེད། དེ་དུས་སྐབས་ལ་ལུས་ཀྱི་སྦྱིན་པ་གཏོང་བ་ཡིན་གྱི་དེ་དེ་དུས་སྐབས་ལ་གཞི་ནས་ཨ་ནི་ལུས་སྤྲད་རོགས་ལབ་ན་ལུས་སྦྱིན་པ་བཏང་དགོས་རེད། མགོ་སྤྲད་རོགས་ལབ་ན་མགོ་བཏང་དགོས་རེད། རྐང་པ་སྤྲད་རོགས་རྐང་པ་བཏང་དགོས་རེད་མ་གཏོགས་པས། ད་ལྟ་ནས་དེ་ནས་བྱང་ཆུབ་སེམས་དཔའི་སྡོམ་པ་ཞུ་ཚར་བ་དང་སྦྱིན་པའི་ཉམས་ལེན་འགོ་བཙུགས་དུས་སྒང་ལ་མགོ་སྤྲད་དགོས་རེད་རྐང་པ་སྤྲད་དགོས་ལབ་ཀྱི་ཡོད་མ་རེད་ཟེར། དེ་འདྲ་ཡིན་དུས་ཁྱོད་སྐྲག་པར་མ་བྱེད་ཅིག་ཁྱོད་རང་ཞེད་སྣང་གང་ཡང་བྱེད་དགོས་མ་རེད། ཞེད་སྣང་བྱེད་དགོས་མ་རེད། སྦྱིན་པའི་ཉམས་ལེན་དེ་ལ་དེ་ནས་རིམ་པ་མང་པོ་ཡོད་རེད་ཟེར་བ་རེད། ཨ་ནི་ས་ཐོབ་སོང་ན་ལུས་སྤྲད་ཟེར་གྱི་མ་གཏོགས་ས་མ་ཐོབ་ན་ལུས་སྤྲད་ཟེར་གྱི་ཡོད་མ་རེད། ཁྱོད་སྐྲག་དགོས་མ་རེད་ཟེར་བ་རེད། འདི་འདྲས་བྱས་ནས་ཨ་ནི་དེ་རེད་ག་སོ་རེད། སྦྱིན་པའི་ཕར་ཕྱིན་གྱི་ཉམས་ལེན་དེ་བྱེད་ཐུབ་ས་མ་རེད་སྙམ་དུ་བསམ་པ་ལ་དེ་འདྲས་བྱུང་། ད་ཡང་གཉིས་པ་དེ་རེད། ཚུལ་ཁྲིམས་བསྐྱང་། ཡང་ཁ་ཤས་འདི་འདྲས་ཟེར་གི་འདི་བསམ་གི་རེད་བ། ད་ཚུལ་ཁྲིམས་ཀྱི་ཕར་ཕྱིན་དེ་ངས་ཉམས་ལེན་བྱེད་ཐུབ་ས་མ་རེད། དེ་ནི་ཚུལ་ཁྲིམས་སྡོམ་པའི་ཚུལ་ཁྲིམས་ཟེར་མཁན་དང་དེ་ནི་སྡོམ་པའི་ཚུལ་ཁྲིམས་ཟེར་ན་ནི་མི་དགེ་བ་ཚང་མ་སྤང་དགོས་དང་དེ་ངས་ག་བ་སྤང་ཐུབ་གི་རེད། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཟེར་སེམས་ཅན་གྱི་དོན་བྱེད་དགོས་དང་དེ་ང་བ་གལ་ཆེ་ཐུབ་གི་རེད། དགེ་བ་ཆོས་སྡུད་ཟེར་ན་དགེ་བ་ཚང་མ་བསགས་དགོས་དེ་ངས་ག་བ་བྱེད་ཐུབ་གི་རེད། དེ་ཟེར་ན་དེ་འདྲ་ཡང་སེམས་ཁྲལ་བྱེད་དགོས་མ་རེད་ཟེར་བ་རེད། ག་ལེ་ག་ལེ་བྱེད་དགོས་རེད་མ་གཏོགས་དེ་ནས་ཉི་མ་གཅིག་ལ་བྱེད་སྲིད་ཀྱི་ཡོད་མ་རེད་ཟེར་བ་རེད། བསྙེན་གནས་ཙམ་ཟེར་ན་ད། འདི་རེད་བ། དེའི་ཕྱིར་ཚུལ་ཁྲིམས་བསྐྱང་ཟེར་ཚུལ་ཁྲིམས་བསྐྱང་དཔེ་དེ་བཞིན་དུ་ཡང་ཁོས་ལབ་དགོས་རེད། ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པའི་ཉམས་ལེན་དེའང་ངས་བྱེད་ཐུབ་ས་མ་རེད་ཟེར་བ་རེད། ག་རེ་ཟེར་ན་ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པའི་ཉམས་ལེན་བྱེད་ག་བྱེད་པ་ཡིན་ན། ཨ་ནི་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ཟེར་མཁན་གྱི་ཉམས་ལེན་བྱེད་དགོས་འདུག་འདི་བྱེད་པར་བྱ་བ་ལ་མི་དགེ་བ་ཚང་མ་སྤང་དགོས་འདུག་ངས་ག་བ་སྤང་ཐུབ་ཀྱི་རེད། དེ་ནས་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་ཉམས་ལེན་བྱེད་པ་ཡིན་ན་ནི་དགེ་བ་ཚང་མ་ཚུར་དེ་ནས་བསགས་དགོས་པའི་ཉམས་ལེན་བྱེད་དགོས། འདི་ངས་ག་བ་བསགས་ཐུབ་ཀྱི་རེད། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཉམས་ལེན་བྱེད་པ་ནི་སེམས་ཅན་གཞན་གྱི་དོན་ཚང་མ་བྱེད་དགོས། ངས་ག་བ་བྱེད་ཐུབ་ཀྱི་རེད། དེ་ཡིན་དུས་ངས་ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པའི་ཉམས་ལེན་དེ་བྱེད་ཐུབ་ས་མ་རེད་སྙམ་དུ་བསམ་ན། འོ་ད་དེ་ཡང་ཁྱོད་སེམས་ཁྲལ་བྱེད་དགོས་མ་རེད། ཁྱོད་རང་སྐྲག་དགོས་མ་རེད་ཟེར་བ་རེད། དེ་འདྲའི་ལབ་གི་ཡོད་མ་རེད། ཚང་མ་དུས་གཅིག་ལ་ཉམས་ལེན་བྱེད་ཟེར་བའི་དོན་དག་གང་མ་རེད། གོམས་སོང་ན་དེ་ཚོའི་དོན་དག་རེད། དང་པོ་ཁྱེད་རང་བསྙེན་གནས་ཙམ། བསྙེན་གནས་ཉིན་ཞག་གཅིག་གི་སྡོམ་པ་སྲུང་བར་ཁས་བླངས། དེའང་ཉི་མ་གཅིག་གི་རིང་ལ་སྲུང་གི་ཡིན་ཟེར་ཁས་བླངས། དེ་ལས་གོམས་སོང་ན་ཟླ་བ་གཅིག་དེ་ལས་གོམས་སོང་ན་ལོ་གཅིག་དེ་ནས་ལོ་རིང་དུ་རིང་དུས་ཚོད་རིང་དུ་རིང་དུ་བཏང་ནས་ཉམས་ལེན་བྱེད་དགོས་རེད་ཟེར་བ་རེད། ད་ག་ནང་བཞིན། རྩ་བ་བཞི་ལྟ་བུ་གཅིག་དང་ཉམས་ལེན་བྱེད་པ་ཡིན་ན། རྩ་བ་བཞི་ལྟ་བུ་གཅིག་ཆ་བཞག་པ་ཡིན་ན། རྩ་བ་བཞི་ཟེར་ན་དེ་རུ་སྲོག་གཅོད་སྤངས་པ། རྫུན་སྤངས་པ། མ་བྱིན་པ་ལེན་པར་སྤངས་པ། དེ་ནས་ལོག་པར་གཡེམ་པ་སྤང་བ་རྩ་བ་བཞི་རེད། དེ་ཚོ་རྩ་བ་བཞི་ལྟ་བུ་དེ་ཡང་ཉི་མ་ཉིན་ཞག་གཅིག་གི་རིང་ལ་སྤོང་ཟེར་ནས་ཁས་བླངས་ནས་སྤང་། གོམས་ན་དེ་ནས་ཟླ་བ་གཅིག་གོམས་ན་དེ་ནས་ལོ་གཅིག་དེ་འདྲའི་དུས་ཚོད་རིང་དུ་རིང་དུ་བཏང་ནས་ཉམས་ལེན་བྱེད་དགོས་རེད། མདོར་ན། ཇི་ལྟར་ནུས་པ་བསྲུངས་པས་གོམས། མདོར་ན་སོ་སོས་ག་ཚོད་སྲུང་ཐུབ་ཀྱི་ཡོད་ན་དེ་ཚོ་མུ་མཐུད་ནས་སྲུང་ནས་གོམས་ཆ་ཐེབས་བཅུག་པ་ཡིན་ན་ཟེར་བ་རེད། ཨ་ནི་ཉི་མ་གཅིག་བསྡད་ཡོང་གི་རེད། སྡིག་པ་ལ་བསྐུལ་ཡང་མི་བྱེད་པའི་ཚེ། ཉི་མ་གཅིག་མི་གཞན་དག་གིས་ཁྱོད་རང་སྡིག་པ་འདི་འདྲ་ཅིག་བྱེད་རོགས་བྱེད། མི་གཞན་དག་སྡིག་པ་དཔེར་ན་གཞན་གྱི་སྲོག་འདི་འདྲ་བོ་བཅད་རོགས་བྱེད། ལུག་ལྟ་བུ་ཅིག་བསད་རོགས་བྱེད། ར་ལྟ་བུ་བསད་རོགས་བྱེད། གཞན་དག་གིས་བརྒྱུད་སྐུལ་བྱས་པ་ཡིན་ན་ཡང་སྡིག་པ་བྱེད་སྙིང་མ་འགྲོ་བ་ཅིག་རང་ཤུགས་ཀྱིས་ཤར་ཡོང་གི་རེད། དེ་ཤར་འགྲོ་དུས་གཞི་ནས་ནི་སྡོམ་པའི་ཚུལ་ཁྲིམས་ཟེར་ན་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ནི་རང་གིས་ཉམས་ལེན་བྱེད་ཐུབ་པ། དེ་ནས་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་རང་གིས་ཉམས་ལེན་བྱེད་ཐུབ་པ། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་རང་གིས་ལེན་ཐུབ་པ་དེ་འདྲ་ཡོང་གི་རེད། དེ་ཡིན་དུས་ཁྱོད་ད་ལྟ་ནས་དེ་འདྲའི་སེམས་ཁྲལ་བྱེད་དགོས་མ་རེད་ཟེར་ནས་ལབ་ནས་ཨ་ནི་ཁོ་ཚུལ་ཁྲིམས་ཀྱི་ཉམས་ལེན་བྱེད་བཅུག་དགོས་རེད་ཟེར་ལབ་སོང་། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད།